ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ངས་འདི་ནས་རོང་ཟོམ་ནང་ཆོས་བརྙན་ལམ་གྱི་དེ་ནས་གཙོ་སྐྱོང་བའི་མིང་ཐོག་ནས་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱད་པར་དུ་ད་དེ་རིང་ང་ཚོ་གི་གླེང་སྟེགས་འདི་ལ་ཕེབས་པའི་དེ་ནས་རྒན་མཁས་དབང་ཆབ་མདོ་བློ་བཟང་ཤེས་རབ་མཆོག་ལ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་ནས་ད་དེའི་མཇུག་ཏུ་དེ་རིང་གི་ང་ཚོ་གི་བརྗོད་གཞི་དེ་གང་ཡིན་ཟེར་ན། ད་རྗེ་བདག་ཉིད་ཆེན་པོ་གི་སྐུ་མྱ་ངན་ལས་འདས་པའི་དུས་ཆེན་དང་འབྲེལ་བའི་ཐོག་དེ་ཡིན། ད་ང་ཚོ་ཡོངས་གྲགས་ལ་དགའ་ལྡན་ལྔ་མཆོད་ཞུ་གི་ཡོད་རེད། ད་དེ་དགའ་ལྡན་ལྔ་མཆོད་དེ་ད་ལྟ་དགའ་ལྡན་ལྔ་མཆོད་ཀྱི་ད་དེ་ཟླ་བ་འདི་དགའ་ལྡན་ལྔ་མཆོད་ཀྱི་དམིགས་བསལ་གྱི་དུས་ཚིགས་ཡིན་ཙང་། ང་ཚོ་གི་དགའ་ལྡན་ལྔ་མཆོད་ཀྱི་སྐོར་ལ་རྒྱུས་ལོན་ཟེར་ན་འདྲ། ཅིག་དེ་སློབ་སྦྱོང་ཞིག་བྱས་ན་ཡང་མཉམ་དུ་ཡག་པོ་ཡོད་རེད་བསམ་གྱི་འདུག་དེ་གང་རེད་ཟེར་ན། དེང་སང་གི་དུས་སུ་དྲ་ལམ་འདི་སྟབས་བདེ་བོ་ཡིན་པ་དང་། དྲ་རྒྱའི་བརྒྱུད་ལམ་འདི་བརྒྱུད་ནས་ང་ཚོ་གི་ཅིག་ཆོས་དང་རིག་གཞུང་ཚང་མ་ལ་ཅིག་དེ་འཚོ་བ་ད་ཅིག་ཚོང་དང་བཅས་པ། མདོར་ན་ཅིག་ཆོས་འཇིག་རྟེན་གང་ཡིན་ན་ཡང་བཟང་ཕྱོགས་སུ་བེད་སྤྱོད་བཏང་ན་དྲ་རྒྱ་འདི་ནས་ཚང་མ་བྱེད་ཐུབ་ཀྱི་ཡོད་པ་དེ་འདྲ་ཞིག་རེད། ཁྱད་པར་དུ་ད་ནམ་རྒྱུན་ཡིན་ན་དེ་གི་དེ་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་དེ་གི་བླ་མ་རྣམ་པས་ཡང་ནང་ཆོས་ངོ་སྤྲོད་ཀྱི་གལ་འགངས་མང་པོ་གསུང་གི་ཡོད་རེད། ད་ནང་ཆོས་ངོ་སྤྲོད་ཟེར་འོང་དུས་སྤྱིར་བཏང་གི་དཀྱུས་མ་གི་དབང་དུ་བཏང་ན་ཅིག་ཡིན་གཅིག་མིན་གཅིག་གི་གཞུང་བཀའ་པོད་ལྔ་ལྟ་བུ་དང་ཅིག་སྔགས་རྒྱུད་སྡེ་བཞི་ལ་སོགས་པ་ནས་འགོ་བཙུགས་པ་ཞིག་མ་ཡིན་པར། ནམ་རྒྱུན་ང་ཚོ་གི་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ན་ཡོད་པའི་དེ་ནས་དུས་ཆེན་དང་ད་སྐྱེས་ཆེན་དམ་པ་གི་ཅིག་འདས་འཁྲུངས་ཀྱི་ལོ་ཚིགས་དང་དེའི་རྒྱབ་ལྗོངས་དང་འབྲེལ་བའི་ལོ་རྒྱུས་རྒྱུ་མཚན་ལ་སོགས་པ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། དེ་དང་མཉམ་དུ་དེ་གི་ད་སྤྱིར་བཏང་གི་དགའ་ལྡན་ལྔ་མཆོད་ཆེན་པོ་དེ་སྤྱིར་བཏང་གི་བླ་མ་བྱེ་བྲག་པ་ཞིག་གི་འདས་མཆོད་ཙམ་གྱི་ཁྱབ་ཁོངས་ལས་བརྒལ་ནས་ཅིག་བོད་ཀྱི་ད་ཅིག་དམངས་ཁྲོད་རང་བཞིན་དང་ཡོངས་ཁྱབ་རང་བཞིན་ཧ་ཅང་དེ་གི་དེ་ཤུགས་ཆེན་པོ་ཡོད་པའི་དེ་འདྲའི་དུས་སྟོན་ཅིག་ཀྱང་ང་རང་གི་ངོས་ནས་དེ་ལྟ་བུ་ཞིག་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་དེའི་ཐོག་ལ་ད་ང་ཚོ་གི་ཅིག་སྤྱིར་དེ་གི་དེ་རྗེ་བདག་ཉིད་ཆེན་པོ་གི་མཛད་པ་འཕྲིན་ལས་དེའི་རྒྱབ་ལྗོངས་དང་འབྲེལ་བའི་ལོ་རྒྱུས་རྒྱུ་མཚན་མང་པོ་ཞིག་གི་ཐོག་ལ་ད་ང་ཚོ་གི་ཡོངས་ཁྱབ་ཏུ་ཧ་ཅང་གི་དེ་གི་དེ་མཁས་པ་དེ་འདྲའི་གི་ངོས་འཛིན་ཞུ་ཐུབ་པ། ཡོངས་ཁྱབ་ཏུ་ང་ཚོ་གི་ཅིག་ཐུན་མོང་དུ་ངོས་འཛིན་ཡོད་པའི་དེ་འདྲའི་གི་ད་རྒན་ཆབ་མདོ་བློ་བཟང་ཤེས་རབ་མཆོག་ལྟ་བུ་ཞིག་གདན་འདྲེན་ཞུས་ནས་ང་ཚོ་མཉམ་དུ་གླེང་མོལ་བྱེད་ཐུབ་པ་དེ། དེ་རང་ང་ཚོ་གླེང་སྟེགས་ཀྱི་ངོས་ནས་ཡིན་ན་ཡང་ཧ་ཅང་གི་དེ་གི་ད་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པའི་ཐོག་ནས་ཞུ་གི་ཡོད། ཐོག་མར་དུ་ཞུ་གི་ཡོད། དེ་ནས་ད་དེའི་མཇུག་ཏུ་ངས་རྒན་ལགས་ལ་དེ་གི་དྲི་བ་དང་པོ་དེ་ད་གང་ཡིན་ཟེར་ན། དེའི་དགོངས་དག་དེ་གི་ད་རྗེ་རིན་པོ་ཆེ་འདས་མཆོད་དང་འབྲེལ་བའི་དེ་གི་དགའ་ལྡན་ལྔ་མཆོད་ཆེན་པོ་འདིའི་གི་ད་ལྔ་མཆོད་ཆེན་མོ་ཟེར་ནས་དེ་འདྲའི་གི་ཅིག་གོང་དུ་ཞུས་པ་ལྟར་དུ་རེད། ཅིག་དུས་སྟོན་གི་རྣམ་པ་གི་ཐོག་ནས་ཡིན་ན་འདྲ་འདྲ། ད་ཅིག་དེ་འདྲའི་གི་ཡོངས་ཁྱབ་ཀྱི་བརྩི་སྲུང་བྱེད་པའི་དེ་གི་དུས་ཆེན་ཅིག་བྱུང་བ་རེད། འདིའི་གི་ཅིག་དང་པོ་གི་བྱུང་སྟངས་དང་དེའི་འཕེལ་རིམ། ད་ཅིག་དེ་ཡང་ཅིག་འཕེལ་རིམ་ཅིག་ཡོད་ཀྱི་རེད་བསམ་གི་འདུག་དེའི་ཐོག་ལ་ནི་ཅུང་ཟད་ཅིག་གསུང་རོགས་བྱེད་ཞུ་གི་ཡོད་ལགས། ཨོ། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ད་དྲི་བ་དེ་ལ་ལན་མ་ཕུལ་སྔོན་ལ་གསལ་བཤད་ཅིག་ཞུ་དགོས་ཅིག་ལ། ང་ད་ལྟ་རྗེ་རིན་པོ་ཆེ་གི་རྣམ་ཐར་དང་ལོ་རྒྱུས། རྒྱབ་ལྗོངས་ལ་སོགས་པ་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་ཆེད་ལས་ཀྱི་ཞིབ་འཇུག་བྱེད་བྱ་དང་། མཁས་པ་དེ་འདྲའི་གང་ཡང་མ་རེད། ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་དགུང་ལོ་ག་རེ་ཟེར་རེད། ད་ལོ་600་འཁོར་བའི་དུས་དྲན་གྱི་སྲུང་བརྩི་ཞུས་རེད་བ། དེ་སྐབས་སུ་རྗེ་གི་རྣམ་ཐར་དད་པའི་འཇུག་ངོགས་ནང་ལོགས་ཀྱི་ས་ཆ་གང་དུ་ཕེབས་པའི་ས་ཆ་དེ་ཚོ་དེ་དེང་སང་གི་དབང་དུ་བྱས་པའི་ས་སྐོར་ག་རེ་རེད་ཤག་མི་གཅིག་འགྲོ་དགོས་ན་ཁ་བྱང་འདྲ་བ་དེ་ག་རེ་རེད་ཤག་ད་དེ་ངས་རྩད་གཅོད་ཅིག་བྱས་ནས་ད་དེ་གི་ཞོར་ལ་རྣམ་ཐར་དེ་མ་ཅིག་ཀློག་པ་རེད་མ་གཏོགས་དམིགས་བསལ་གྱི་དེ་འདྲ་ཡང་མཁྱེན་མཁས་པ་དེ་འདྲ་གང་མ་རེད་ཟེར་ནས་ཐོག་མ་དེ་ཞུས་ན་བསམ་སོང་། ད་དགའ་ལྡན་ལྔ་མཆོད་ཀྱི་འཕེལ་རིམ་ཟེར་ཡོང་དུས། འཕེལ་རིམ་ཞེ་པོ་གི་ད་ག་རེ་ཟེར་དགོས་རེད། ཅེས་ རྒྱ་ཆེན་པོ་དེ་འདྲ་གི་ཡོད་རེད་བསམ་གྱི་འདུག་ད་ཐོག་མར་བྱུང་ཡ་དེ་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ཕྱི་ལོ་དེ། དེ་ནས་ནི་མར་བརྩི་དགོས་ཀྱི་འདུག་བ། རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་100་འཁོར་ཡོད་ན། དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་ནས་ལོ་99་ཟེར་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས་མར་འགྲོ་དུས་གང་ལྟར་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ཕྱི་ལོ་རང་ནས་འགོ་བཙུགས་ནས། ད་ད་ལྟའི་བར་དུ་ལ་མར་ད་མཚམས་མཚམས་ལ་ཁོ་ལོ་10 20 30་དེ་འདྲའི་མཚམས་ཆད་ཡོད་སྲིད་པ་རེད་མ་གཏོགས་ཀྱི་ཁོ་ད་སྤྱི་ཡོངས་ཀྱི་ཆ་ནས་མར་ནར་རེ་ཡོང་བསྡད་པ་ཅིག་འཕེལ་རིམ་དང་དེ་འདྲ་ཟེར་འོང་དུས། སྤྱིར་བཏང་གི་ཐེངས་དང་པོ་ཁོ་རང་ཞེ་དྲག་གི་གྲ་རྒྱས་པོ་དེ་ནས་བྱུང་ཡོད་པའི་གི་སྐད་ཆ་དེ་བཤད་ཀྱི་འདུག་རྣམ་ཐར་ད་ཚང་མ་གཅིག་གྱུར་འདྲ་བོ་རེད་ཤག་ད་དེ་ནས་ཡང་རྗེ་རིན་པོ་ཆེ་གི་བསྟན་པ་དེ་ལས་རགས་བཤད་བྱས་པ་ཡིན་ན་ལོ་100་རེ་གི་སོང་ནས་ཡང་ཁོ་རྐྱེན་བར་ཆད་འདྲ་བོ་ཁྲ་ལ་ཕྲན་བུ་དེ་འདྲ་བྱུང་ཤག་ཡང་དེའི་སྐབས་སུ་དེ་ཚོ་ཉམས་ཆག་འདྲ་བོ་ཕྱིན་ཡོད་སྲིད་པ་རེད་བ། ལགས་སོ། དེ་ནས་ད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་རྗེས་ལ་ནི་གཞུང་འབྲེལ་གྱི་དུས་ཆེན་ཟེར་ན་རེད། དེ་སྲུང་བརྩི་ཞུ་བ་ནས་བཟུང་སྟེ་ནི་ལྷག་པར་དུ་འཕེལ་རྒྱས་འདྲ་དེ་ཆེ་ཡ་ཕྱིན་ཡོད་ཀྱི་རེད་བསམ་འདུག་ད་ལྟའི་དབང་དུ་བྱས་པ་ཡིན་ན། ད་འཛམ་བུ་གླིང་གླིང་ཆེན་ལྔ་ཡི་ཁྱོན་ཁོ་ཁྱབ་ཁོངས་ར་ཕར་བཤད་པ་ཡིན་ན། སྔོན་མ་ཡིན་ན་རྒྱ་བོད་ཧོར་གསུམ་ལབ་ཀྱི་འདུག་ད་དེང་སང་ཡིན་ན་གླིང་ཆེན་ལྔ་གི་ཁྱོན་ལ་ཕར་ཁྱབ་བསྡད་བྱས། ལགས་སོ། ཁོ་རྡོ་སི་འདྲ་བོ་ཅིག་ཨ་ནི་ཁོ་མར་ཉམས་ཆག་ཕྱིན་པའི་སྐོར་དེ་ནི་ད་སྤྱིར་བཏང་གི་བསྟན་པ་ལ་ཉམས་ཆག་ཕྱིན་པའི་སྐབས་སུ་གཅིག་མཚུངས་དང་། ཨ་ནི་གོང་དུ་ཞུས་པ་ནང་བཞིན་ཡང་དགེ་ལུགས་པ་ལ་ཐུན་མོང་གི་ཉམས་ཆག་འདྲ་བོ་དེ་འདྲ་ཐེངས་མ་གཉིས་ཙམ་བྱུང་གི། དེ་སྐབས་སུ་ཁོ་ཁྲ་ལམ་ཕྲན་བུ་ཉམས་ཆག་ཕྱིན་ཡོད་སྲིད་པ་རེད་བ། ད་འཕེལ་རིམ་ཟེར་དུས་དེ་འདྲ་འདྲ་བོ་ཅིག་ཤོད་ཤེས་མེད་འགྲོ། ཡག་པོ་ཧ་གོ་མ་སོང་ད། ལགས་སོ། ད་སྤྱིར་བཏང་གི་ངའི་དེ་འཕེལ་རིམ་དེ་དེ་ག་རང་རེད། སྤྱིར་བཏང་གི་ང་ཚོ་གི་བླ་མ་རྣམ་པ་ས་དགེ་བཀའ་རྙིང་གི་བླ་མ་མང་ཆེ་བ་གི་འདས་མཆོད་དེ་ཁོ་འདས་མཆོད་ཅིག་རེད་བ། ད་འདས་མཆོད་ཅིག་རེད། དེ་དེ་སོ་སོ་གི་དགོན་པ་དང་འབྲེལ་ཡོད་ཀྱི་ཁྱབ་ཁོངས་ལ་འདུག་ད་ཡིན་ནའང་རྗེ་རིན་པོ་ཆེ་གི་ལྔ་མཆོད་དེ་དེ་དང་མ་འདྲ་བའི་གོང་དུ་ཞུས་པ་ལྟར་དམངས་ཁྲོད་རང་བཞིན་ཅིག་འདུག་དེའི་གི་ཐོག་ལ་དཔེར་ན་ང་ཐེངས་དང་པོ་དེ་ཕལ་ཆེར་སྤྱི་ལོ་2001་ཡར་མར་དེ་ཤེད་ཅིག་ལ་ཤར་ཀ་ཐོག་ལ་ལུང་ཅིག་ཞུ་ས་སོང་ནས་ཡིན་ནི། ང་ཚོ་དེའི་སྐབས་སུ་ད་ཡང་ཆ་རྐྱེན་དཔེ་ཞན་པོ་རེད། དེ་འདྲ་ཡིན་དུས་ཤེད་ཆེན་ནས་ཡར་རྫ་ཁོག་ནས་ཡར་གོམ་པ་བརྒྱབ་ནས་ང་ཡོང་ཡིན། གོམ་པ་བརྒྱབ་ད་དེ་སྟོན་ཀ་མཚམས་དཔེ་གྲང་མོ་རེད། ཨ་ནི་གོམ་པ་བརྒྱབ་ནས་ང་ཚོ་ས་ལ་མ་སླེབས་སྔོན་དུ་ལ་དབོན་པོ་དགོན་པ་ཟེར་ཡ་ཞིག་ཡོད་རེད། རྫ་ཆུ་གི་ང་ཚོ་ད་ཕ་ཡུལ་གི་དེའི་ནང་ལ་ང་ཚོ་སྤུན་ཀྱག་འདྲ་དེ་འདྲ་ཡོད་རེད། དགོང་མོ་གཅིག་གི་བསྡད་ཡིན། དེའི་དགོང་མོ་དེ་ལ་ཨ་ནི་དགའ་ལྡན་ལྔ་མཆོད་རེད་ཤག་ད་ཁོང་ཚོ་རོ་དགེ་ལུགས་པའི་དགོན་པ་ཡིན་དུས་གི་དེ་དགོང་མོ་རླངས་འཁོར་གྱིས་ནི་དགེ་སྐོས་དེ་ཚོ་གི་པར་འབུར་ཆེན་པོ་དཔེ་མི་དེ་སྐབས་སུ་གློག་ཡང་ཡོད་མ་རེད། དགོན་པའི་ནང་ལ་གློག་འཐེན་ཡོད་མ་རེད། སླེབས་ཡོད་མ་རེད། དེ་འདྲ་ཡིན་དུས་དཔེ་དམིགས་མེད་བརྩེ་བས་སྐྱོར་ནས་དཔེར་ན་གདངས་བཏང་ནས་ད་དེ་དཔེ་ང་དེ་ནས་འཇའ་ཡིན། ད་དཔེ་ཚོར་བ་འདྲ་བོ་དཔེ་ཤུགས་ཆེན་པོ་དཔེ་མི་སྲིད་པ་འདྲ་བོ་ཐོག་དང་པོ་དེ་ང་དེ་ནས་བྱུང་ཡིན་པ། ཨ་ནི་གཉིས་པ་དེ་ང་དེ་ཅིག་ཡོད། དཔེར་ན་ང་ཐེངས་མ་གཅིག་ལ་འདི་ཕལ་ཆེར་ད་ལོ་བདུན་བརྒྱད་ཅིག་གི་སྔོན་རེད། མན་ཇུ་ཊི་ལ། མན་ཇུ་ཊི་ལ་གི་དེ་ནས་ད་ག་ད་ང་ཚོ་གི་ནམ་རྒྱུན་ཨ་མ་ཀ་ཧྥེ་ཟེར་ཡ་འདྲ་བོ་དེ་འདྲའི་ཚིག་ཇ་འཐུང་ས་དང་དེ་ཡོད་བ། དེ་ནས་ཡར་མར་འགྲོ་དུས་དེའི་དགོང་མོ་དེ་དགའ་ལྡན་ལྔ་མཆོད་རེད་ཤག་ཨ་ནི་དགའ་ལྡན་ལྔ་མཆོད་ཡིན་དུས་ད་ག་ཙམ་གི་དེ་མན་ཇུ་ཊི་ལ་ང་ཚོ་གི་དེ་གི་ཕར་ཚུར་ཡོང་དུས་གི་དེ་འགྲོ་ས་གི་ལམ་ཁ་དེ་ལ་ཟ་ཁང་ཞིག་ཡོད་རེད། ད་དེ་ཟ་ཁང་དེ་མིང་ད་བརྗེད་ཤག་ད་དེ་ཟ་ཁང་དེ་གི་སྒོ་ཕྱི་ལོགས་གི་སྒེའུ་ཁུང་དང་སྐས་འཛེག་གི་ནམ་རྒྱུན་ནི་ང་ཚོ་གི་ད་མཆོད་མེ་སྤར་གྱི་དེ་ཡང་མཆོད་ཁྲིའི་སྒང་ལ་སྤར། སྐས་འཛེག་གི་འོག་གི་སྐས་ཐམ་ཚང་མ་སྒང་ལ་མར་མེ་ཆུང་ཆུང་བཞག་ཤག་དེ་ང་ཚོར་བ་ཅིག་སྤྲད་སོང་ཡ། ད་དེ་དངོས་གནས་གི་ཅིག་དེ་ག་རེ་ཟེར་དགོས་ར། དེ་དངོས་གནས་དེ་ནི་ཁོང་ཚོ་གི་ནང་ལ་དེ་སྐབས་སུ་ངས་པར་བརྡབ་རྒྱུ་གི་པར་དེ་འདི་རེད། ད་པར་བརྡབ་རྒྱུ་འདི་རེད། ནང་ལ་མི་གི་ཁ་ལག་ཟ་གི་ཡོད་རེད། སྒེའུ་ཁུང་ཕྱི་ལོགས་ལ་མཆོད་མེ་ཡོད་རེད། དེ་སྐབས་སུ་ངས་ད་ལྟ་སྲང་དང་སྲང་གི་གཡས་གཡོན་ཚང་མར་མར་མེ་ཕྲ་མོའི་རང་འོད་འབྱིན། ཞལ་ཁྲིའི་འགྲམ་གྱི་སྟེགས་བུ་དག་ཀྱང་དོ་ནུབ་མར་མེ་མང་པོ་གསལ། མག་མོག་མུན་པའི་ཡོལ་བ་དེ་དག་སྲོད་ལ་ལྷག་ཏུ་ནག་ན་ཡང་། མར་མེ་དག་ནི་སེམས་རྩ་བརྟན་པོས་རང་གི་འོད་སྣང་སྤྲོས་ཏེ་འདུག་སྒོ་ཁུག་འགའ་ན་ཁེར་རྐྱང་ལྟ་བུའི་མར་མེ་འགའ་ཞིག་ལྷེམས་སེ་ལྷེམ། ཡར་འགྲོ་མར་འགྲོའི་སྐས་ཁ་དག་ན་མར་མེ་འགའ་ཞིག་འཛུམ་ཙམ་བྱེད། ཕལ་ཆེར་འགོམ་ནས་འགྲོ་ལ་ཁད་ཀྱང་མར་མེ་དག་ལ་གཙང་བཙོག་མེད། རླུང་བུ་དག་གིས་བཙིར་ཙམ་བྱེད་མེད་མར་མེ་དག་ལ་ཁྲོ་བ་མེད། མར་མེ་འདི་དག་རེ་རེ་བཞིན་དུ་ཤེས་རབ་ཅིག་གི་ཕྱིར་རྟོགས་ཏེ། མར་མེ་འདི་དག་རེ་རེ་བཞིན་དུ་ང་ཡི་སེམས་ལ་མཆེད་ཀྱང་འོང་། འདི་ནི་སྐར་མ་འོད་ཆེན་ཞིག་གིས་གངས་རིའི་ཡུལ་ལ་བཞག་པ་ཡི། འགྲན་ཟླ་མེད་པའི་ཞབས་ཀྱི་རྗེས་ཤུལ། མར་མེ་དེ་ཟུར་གྱིས་འབར་བ། ད་ངས་དེ་གི་ཨོ་ད་མར་མེ་དེ་རྗེ་རིན་པོ་ཆེ་ཁོ་ཤུགས་རྐྱེན་དང་ནུས་པ་ཅིག་དང་དེའི་འཕེལ་རིམ་ཟེར་ན་འདྲ། དུས་ཆེན་རང་གཅིག་པུ་མ་ཡིན་པར་མིའི་སེམས་ཁམས་ལ་དཔེ་མི་སྲིད་པའི་ཁོ་རང་དེ་གཏིང་ཟབ་པོ་ཕར་འཛུལ་བཞག་པའི་བག་ཆགས་ཤིག་ཡོད་རེད་བ། ང་དེའི་སྐབས་སུ་དེ་ཚོར་བ་དེ་དཔེ་ཤུགས་ཆེན་པོ་བྱུང་ནས་ངས་དེ་གི་དེ་རྩོམ་འདྲ་བོ་དེ་བྲིས་རེད། དེ་རྗེས་དྲན་གྱི་ཚུལ་དུ་རེད་བ། དེ་འདྲ་ཡིན་དུས་ད་ལྟ་ཚོར་བ་དེ་གཙོ་བོ་དེ་ཡིན། དེ་ནི་དེ་ངས་ང་རང་གི་རང་དེ་དང་རེ་རེ་ཅིག་ཡར་ཅིག་ཤོད་ཡ་དེ་དེ་ཡིན། དེ་ནི་ད་གཙོ་བོ་གི་དེ་གི་དེའི་རྗེས་ལ་དེ་གི་དྲི་བ་གཉིས་པ་དེ་ད་ཅིག་སྤྱིར་བཏང་གི་འཕེལ་རིམ་ད་ལྟ་ཁྱེད་གསུངས་པ་དེ་ག་རང་རེད། ཡིན་ན་ཡང་དེ་ད་དངོས་སུ་སྲུང་བརྩི་ཞུ་བའི་སྐབས་སུ་ཡང་ཞུ་སྟངས་མང་པོ་ཡོད་ཀྱི་རེད། ངས་ད་ལྟ་དངོས་སུ་ཕར་ཕྱི་ལོགས་ནས་མཐོང་བ་ཙམ་ཞིག་ད་དངོས་སུ་མར་ནང་ཞེ་དྲག་འཛུལ་ཡོད་མ་རེད། དེ་འདྲ་ཡིན་དུས་ཀྱི་དེ་སྲུང་བརྩི་ཞུ་སྟངས་ཀྱི་རྣམ་པ་དང་དེའི་ཁྱབ་ཁོངས་དང་ཁྱད་པར་དུ་དེ་ཅིག་ཡང་སྔོན་ཆད་གཞུང་ས་དགའ་ལྡན་ཕོ་བྲང་གི་སྐབས་སུ་ཅིག་ཡང་གཞུང་འབྲེལ་གྱི་དེ་སྲུང་བརྩི་བྱེད་སྟངས་ལ་དམིགས་བསལ་གྱི་འགྲོ་སྟངས་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་དེ་དྲི་གི་ཡོད་ལ། དགའ་ལྡན་ཕོ་བྲང་གི་སྲུང་བརྩི་ཞུ་སྟངས་དེ་ངས་ཞིབ་ཕྲ་གི་ཤེས་ཀྱི་མེད། ད་ལབ་སྲོལ་འདྲ་བོ་ཅིག་ལ་སྤྱིར་བཏང་གཞུང་འབྲེལ་གྱི་སྐོར་སྲུང་བརྩི་ཞུ་གི་ཡོད་དུས་ཁོ་ཡང་ཏོག་ཙམ་གི་མ་འདྲ་བ་ན་ཅིག་ཁོ་གཞུང་གི་ཞུ་དུས་མི་སྒེར་དང་དགོན་པ་དེ་ཚོ་ལས་ག་རེ་བྱས་ན་ཁོ་ཕར་ལྟ་དུས་ཡིན་ན་ཁོ་རྒྱ་ཆེ་ཆུང་དང་རྫིག་ལོས་འདྲ་བོ་དང་ཁྱབ་ཆེ་ཆུང་འདྲ་བོ་དེ་ཏོག་ཙམ་འདྲ་གི་མ་རེད་བ། རེད་རེད་ལ། དེ་བྱེད་དུས་དེ་གི་ཐོག་ལ་ཡང་ག་རེ་ཟེར་དགོས་རེད། བྱེད་སྒོ་རྣམ་གསུམ་གཞན་དག་མང་པོ་ཅིག་ཡོད་སྐད་ཆ་བཤད་གི་འདུག་བ། ལགས་སོ། སྐུ་དྲག་དེ་ཚོ་གི་ཆས་དེ་ཚོ་དབྱར་ཆས་དགུན་ཆས་བརྗེ་ཡ་ལ་སོགས་པ། ཡང་ལས་བྱེད་གསར་པ་ཡར་བསྡུ་གི་ཡོད་ནི་དེ་ཉིན་མོ་ཅིག་ཡང་གསར་འབྱེད་ཟེར་ན་རེད། དཀར་མཛེས་ཟེར་ན་རེད། འོ་དེ་འདྲའི་བྱེད་ཡ་ལ་སོགས་པ་ཡང་དེ་དང་བསྟུན་ནས་བྱེད་སྒོ་གཞན་དག་ཡང་མང་པོ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་ལགས་སོ། ད་ཁྱབ་ཁོངས་ཟེར་ཡོང་དུས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཁོ་ཆོས་བརྒྱུད་ཀྱི་ཆ་ནས་བྱས་པ་ཡིན་ན་ཆོས་བརྒྱུད་གཅིག་གི་ཁྱབ་ཁོངས་ནས་ཕར་བརྒལ་བསྡད་པ། ཡུལ་གྲུ་འདྲ་བོ་ཅིག་རྒྱལ་ཁབ་འདྲ་བོ་བྱས་པ་ཡིན་ན་ཁོ་བོད་ལས་ཕར་བརྒལ་ནས། གནའ་སྔ་མོ་ནས་ད་ཁོ་རྒྱ་སོག་གི་ཡུལ་ལ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཀྱི་ད་ད་ལྟའི་ཆར་བྱས་པ་ཡིན་ན་ཁོ་འཛམ་གླིང་བར་ཁྱབ་འགྲོ་ཡ་ད་དེ་འདྲའི་གི་གནས་སྟངས། ཨ་ནི་འཕེལ་རིམ་ད་འདོད་དེ་ཁྱེད་ཀྱིས་གསུངས་དུས་ངས་ཡང་བསྐྱར་གསལ་བཤད་འདྲ་བོ་བྱས་ནས་འཕེལ་རིམ་ཡང་ཁོ་རྣམ་པ་གཞན་པ་ཅིག་ལ། སྤྱིར་བཏང་གི་ད་གནའ་སྔ་མོ་ཟེར་ན་མི་འདུག་གཞུང་དགའ་ལྡན་ཕོ་བྲང་གི་ཡར་སྔོན་གཡས་གཡོན་ལ་ག་འདྲ་ཡོད་མེད་ཡུལ་ལུང་པ་གི་མཁས་པ་ལ་དཔག་པའི་རེད་དེ། ད་ང་ཆུང་དུས་འདྲ་བོ། ཆུང་དུས་ཟེར་ན་མི་འདུག་ད་ཆུ་ཏོག་ཙམ་འཁྱོག་པའི་སྐབས་ཀྱི་གནས་སྟངས་འདྲ་ཆ་མཚོན་པ་ཡིན་ན་སྐྱོ་བོ་རེད་བ། རེད་རེད། ཡུང་མ་ཡུང་མ་དེ་ཚོ་མར་ཁོག་བྲུས་ནས། དེ་གི་འོག་ལ་པགས་ཏོག་ཙམ་ཅིག་གིས་དེ་ལ་སྡོང་དུ་བཙུགས་ནས་ནི། དེ་འདྲའི་མཆོད་མེ་ཕུལ་གི་ཡོད་རེད་བ། ལགས་སོ། ཀོང་བུ་དེ་འདྲ་ཡོད་མ་རེད། གསེར་དངུལ་དང་ཕར་བཞག་དུས་ལྕགས་དང་རག་དང་དེ་འདྲ་མེད། ཨ་ནི་ཁ་ཤས་ཀྱིས་རྫ་མ་གི་བཟོ། བྲག་ནས། ད་ད་ལྟའི་ཆ་ལ་བྱས་པ་ཡིན་ན་ཁོ་མཆོད་མེ་ཕུལ་ས་གི་ཅ་ལག་ཟེར་དགོས་རེད། ད་རྫས་ཟེར་དགོས་རེད། མ་འདྲ་བ་མང་པོ། ད་དེ་ནས་ཡན་ལག་ནས་ད་གློག་གི་བར་དུ། ད་གློག་ལ་ཡིན་ན་ཡང་འདྲ་མི་འདྲ། རེད་རེད། ཨ་ནི་དེ་གི་གཟུགས་ཡིན་ན་ཡང་ད་ཁོ་གློག་ཁོ་རང་གི་འདྲ་མི་འདྲ་གཟུགས་བརྙན་བཟོ་ཡ་འདུག་བ། ད་དེ་གི་བར་དུ་ལ་ད་ཡང་འཕེལ་རིམ་འདྲ་བ་དེ། དེ་བྱས། ཨ་ནི་དེ་དྲི་བ་དེ་གི་ཟུར་འདྲ་བོ་གི་ལྷག་སོང་ཡོད། ད་ཕལ་ཆེར་ལྷག་མ་སོང་ལ། ད་དེ་ནི་ཡིན་ས་རེད་ལ། དེ་གི་དྲི་བ་དེ་ད་ཁྱབ་ཁོངས་ད་དེའི་ཐོག་གི་དེ་ཁྱེད་ཀྱི་བཀའ་ལན་དེ་ད་ག་རང་ཡིན་ས་རེད་ལ། དེ་ནི་ད་དེ་གི་དྲི་བ་གསུམ་པ་དེ་དྲི་བ་དེ་ཙམ་གནད་འགག་འདྲ་བོ་ཅིག་ཆགས་འདུག་བསམ་གྱི་འདུག་གང་རེད་ཟེར་ན་དེང་སང་གི་སྐབས་སུ་ང་ཚོ་གི་དུས་ཆེན་མང་པོ་ཞིག་ལ་དུས་ཚོད་གཅིག་གྱུར་མེད་པའི་དཀའ་ངལ་ཅིག་ཡོད་རེད། དཔེར་ན་ད་དེང་སང་ཐེ་ཝན་ན་ད་ལྟ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་ཡང་དེའི་སྐོར་ལ་ཚོགས་འདུ་འདྲ་ཚོགས་སྐད་ཆ་མང་པོ་བཤད་ཚར་རེད། དཔེར་ན་ད་ནང་པ་ཅིག་ཡིན་པའི་ངོས་ནས་སྟོན་པ་ཐུགས་རྗེ་ཅན་གྱི་ད་ཅིག་འཁྲུངས་སྐར་ཟེར་ན་འདྲ། སྐུ་བལྟམས་པའི་དུས་ཆེན་ཟེར་བ་ན་ང་ཚོ་སྲོལ་རྒྱུན་ན་དེ་གཅིག་གྱུར་ཅིག་ཡོད་ན། གཅིག་གྱུར་ཟེར་བ་དེ་ཡང་རྩིས་ཚང་མ་རྩིས་འགོ་གཅིག་གྱུར་བྱེད་ཡ་དང་ལུགས་སྲོལ་ཚང་མ་གཅིག་རྩིས་མེད་དང་དེ་འདྲས་ཟེར་མི་འདུག་ད་གང་རེད་ཟེར་ན་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་གཏན་ལ་ཕབ་པའི་དུས་ཚོད་ཅིག་ཡོད་རེད་བ། ད་ཁོ་རང་ས་ག་གི་བི་ཟག་དེ་འདྲ་བོ་ཅིག་གཞིར་བཟུང་བྱས་ནས་ཚང་མའི་ཐུན་མོང་དེ་ལ་ཁོ་དུས་ཆེན་གྱི་ཅིག་ཡང་ངོས་འཛིན་བྱས་པ་ཞིག་ཡོད་རེད་བ། དེ་འདྲ་བོ་ཡོང་ན་ཟེར་ནས་དཔེ་འབད་བརྩོན་བྱེད་མཁན་དེང་སང་གང་གང་ཚུབ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་གཅིག་གྱུར་མ་ཡོང་བའི་དཀའ་ངལ་དེ་རང་བཞིན་ཡོད་རེད། ད་དེ་བཞིན་དུ་དཔེར་ན་གུ་རུ་རིན་པོ་ཆེ་གི་ཡང་ཅིག་སྤྲེལ་ཟླའི་ཚེས་10་དེ་ལ་ཡང་སྤྱིར་བཏང་གི་ཟླ་བ་གཉིས་སྔ་ཕྱི་ཡོང་གི་འདུག་ད་དེ་སྤྱིར་བཏང་རང་མ་འདྲ་བ་རེད་བཞག་འདུག་ཡིན་ན་ཡང་ད་ལྟ་དགའ་ལྡན་ལྔ་མཆོད་དེ་ལ་ད་དེ་ནང་བཞིན་ཅིག་ཡོང་གི་འདུག་དཔེར་ན་ཁ་ཤས་ཁ་སང་དེ་རིང་ད་ང་ཚོ་འཕྲིན་ཕྲན་འདྲ་བོ་འདི་རྒྱབ་ལྗོངས་ལ་ལྟ་ཡོང་བ་ཡིན་ན་ཡང་། དཔེར་ན་ད་དགའ་ལྡན་ལྔ་མཆོད་དེ་ཟླ་བ་འདི་ལ་ངོས་འཛིན་བྱས་ཡོད་པ། ད་ཕར་ཅིག་མདོ་སྨད་ཀྱི་ཕྱོགས་དང་ཁ་ཤས་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་ན་ད་ང་ཚོ་ལྷ་ས་དང་དེའི་ཕྱོགས་ལ་ད་ཕལ་ཆེར་དེ་ང་ཚོ་ད་ཕྱི་ལོགས་ཚང་མ་གི་ད་དགུན་ཟླ་འགོ་མའི་ཚེས་པ་25་ལ་ཡོངས་གྲགས་རེད། དེ་འདྲ་ཡིན་ན་ད་དེ་རི་བོ་དགེ་ལུགས་པའི་དགོན་ཆེན་རེད། དེ་གི་དེའི་ཁྱབ་ཁོངས་ནང་ལ་ཡང་འདི་ལུགས་གཉིས་ཡོང་གི་ཡོད་རེད། ད་ང་འདྲ་བོ་ཡིན་ན་དེ་གཅིག་གྱུར་ཡོང་ན་བསམ་མཁན། ཡིན་གཅིག་མིན་གཅིག་གི་དེ་ད་ལྟ་ང་ཚོ་ཡོངས་ཁྱབ་ཀྱི་རྩིས་དང་ད་ག་རང་འགྲོ་དགོས་རེད་བསམ་མཁན་དེ་ཡིན། ད་ང་རང་སྒེར་གྱི་བསམ་ཚུལ་རེད། ཡིན་ནའང་གཅིག་དེ་ངའི་དྲི་བ་དེ་གང་རེད་ཟེར་དོན་དུ་ནི་དེ་གཉིས་བྱུང་བཞག་པའི་རྒྱུ་མཚན་ག་རེ་རེད། དངོས་གནས་ཀྱི་རྗེ་རིན་པོ་ཆེ་གི་དེ་གི་འདས་མཆོད་དེ་གང་ལ་བབ་ཀྱི་ཡོད་རེད། དེ་ནས་གསུམ་པ་དེ་གཅིག་གྱུར་བྱུང་བ་དེ་ཁྱེད་རང་སྒེར་གྱི་ད་དགོངས་ཚུལ་གྱི་ཐོག་ནས་ཡིན་ན་དེ་གལ་ཆེ་ལུགས་ག་འདྲ་གཟིགས་ཀྱི་ཡོད་ཟེར་བ་དེ་ཡིན་ལ། ད་ངས་ང་གཉིས་ཕལ་ཆེར་གཅིག་པ་ཡིན་ས་རེད་བསམ་ཚུལ། ལགས་སོ། ཏང་གི་དུས་ཆེན་ཁ་ཤས་ཀྱི་ཁོ་ཡང་ལས་ཀ་དང་འབྲེལ་བ་ཆགས། ཨ་ནི་ལས་ཀ་དེ་ཡུལ་ལུང་པ་སོ་སོ་གི་མ་འདྲ་བ་ཆགས། དཔེར་ན་ཁྱེད་དང་ང་བསྡད་ས་གཉིས་བར་ལ་དུས་ཆེན་དུས་གཅིག་ཏུ་བྱེད་དགོས་ཟེར་ན་གཅིག་ཉིན་གུང་རེད། གཅིག་མཚན་ཆགས་བསྡད་ཡོད་རེད་བ། ལགས་སོ། དེ་དཀའ་ངལ་ནང་གི་སྐོར་ད་ཡུལ་དུས་དང་ཡང་ལས་ཀ་གི་དེ་འདྲའི་གི་བལྟས་ཚོད་རེད་མ་གཏོགས་གི་ཁོ་གཅིག་གྱུར་བྱས་ན་གལ་གནད་འགག་མེད་མཁན་དེ་ཁོ་གཅིག་གྱུར་རང་བྱས་ན་འདོམས་བདེ་བ། ལགས་སོ། རྒྱལ་ཁབ་ཡུལ་ལུང་པ་ག་རེ་ཡིན་ན་ཁོ་དུས་ཆེན་འདྲ་བོ་ཅིག་མ་གུང་སེང་འདྲ་བོ་ཅིག་བཏང་བ་ཡིན་ན་གཅིག་གྱུར་གི། སློབ་གྲྭ་འདྲ་བོ་ཅིག་ན་གུང་སེང་ཅིག་བཏང་བ་ཡིན་ན་ཁ་ཤས་ཚོགས་ནས་དགོས། ཁ་ཤས་འགྲོ་དགོས་ཡ་དེ་ཁྱིམ་ཚང་ཆགས་ཀྱི་རེད་བ། ལགས་སོ། འོ་དེ་འདྲའི་གི་ཆ་ནས་ཁོ་གཅིག་གྱུར་བྱེད་ཆོག་ཡ་གི་རེད། དེ་ཁོ་ག་ཚད་གཅིག་གྱུར་བྱེད་ཐུབ་པ་ཡིན་ན་ཕྱོགས་མང་པོ་ཅིག་ནས་དེ་ཁོ་དགེ་མཚན་ཡང་དེའི་ཁ་ལ་སྟབས་བདེ་གི་རང་བཞིན་ཡོད་དེ། ད་དེའི་གི་ནང་ལོགས་ནས་ད་ལྟ་དགའ་ལྡན་ལྔ་མཆོད་འདྲ་ཅིག་ཡིན་ན་ལྷག་པར་དུ་ཁོ་གཅིག་གྱུར་བྱེད་ཡ་ལས་དཀའ་ངལ་གང་ཡང་མེད་པ། རེད། འོ་དེ་ཡིན་གཅིག་མིན་གཉིས་ཁོ་གཉིས་བྱེད་དགོས་ཡ་གི་རྒྱུ་མཚན་གང་མི་འདུག་བ། ལགས་སོ། དེ་ཡིན་དུས་གཅིག་གྱུར་བྱས་ན་ཡག་པ་ཡིན་པ། ད་དེ་གཉིས་ཀྱི་ནང་ལོགས་ནས་དེ་གཉིས་ཟེར་ན་མི་འདུག་ད་བདག་གཅིག་སྙིང་རྗེ་ཡོད་པ་ཡིན་ན་ག་རེ་གཙོ་བོ་བྱེད་དགོས་ཟེར་ན་ད་ང་ཚོ་གི་རྒྱུ་མཚན་ཟེར་ན་མི་འདུག་དངོས་གནས་བྱས་པ་ཡིན་ན་རྗེ་རིན་པོ་ཆེ་དགོངས་པ་རྫོགས་ས་དེ་ལྷ་ས་ཆགས་ཀྱི་ཡོད་རེད་བ། ལགས་སོ། དུས་ཆེན་ཟེར་ན་མི་འདུག་ཁོ་རང་མིང་ཁོ་རང་དགའ་ལྡན་ལྔ་མཆོད་རེད། ལགས་སོ། འདི་ནས་འགོ་བཙུགས། དེ་བྱས་དུས་ད་ཁོ་ཚོ་གི་ག་རེ་བྱེད་ཀྱི་ཡོད་པ་དེ་རྩ་འཛིན་བྱེད་འོས་པ་འདྲ་བོ་ཅིག་རེད་ཆགས་བསྡད་ཡོད་རེད་བ། ལགས་སོ། དེ་མ་གཏོགས་ང་ཚོའི་ལུང་པ་ལ་ནི་ཟླ་10་པ་དེ་སྔ་སྣུར་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན་གལ་སྲིད་ཟླ་10་པ་དེ་ལྷ་ས་ལ་ལྟོས་པའི་ཟླ་དྲུག་བདུན་བརྒྱད་དགུ་སྔ་སྣུར་བྱེད་ཡག་གི་ཡུལ་གྲུ་ཅིག་ཏུ་བསླེབས་པ་ཡིན་ན་ནི་ཁྱིམ་ཚང་ཞིག་ཆགས་ཀྱི་རེད་བ། ལགས་སོ། རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ཟླ་ལྔ་དྲུག་གི་རྗེས་སུ་ནི་ལོ་མཆོད་ཆགས་ཡོང་ངེས་དེ་འདྲ་དེ་ཁྱིམ་ཚང་ཆགས་ཀྱི་རེད་བ། ལགས་སོ། དེ་ལྟར་ད་ལྟ་གཉིས་ཡོང་བསྡད་པ་དེ་ཁོ་ལོ་གསར་དེ་ཚོ་ལ་ད་ཟླ་གཅིག་སྔོན་གྱི་ཡོད་བསྡད་པ་ཞིག་ཡོད་པ་དེ་གི་རིག་པ་དེ་ཡར་བཏང་ནས་དེ་རིགས་འགྲེ་འདྲ་བོ་དེ་ཁོ་ཏག་ཏག་ཅིག་མེད་བསྡད་པ་ཞིག་ངས་དེ་འདྲ་ཆགས་ཀྱི་མེད་འགྲོ་བསམ། ལགས་སོ། ད་ལོ་གསར་དེ་ཚོ་ཡིན་ན་ངས་ད་འདོད་ཞུ་ཡ་དེ་གནའ་སྔ་མོ་ཡིན་ན་ད་རྒྱུ་མཚན་ཚང་མ་གཅིག་པ་ཡིན་རྒྱུ་མ་རེད་དེ། ང་ཚོ་ཕ་ཡུལ་ལ་ཡིན་ན་ཡང་ལོ་གསར་བཏང་ཡ་ལ་ལུང་པ་ལ་ཁྱད་པར་ཡོད་རེད། ལགས་སོ། ག་རེ་ཟེར་ན་མར་རོང་དེ་ཚོ་གི་ཁོ་སོ་ནམ་ཞིང་ཁ་འདེབས་དགོས་རེད་བ། ལགས་སོ། ཞིང་ལས་བྱེད་ཡག་གི་དུས་ཚོད་དེ་འཁེལ་ཡོང་གི་ཡོད་པ་ཡིན་ཙང་ལོ་གསར་དེ་སྔ་སྣུར་མ་བྱེད་རང་བྱེད་འཁེལ་དགོས། ལོ་གཅིག་གི་འཚོ་བ་ད་ལྟ་རྒྱ་གར་ནང་ལ་སུ་ཊར་གི་ཚོང་དེ་ཁོ་དུས་ཚོད་ཅིག་གལ་ཆེན་པོ་ཆགས་ཡོད་རེད། དེ་ནང་བཞིན་ཁོ་ཚོ་གི་དེ་གི་ཆ་ནས་སྔ་སྣུར་བྱེད་ཀྱི་ཡོད་རེད། ད་དེ་ཁོ་ཤེས་ཀྱི་ཡོད་མ་རེད། རྒྱུ་མཚན་ཆེན་པོ་རེད་བ། རེད་རེད་རེད། སོ་སོ་འཚོ་གནས་བྱེད་དགོས་པ་ཡིན་ཙང་ཁོ་ལོ་གཅིག་གི་འཚོ་ཐབས་དང་འབྲེལ་བ་ཡོད་པ་ཡིན་ཙང་། དེ་རིག་པ་དེ་ནི་དགའ་ལྡན་ལྔ་མཆོད་ལ་འཁེལ་ཡོང་བ་ཡིན་ན། ད་དེ་ཨ་ལགས་ཚེ་ཏན་ཞབས་དྲུང་གཅིག་ཡོད་བ། གཏམ་དཔེ་བྱས། སྟག་གི་ཡང་ག་དེ་ཁྱི་ཡི་མང་ག་ལ་སྣོན་གྱི་ཟེར་ཡ་དེ་ག་རེ་ཞབས་པད་ལང་ག་ཟེར་བ་ཆོག་ད་དེ་བཟོ་ན་ངས་ཆགས་ཀྱི་མེད་འགྲོ་བསམ་གི་འདུག་ལགས་སོ། དེ་ཁོ་རང་རྗེ་རིན་པོ་ཆེ་དགོངས་པ་རྫོགས་ས། དགོངས་པ་རྫོགས་ནས་མར་བརྩིས་ཡོང་ས་གི་ཡུལ་ལུང་པ་དེ་གི་རྩ་འཛིན་བྱེད་དགོས་རེད་བ། ད་ལྟ་སྔ་སྣུར་བྱས་བསྡད་ཡ་དེ་ཚོ་གི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་ག་ཚད་ཀྱི་རྗེས་སུ་གཞི་ནས་སྲུང་བརྩི་ཞུ་ཡ་འགོ་བཙུགས་ཡོད་རེད། ལགས་སོ། ངས་ཏག་ཏག་མི་ཤེས་ཏེ། ལྷ་ས་གཡས་གཡོན་ནང་བཞིན་གྱི་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ཕྱི་ལོགས་ནས་ཕལ་ཆེར་དེ་བྱུང་ཡོད་མ་རེད་བསམ་གྱི་འདུག་ད་ང་རང་གི་བསམ་ཚུལ་དེ། ལགས་སོ། ཁྱེད་ཚོ་ངའི་ནང་བཞིན་བསམ་ཚུལ་གཅིག་པ་རེད། ལགས་སོ། ད་དེ་ཡིན་དུས་དེ་ནི་དེའི་འཕྲོས་ལས་ད་ཁོང་ཚོ་གི་སྤྱིར་བཏང་གི་དེ་ལོ་འགོ་འཛིན་ཚུལ་མ་འདྲ་བ་ཞིག་ཡོད་རེད་བ། ལོ་འགོ་འཛིན་སྟངས་དེ་མ་འདྲ་བ་དེ་ཡང་དེ་གི་རྒྱ་རྩིས་ཡིན་ན་འདྲ། ཞང་རྩིས་དང་ང་ཚོ་གི་ལྷ་ས་གི་དབུས་ཀྱི་རྩིས་དེ་གི་ཡང་རྩི་སྟངས་དེ་ཙམ་མ་འདྲ་བ་ཡང་ཅིག་རྩིས་འགོ་གཞན་གྱིས་ཤན་ཞུགས་པ་དེ་འདྲའི་ཏོག་ཙམ་ཕལ་ཆེར་ཡིན་གྱི་ཡོད་ས་རེད་བསམ་གྱི་འདུག་དེ་ཡིན་ན་ཡང་ད་ལྟ་དེ་གི་ད་རིགས་འགྲེ་སྦྱར་ཡ་དང་དེའི་ཐོག་ལ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་དཔེ་གསལ་པོ་ཆགས་སོང་། དེ་ནི་དེའི་མཇུག་གི་ང་གི་ད་དྲི་བ་དེ་གང་ཡིན་ཟེར་ན། ད་དེ་རིང་དགའ་ལྡན་ལྔ་མཆོད་དང་འབྲེལ་བའི་སྒོ་ནས་གླེང་དགོས་ཀྱི་ཡོད་ཙང་། ཨ་ནི་སྐྱེས་བུ་དམ་པ་ཞིག་ཁོ་རང་རྗེས་དྲན་བྱེད་དགོས་ཀྱི་ཡོད་ན། སྐྱེས་བུ་དམ་པ་དེ་གི་སྐུ་ཚེ་གི་ད་མཛད་པ་རྣམ་ཐར་ལོ་རྒྱུས་དེ་ཚོ་ཏོག་ཙམ་ཅིག་ཧ་གོ་བའི་ཐོག་ནས། ད་དེང་ལ་དེ་ལ་གདེང་འཇོག་བྱེད་པ་ཞིག་རེད་བ། ད་དེ་ལ་གདེང་འཇོག་བྱེད་སྟངས་ཤིག་ཡིན་དུས། དེ་ནས་ད་རྗེ་རིན་པོ་ཆེ་གི་མཛད་པ་གཙོ་བོ་དེ་སྤྱིར་བཏང་གི་གསུང་གི་མཛད་པ་ཡིན་ད་ཡིན། ཁྱད་པར་དུ་རྗེ་རིན་པོ་ཆེ་རང་གི་ངོས་འཛིན་གནང་སྟངས་དེའང་ནམ་རྒྱུན་གསུང་གི་མཛད་པ་དེ་གལ་ཆེན་པོ་ཡིན་པ་དེ་ད་ཁོང་གི་ནམ་རྒྱུན་དཔེར་ན་རྟེན་འབྲེལ་བསྟོད་པ་གི་ནང་ན་མཛད་པ་ཀུན་ལས་གསུང་སྐུ་ནི་མཛད་པ་མཆོག་ཡིན་དེ་ཡང་ནི་གསུངས་ནས། སངས་རྒྱས་ཀྱི་མཛད་པ་ལ་ངོས་འཛིན་གནང་སྟངས་ཀྱི་ཁོང་གི་དགོངས་གཞི་ཡང་དེ་ཡིན་ས་རེད། ད་ཡིན་ནའང་ང་གི་དེ་ཡང་ནམ་རྒྱུན་གོ་ཐོས་ལ་རྗེ་རིན་པོ་ཆེ་གི་དེ་གི་ཡོངས་གྲགས་ཀྱི་མཛད་ཆེན་བཞི་ཟེར་བ་ཞིག་དེ་ཕལ་ཆེར་དེ་འདྲ་ཞིག་ད་དེ་ཚིག་འདི་ཇི་མ་ཇི་བཞིན་ཡིན་ན་མིན་ན་ཤེས་མ་སོང་། དེ་འདྲ་ཞིག་གསུང་སྲོལ་འདུག་བ་ལ། དེ་ག་འདྲ་རེད། ད་དེ་ཡང་ང་ཚོ་འདི་གི་འདི་ཡང་གསན་གཟིགས་གནང་མཁན་དེ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཉུང་བསྡུས་ཅིག་གསུང་རོགས་གྱིས་ལ། དེ་ལ་དམིགས་བསལ་གྱི་ད་རྗེ་རིན་པོ་ཆེ་མཛད་པ་ནང་ནས་འབུར་དུ་བཏོན་ནས་མཛད་ཆེན་ཟེར་བ་འདྲ་བོ་ཡང་ཐོགས་དགོས་ཡག་གི་རྒྱབ་ཅིག་རྒྱུ་མཚན་དང་དེ་ཡང་ཁྱེད་ལ་དགོངས་ཚུལ་ཡོད་ན་ཆབས་ཅིག་ཏུ་གསུང་རོགས་གྱིས། ད་དེ་ད་ཐག་ཆོད་པོ་དེ་འདྲ་ད་གས་ཤེས་མེད། ད་མཛད་པ་ཐམས་ཅད་ཀྱི་ནང་ལོགས་ནས་མཆོག་ཏུ་གྱུར་པའི་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་རེད་ཟེར་དེ་གསུང་མཁན་དེ་རྗེ་རིན་པོ་ཆེ། ལགས་སོ། ཆགས་བསྡད་ཡོད་རེད་བ། ད་རྗེ་རིན་པོ་ཆེ་ཟེར་ན་མི་འདུག་ཁོང་གིས་ད་ཁ་གསལ་པོ་ཅིག་གསུངས་ཡོད་རེད་བ། ལགས་སོ། ཡང་ཐེངས་དང་པོ་གསུང་མཁན་ཁོང་རེད་ཟེར་ངེས་ཤེས་མི་འདུག་ད་ཀླུ་སྒྲུབ་དང་ཁོང་རྣམ་པ་གིས་རྗེ་རིན་པོ་ཆེ་ལ་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་དེ་ཚོ་ལ་བརྟེན་ནས་ད་ཁོང་གིས་ཚུར་སྡོམ་བརྒྱབ་ནས་གསུངས་ཡིན་པ་འདྲ་བོ་འདུག་ལགས་སོ། འདི་ལ་མཛད་ཆེན་བཞི་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་ཐ་སྙད་རྒྱག་ཡ་བ་གལ་ཆགས་ཀྱི་ཡོད་མ་རེད། ད་ཁོ་དམངས་ཁྲོད་ནས་ཡ་ག་ལེ་ག་ལེ་དེ་དུས་རབས་ག་དུས་ཚར་བཅད་ནས་ལབ་ཡོད་མེད་དེ་ཡ་ད་ལྟ་རྩད་གཅོད་བྱེད་མཁན་ཡོད་མེད་ད་མི་ཤེས་ཏེ་ང་གིས་གསལ་པོ་བྱས་ཤེས་མི་འདུག་ལགས་སོ། རྗེ་རིན་པོ་ཆེ་ཞལ་བཞུགས་ཀྱི་དུས་དང་དེ་ནས་དུས་རབས་གཅིག་ཙམ་ཅིག་གི་ནང་ལོགས་ཀྱི་རྣམ་ཐར་ཁག་དེ་ཚོ་ནང་ལོགས་ལ་མཛད་ཆེན་བཞི་ཟེར་ཡ་གི་ཐ་སྙད་དེ་མི་འདུག་ད་མཛད་ཆེན་བཞི་དེ་ག་འདྲ་བྱུང་ཡོད་མེད་དེ་རྣམ་ཐར་ནང་ལ་མར་ཡོང་གི་རེད་བ། དེང་སང་མཛད་ཆེན་བཞི་ལབ་བསྡད་དེ། ལགས་སོ། ད་དེ་ངའི་ཐ་སྙད་དེ་དམངས་ཁྲོད་ནས་བྱུང་ཡོད་རྒྱུ་རེད་བསམ། དམངས་ཁྲོད་ནས་ཁོ་ད་ཅི་དེང་སང་ཡིན་ན་ཅི། རྟ་རྒྱུག་དུས་ཆེན་ལ་སོགས་པ་དེ་འདྲ་ཅི་ཁྲག་ཁྲག་ཟིང་ཟིང་ལ་ཆེན་པོ་དེ་ཚོ་ལ་ད་དམངས་ཁྲོད་ཀྱི་དེ་དོ་སྣང་ཆེ་ཡ་ཅིག་མི་ཚང་མ་མཉམ་ཞུགས་བྱེད་ཡ་དེ་ཡོད་རེད་བ། ལགས་སོ། མི་མང་པོ་འདྲ་བོ་འཛོམས་དེ་འདྲ་བྱེད་དུས། ཆོས་ཕྱོགས་ཀྱི་ལས་ཀ་བྱེད་དེ་འདྲ་གི་ཆ་ནས་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཟེར་ཡ་དེ། ཕྱོགས་གཞན་པ་གཅིག་དེ་མཛད་ཆེན་ཟེར་ནས་བགྲང་དགོས་ཡ་དེ་ལ་གོ། ད་རྒྱུ་མཚན་དེ་ཡིན་མིན་མི་ཤེས་ཏེ་ཁྱད་ཆོས་གཅིག་ག་རེ་ཡོད་ཟེར་ན། ད་ལྟ་གི་མཛད་ཆེན་དེ་གའི་དེ་ལོ་ལྟར་སྲུང་བརྩི་ཞུ་བསྡད་ཀྱི་རིགས་ཀྱི་རེད་ཤག་མཛད་ཆེན་བཞི་ཟེར། ཨོ་ལགས་སོ། དཔེར་ན། ད་སྨོན་ལམ་ཆེན་པོ་ལྷ་ལྡན་སྨོན་ལམ་ཆེན་པོ་ནི་བཤད་མ་དགོས་པ་རེད་བ། ཁོ་ལོ་ལྟར་སྲུང་བརྩི་ཞུ་གི་ཡོད་རེད་བ། ད་དམིགས་བསལ་གྱི་ཁོ་ད་ཁོ་དེ་བཤད་མི་དགོས་པ་བྱས་མ་གཏོགས་སྤྱིར་བཏང་གི་ཆ་ནས་ལོ་རྟག་པར་རེ་ཞིག་སྲུང་བརྩི་ཞུ་བསྡད་ཅིག་ཁོ་དབུ་བཙུགས་པའི་ལོ་ནས་བཟུང་སྟེ། ད་ཏོག་ཙམ་ཏོག་ཙམ་ཁོ་ལོ་12ཤིག་དེ་འདྲའི་ལ་ཏོག་ཙམ་བྱུང་ཡོད་ན་མ་གཏོགས་ཀྱི་ད་59དེ་བར་དུ་ལ་ཁོ་དེ་བྱུང་ཡོད་རེད། ལོ་ལྟར། དེ་ག་ནང་གི་སྟག་རྩེ་སྒྲུབ་མཆོད་ཟེར་ཡ་དེ་ཁོ་སྟག་རྩེ་སྒྲུབ་མཆོད་དེ་འགོ་བཙུགས་པ་ནས་བཟུང་སྟེ། སྨོན་ལམ་ཆེན་མོ་དང་གཅིག་པ་རེད། ལོ་ལྟར་སྐོར་བ་སྒྲུབ་མཆོད་དེ། ད་རྒྱུད་སྡེ་མང་པོ་ཅིག་གི་སྒྲུབ་མཆོད་ཚོ་དེང་སང་ཅིག་ཡ་ཡིན་ན། ཤ་ཆང་གཉིས་ཀྱི་ཁམ་ཚིག་ཁམ་ཚིག་བགོ་བཤའ་བརྒྱབ་ནས་ཕལ་ཆེར་རྒྱུད་སྡེ་གཅིག་དེ་ཁ་ལ་དར་ག་ཚད་ཡོད་ན་མང་པོ་ཅིག་གིས་དེ་ཐིག་བདུན་ཚོན་བྱས་ནས་བདག་འཇུག་དེ་ལེན་གི་ཡོད་རེད་བ། ལགས་སོ། ད་ཚོད་སྒྲུབ་མཆོད་དེ་གཅིག་རེད། དེ་ནས་རྫིང་ཕྱི་བྱམས་པ་ཞིག་གསོ་ཟེར་ཡ་དེ་ཡང་ད་རྗེ་རིན་པོ་ཆེ་ཞིག་གསོ་བྱས་པ་ནས་བཟུང་སྟེ་ཡང་དེ་གི་དུས་ཚོད་དེ་ལ་ནི་ཁོ་རང་ཡང་དགོན་པ་ཁོ་རང་དེ་གཡས་གཡོན་གྱི་ མི་དེ་ཚོ་གི་ས་ཁང་གསོ་ཡ་དང་གང་ལྟར་དེ་གི་ཚོད་འདྲ་བོ་ཅིག་སྔོན་མ་མི་སྒེར་གཅིག་གི་ཞིག་གསོ་བྱེད་དགོས་ན་ཞིག་གསོ་བྱེད་ཐུབ་ཡ་གི་ཡོད་ཟེར་བར་ཞེ་པོ་ཞིག་རེ་ཕྱིན་ཡོད་ཟེར་བ། ལགས་སོ། ད་རྗེ་རིན་པོ་ཆེ་གི་ཞིག་གསོ་བྱས་ནས་དགོན་པ་དང་བཅས་པ་སྐོར་དེ་བྱས་ཡོང་དུས། ད་གཞུག་ལ་ལོ་ལྟར་སྐོར་ས་ཁང་འདྲ་བོ་སོ་ཏོག་ཙམ་ཏོག་ཙམ་བྱས་ན་འགྲིག་བསྡད་ཡ་ཅིག་ཐོག་ནས་དེ་དུས་ཆེན་གྱི་ངོ་བོ་ལ་སྲུང་བརྩི་ཞུ་བསྡད་ཡ་ཅིག་ད་གཉའ་གི་ལུང་ར་ཆེན་མོ་ཟེར་དེ་དེ་ག་རང་རེད་ཤག་མཁས་གྲུབ་རྗེ་གི་རྣམ་ཐར་དེ་ནི་དེ་ཡང་ཡིན་ན། ད་དེ་ལོ་ག་ཚོད་བར་དུ་མ་མཐའ་འཁྱོལ་ཡོད་མི་ཤེས་མ་གཏོགས་ཀྱི། ཧ་ལམ་ལོ་100ཡས་མས་ཅིག་ལ་རྗེ་རིན་པོ་ཆེ་གི་གཉའ་གི་ལུང་ར་ཆེན་པོ་དེ་ཚོགས་པ་ནས་བཟུང་ནས་ནི་ལོ་ལྟར་དེ་གི་དུས་ཚོད་དེ་ལ་ཚོགས་ཡ་ཅིག་བྱུང་འདུག་བ། ཨོ་ལགས། དེ་གི་སྔོན་ལ་གཉའ་སྡེ་དྲུག་ད་གཉའ་ཟེར་དེ་དེང་སང་གཉའ་ལྷུན་རྩེ་རྫོང་། ང་ཚོའི་གཞུང་གསར་པ་བཙུགས་ཡིན་ཟེར་ས་ཚོ་དེ་རེད་བ། ལགས་སོ། དེ་ལ་གཉའ་སྡེ་དྲུག་ཟེར་ལུང་པ་དྲུག་དེ་ཁོ་སྔོན་མ་ཡིན་ན་རྒྱག་རེས་ཀྱི་ཁྱོན་ནས་འཆམ་པོ་ཡོད་ས་མ་རེད། ད་ལྟའི་རྗེ་རིན་པོ་ཆེ་གིས་ཚུར་འདུམ་འགྲིག་འདྲ་ཅིག་བྱས་ནས་དེ་གི་ད་ཐུགས་སྤྲོ་འདྲ་བ་ད་གཙོ་བོ་ད་ཆོས་འདུལ་བ་དེ་འདྲ་མང་པོ་གསུངས་ཡོད་ས་རེད་དེ། ད་དེ་ཁོ་ཚོ་ཞི་བ་མི་མང་དེ་ཚོ་དགའ་བོ་བྱུང་མེད་འགྲོ། ཡུལ་ལུང་པ་མ་བདེ་བ་ཡོད་ན། ཁོ་རང་ཚོ་ཁ་ཤས་ཅིག་ཏུ་གཅིག་ཡིན་རྒྱུ་རེད་དེ། མི་མང་དེ་ཁོ་བདེ་བོ་ཅིག་སྐྱིད་པོ་ཅིག་ཡོད་མ་རེད་བ། རེད་རེད་རེད། བསམ་འདུན་བྱུང་ཡས་ཀྱི་ད་དེ་གི་ཐོག་ནས། མཁས་གྲུབ་རྗེ་གི་རྣམ་ཐར་དེ་རྩོམ་པའི་སྐབས་སུ་ཡིན་ན་ད་གཉའ་གི་ལུང་ར་ཆེན་པོ་དེ་ཚུགས་ནས་བཟུང་ནས་ནི་ལོ་ལྟར་ཁོ་རང་དེ་གི་དུས་ཚོད་དེ་ལ་ཚོགས་འདུག་ཟེར་ནས་གསུངས་འདུག་བ། ད་དེ་འདྲའི་གི་དུས་ཆེན་གྱི་ངོ་བོ་འདྲ་ཅིག་ལ་ཕར་ཕྱིན་ནས་དེ་འདྲའི་གི་ཁྱད་ཆོས་ཅན་འདུག་ད་གཞན་དག་གསུང་གི་མཛད་པ་དེ་ཚོ་ལ་ལོ་ལྟར་དེ་འདྲའི་སུ་སྐད་ཡོད་མ་རེད། དཔེར་ན་ལམ་རིམ་ཆེན་པོ་རྩོམ་པ་ཡིན་ན་ལོ་ལྟར་རེ་རེ་རྩོམ་ཡོང་ཡས་སྐད་ཡོད་མ་རེད་བ། ལགས་སོ། འོ་དེ་འདྲའི་གི་ཁྱད་ཆོས་དང་ནི་མི་མང་པོ་དེ་ལ་མཉམ་ཞུགས་བྱས་ཡོད་བ། དེ་གི་ཁོ་ཁྱབ་རྒྱ་ཆེན་མོ་འདྲ་བོ་ཅིག་མངོན་གསལ་དོད་པོ་འདྲ་བོ་ཅིག་འོ་དེ་འདྲའི་གི་ཆ་ནས་མེད་འགྲོ་བསམ། ལགས་སོ། ང་གི་དེ་ཡང་ཁྱེད་ཀྱི་དགོངས་ཚུལ་དེ་དངོས་གནས་གི། ད་ང་ཚོ་དེ་ཚོད་དཔག་འདྲ་བོ་རེད་བ། ད་ཡིན་ན་ཅིག་དཔེ་འདྲ་ཆགས་པོ་རྒྱུ་མཚན་ལྡན་པ་ཞིག་ལ་ཚོར་སོང་། ད་གང་རེད་ཟེར་ན། ནམ་རྒྱུན་མཛད་ཆེན་ཟེར་འོང་དུས་གི་ཅིག་སྤྱིར་བཏང་གི་མཛད་པ་རང་ངོ་བོ་ཆེ་ཆུང་མ་ཡིན་པར་ཁོ་མི་མང་དང་ཡུལ་ལ་ལྟོས་ནས་རྒྱུན་ཆགས་སུ་གནས་བསྡད་པ་དང་ཡོངས་ཁྱབ་སུ་དེ་གི་ཡོད་བསྡད་པ་ཞིག་དང་། དེ་ནས་དཔེ་རྒྱ་ཆེན་པོ་ཧ་གོ་བསྡད་པ་ཞིག་བོད་ནང་ལའང་ཅིག་འཛམ་གླིང་ཞི་བདེའི་སྨོན་ལམ་ཞེས་བཞག་པ་ཡིན་ན་ཞེ་བོ་ཞིག་དེ་ཅིག་དེ་འདྲའི་རིགས་ཤིག་ཁོ་རང་བླ་མ་རྣམ་པའི་མཛད་པ་སྐྱོང་སྟངས་ཀྱི་ཐོག་ནས་ཅིག་གི་དཔེ་མི་སྲིད་པའི་དེ་གི་དེ་འདྲའི་གི་དཔེ་ཆ་གི་གཞུང་ཞིག་ཡག་པོ་ཞེ་བོ་ཞིག་བརྩམས་ཡོད་ན་ད་དེ་དམངས་ཁྲོད་དང་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཡོངས་ཁྱབ་ཀྱི་དེའི་མཛད་ཆེན་ཟེར་བ་དེ་སྤྱི་ཚོགས་ལ་ལྟོས་ནས་ཡོང་བསྡད་པ་ཞིག་ད་དེང་སང་བཤད་ད་ཡིན་ན་རེད་བ། ཕལ་ཆེར་སྤྱི་ཚོགས་རང་བཞིན་གྱི་ཐོག་ནས་ཡོང་བསྡད་པ་ཞིག་ཡིན་པ་དེ་ཁྱེད་ཀྱིས་ངོས་འཛིན་གནང་སྟངས་དེ་ཧ་ཅང་རྒྱུ་མཚན་ལྡན་པ་ད་དེ་འདྲའི་ཞིག་ད་དེ་སྤྱིར་བཏང་ཁ་བརྡ་རེད། དེ་འདྲ་ཡིན་དུས་དེ་ད་དེ་ལས་ལྷག་པ་གི་ཅིག་ཚོད་དཔག་བྱེད་སྟངས་མེད་པ་འདྲ་བོ་ཞིག་མཐོང་སོང་། དེ་འདྲ་རེད། ད་ཡིན་ན་ཡང་ཟེར་བ་སྤྱིར་བཏང་ང་ཚོ་ཁྱོན་ཡོངས་ནས་རྗེ་རིན་པོ་ཆེ་གི་མཛད་པ་ལ་ལྟ་དགོས་ན། ད་དེ་གཅིག་པོ་མ་རེད། དེ་ང་ཚོ་ཡང་ཐུན་མོང་གི་ངོས་འཛིན་ཡོད་རེད། དེ་རྗེ་རིན་པོ་ཆེ་རང་གི་དགོངས་པ་ཡང་དེ་འདྲ་འདྲ་བོ་རེད། དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གསུང་གི་མཛད་པ་དེ་ལ་ད་རིགས་གཉིས་ཡོང་གི་འདུག་དེ་འདྲ་ཡིན་དུས་རྗེ་གསུང་གི་མཛད་པའི་ངོས་ནས་བཤད་ན། དེ་ནི་ད་སྔ་རྩོམ་དང་ཕྱི་རྩོམ་གཉིས་སུ་ད་གསུང་སྲོལ་ཡོད་པ་དེ་ཕལ་ཆེར་ད་ཡོངས་ཁྱབ་ཡིན་ས་རེད། ད་དེ་ལ་ངས་ད་དེའི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་དེ་སྔ་རྩོམ་ཟེར་བ་དེ་དེང་སང་ཡིན་ན་ཅིག་རྩོམ་པ་པོ་ཞིག་ཡིན་ན་ཁོ་རང་ཚབ་མཚོན་བསྟན་བཅོས་ཟེར་བ་ཞིག་ཡོད། ཚབ་མཚོན་གྱི་དེ་གི་སྔ་རྩོམ་ཅིག་དང་ཚབ་མཚོན་གྱི་དེ་གི་ཕྱི་རྩོམ་གྱི་དེ་གི་བསྟན་བཅོས་ཀྱི་དེའི་གི་མཚན་གཞི་དང་དེའི་གི་ནང་དོན་དང་། དེ་ནས་སྔ་རྩོམ་དང་ཕྱི་རྩོམ་གྱི་བར་གྱི་འཕེལ་རིམ་དང་། དེ་གི་དེའི་ཁྱད་པར་ད་དཔེ་མང་ང་སོང་བ་དེའི་ཐོག་ལ་ཉུང་བསྡུས་ཅིག་གསུང་རོགས། སྔ་རྩོམ་དང་ཕྱི་རྩོམ་ཟེར་དེ། འོ་ད་ད་དུང་དེའི་གི་ཐ་སྙད་དེ་ག་དུས་ཡོང་གི་ཡོད་པ་ཡང་དེ་ཡང་ཁྱེད་ཀྱི་དགོངས་ཚུལ་ཡོད་ན་གསུང་རོགས། ད་དེ་ཡང་དེང་སང་ཞིབ་འཇུག་གི་འགྲོ་སྟངས་ཡིན་ན་གལ་ཆེན་པོ་ཞིག་རེད་འདུག་བ། ཐ་སྙད་དེ་ག་དུས་ཚོད་བྱུང་ཡོད་མེད་དེ་ངས་ད་ལྟ་གསལ་པོ་ཞིག་ཞུ་ཐུབ་མི་འདུག་ཡིན་ན་ཡང་ད་རྗེ་རིན་པོ་ཆེ་གི་གསུང་གང་ཞིག་ལས་ཡང་ཅིག་སོ་སོ་གི་ཁ་དོག་ལ་ཁས་ལེན་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ནི་སྔ་རྩོམ་དང་ཕྱི་རྩོམ་དང་ཅིག་ཟེར་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཁ་དོག་ཁས་ལེན་མི་ཐུབ་པའི་དྲང་ངེས་འཇལ་ཅིག་ཡོད་རེད་བ། ལགས་སོ། ད་དེ་གི་བཟོ་འདྲ་ཅིག་ཐོག་ནས་ཡོང་གི་མེད་འགྲོ་བསམ་འདུག་ད་དེ་ཡང་གཙོ་བོ་སྔ་རྩོམ་དང་ཕྱི་རྩོམ་དེ་ལྟ་བ་གཏན་ལ་འབེབས་ཕྱོགས་དང་འབྲེལ་ནས་བཤད་གི་མེད་འགྲོ། ཡང་དུས་ཀྱི་ཆ་ནས་ཡང་ཁོ་ད་སྔ་རྩོམ་དང་ཕྱི་རྩོམ་ཟེར་ཡ་དེ་ཡོང་གི་རེད་བ། ལགས་སོ། གཙོ་བོ་ལྟོས་ས་ལྟོས་འཇོག་མང་པོ་ཡོད་པའི་ནང་ལོགས་ནས་གཅིག་ཡང་ཁོ་སྔ་ཕྱི་གི་ཆ་ནས། དེ་བྱེད་དུས་ཁ་ཤས་ཀྱིས་སྔ་རྩོམ་བར་རྩོམ་ཕྱི་རྩོམ་ཟེར་ནས་རིམ་པ་འདྲ་གསུམ་བཤད་གི་འདུག་བ། ཨོ། གསུམ་བཤད་གི་འདུག་སྟེ། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ང་རྩོམ་ཕྱི་རྩོམ་གཉིས་ཟེར་གྱི་ན་ད་ཅི་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། རེད་ཤག་ད་ང་རང་གི་ལྟ་སྟངས་ལ། ད་སྔ་རྩོམ་ཡིན་པའི་གི་ཁོ་རང་ག་རེ་ཟེར་དགོས། ད་སྔ་རྩོམ་གི་ཚབ་མཚོན་ཟེར་དུས་ད་ཚབ་མཚོན་ནི་ངས་ཡག་པོ་ཅིག་གོ་བ་ལེན་གི་མི་འདུག་ཡིན་ན་ཡང་ཁོ་མཚན་གཞི་འདྲ་བོ་ཅིག་མཚན་གཞི་གཙོ་བོ་སྔ་རྩོམ་ཟེར་དུས་ག་འདྲའི་འདྲ་བོ། རྗེ་རིན་པོ་ཆེའི་གསུང་གི་ནང་ལོགས་ནས་ག་རེ་ག་རེ་སྔ་རྩོམ་རེད་ཟེར་ནས་ལབ་པ་ཡིན་ན། ད་མང་པོ་ཅིག་གིས་གཞུང་ཆེན་པོ་གི་ནང་ལོགས་ནས་ལེགས་བཤད་གསེར་ཕྲེང་འདྲ་བོ། བརྡ་སྤྲོད་ནང་ལོགས་ཕར་སོང་བ་ཡིན་ན་རྟག་ངུའི་རྟོགས་བརྗོད་འདྲ་བོ། ད་དེ་ཚོ་དེ་སྔ་རྩོམ་གྱི་གྲས་རེད་བཞག་འདུག་དུས་ཀྱི་རིམ་པའི་ཆ་ནས་བཤད་པ་ཡིན་ན་ད་རྗེ་ཡི་ལྟ་བ་རྙེད་མ་རྙེད། ཡང་ན་ལྟ་བ་ཐུགས་རྒྱུད་ལ་འཁྲུངས་མ་འཁྲུངས་ཟེར་ནས་ད་དེ་གི་ཁྱད་པར་དེ་ཕྱེ་གི་འདུག་ཡར་མར་གྱི་ཁྱད་པར་དེ། རྗེ་དགུང་ལོ་བྱས་པ་ཡིན་ན་ད་40་དང་41། ད་དེ་བོད་ལོ་དེ་ཚོ་ཕྱི་ལོ་ལ་བརྩི་འོང་དུ་མེད་འགྲོ། ཁ་ཤས་ཀྱིས་40་ལབ། ཁ་ཤས་ཀྱིས་41་ལབ་གི་འདུག་གང་ལྟར་ད་ལྟ་ལྷོ་ཁ་གི་འོ་ཁ་གི་འོ་དེ་གུང་རྒྱལ་གྱི་དབེན་གནས་ལྷ་སྡིངས་ཟེར་ས་དེ་ལ། རྟེན་འབྲེལ་བསྟོད་པ་ཁྱེད་ཀྱིས་ད་ལྟ་ལུང་དྲངས་སོང་། དེ་རྩོམ་ས་གི་ས་ཆ་རྩོམ་པའི་གི་ད་ལོ་དེ་རེད་དེ། ད་དེ་གི་སྔོན་རྗེས་བཤད་གི་ཡོད་རེད། དེ་གི་ཡར་སྔོན་ལ་རྩོམ་པ་དེ་སྔ་རྩོམ་རེད་ཟེར། ད་དེ་གི་རྗེས་ནས་རྩོམ་པ་དེ་ནི་ཕྱི་རྩོམ་རེད་ཟེར། ད་དེ་གི་རྗེས་ནས་ད་མང་ཆེ་བ་དེ་རྩོམ་ཡོད། ད་ལྟ་ད་སྐད་གྲགས་འདྲ་ཆེ་ཡ་ཅིག་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ལམ་རིམ་ཆེན་མོ་སྔགས་རིམ་ཆེན་མོ་གཉིས་གཙོས་པའི་ནི་བརྩམས་ཆོས་གི་འགྲེལ་བ་གཉིས་ལ། ད་མང་ཆེ་ཤོས་དེ་རྗེ་གི་གསུང་ནང་ལོགས་ནས་སྔགས་སྐོར་དེ་ཚོ་རེད་འདུག་ཨ་ནི་སྔགས་ཀྱི་ཊཱི་ཀ་ཆེ་ཡ་དེ་ཚོ་ཚང་མ་དེ་ད་དགོངས་པ་རྫོགས་ཁ་ལ་དུ་མ་རྩོམ་འདུག་ད་དེ་ཚོ་དེ་ཕྱི་རྩོམ་ལ་ངོས་འཛིན་བྱེད་ཀྱི་འདུག་ད་དུས་ཚོད་འདྲ་བོ་དེ་ད་དགུང་ལོ་40་བརྩིས་ན་རེད། 41་བརྩིས་ན་རེད། གང་ལྟར་རྗེ་ཡི་ལྟ་བ་ཐུགས་རྒྱུད་ལ་འཁྲུངས་མ་འཁྲུངས། ཡང་ན་རྟེན་འབྲེལ་བསྟོད་པ་རྩོམ་ཕན་ཆད་ཚུན་ཆད་ཟེར་བའི་བཟོ་འདྲ་ཅིག་འདུག་སེ་ཁྱད་པར་ཕྱེ་ཡོད་ས་རེད་བསམ་བསམ་འདུག་ད་དེ་གི་འཕེལ་རིམ་ཟེར་ཡོང་དུས་ད་ག་འདྲའི་འདྲ་ཟེར་ནས་ལབ་དགོས་ཀྱི་ཡིན་ན། ད་ལྟ་རྟག་ངུའི་རྟོགས་བརྗོད་དང་། ད་ལེགས་བཤད་གསེར་ཕྲེང་དེ་བཤད་སྟངས་མང་པོ་ཡོད་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་གི་མཁས་པ་མང་པོ་གདེང་འཇོག་ཆེན་པོ་བྱེད་ཀྱི་འདུག་ཡིན་ན་ཡང་ཁོང་གི་རྩོམ་སྟངས་དེ་སློབ་སྦྱོང་བྱེད་པའི་ཞོར་ལ་བརྩམས་བསྡད་པའི་བཟོ་འདྲ་ཅིག་རེད་ཤག་དེ་ཚོ་དེ། ལགས་སོ། ཨ་ལགས་ཚེ་བརྟན་ཞབས་དྲུང་ཡིན་ན་རྟག་ངུའི་རྟོགས་བརྗོད་དེ་ཡིན་ན་གྲྭ་པ་ནམ་བཟང་ནས་སྙན་ངག་ཁྲིད་པའི་ཞོར་ལ་བྲིས་ཀྱི་འདུག་རེད་ཟེར། དཔེ་བརྗོད་དང་དེ་ཚོ་བྱས་ནས། ལེགས་བཤད་གསེར་ཕྲེང་དེ་ཡང་དགུང་ལོ་30་དེ་འདྲའི་ལ་བརྩམས་པ་བྱས་ཡོང་དུས་སྐབས་དེ་དུས་ད་ཕར་ཕྱིན་དེ་ཞེ་པོ་སྦྱངས་འདུག་བ། སྦྱངས་ནས་ཁ་ཐོག་བྱས་ནས་བརྩམས་ས་དེ་ཡང་སྐབས་དེ་དུས་དབུས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ལོགས་ད་ཕར་ཕྱིན་གྱི་བཤད་གྲྭ་འཆད་ཉན་ཆེ་ས་དེ་ཚོ་ནང་སློབ་གཉེར་བྱས་དེ་ཚོ་ནང་ལོགས་ནས་བརྩམས་འཇོག་ཅིག་རེད་འདུག་བ། དེ་ནས་ད་བར་རྩོམ་ཟེར་ཤོག་ན་འདྲ་ག་རེ་ཟེར་ཤོག་ན་ལམ་རིམ་དང་སྔགས་རིམ་དང་འདི་ཚོ་དྲངས་ཏེ། ད་དགུང་ལོ་ཕལ་ཆེར་40་50་མ་ཟིན་ཟིན་དེ་བར་རུ། ད་ད་ལྟ་དེ་ཚོ་ཡིན་ན་དགུང་ལོ་24 30་ད་དེ་བར་རུ་གི་སྐད་ཆ་རེད་འདུག་སྔ་རྩོམ་དེ་ཚོ་དེ། ད་དེ་ཚོ་དེ་ཀོ་ག་རེ་ཟེར་དགོས། ད་ལམ་རིམ་སྔགས་རིམ་དེ་ཚོ་ཡིན་ན་ད་དེ་ཚོ་ཕྱོགས་བསྡུས་ཀྱི་ཁོ་རང་གི་ཆོས་འབྱུང་ནང་ཡོད་པ་ནང་བཞིན། རྒྱ་ཆེ་ས་འདྲ་ཅིག་ད་བཤད་པ་ཡིན་ན། མདོ་རྒྱུད་ཚང་མ་གི་གནས་ཚུལ་བསྡུས་ནས། ཁོ་སྐྱེ་བོ་མཆོག་དམན། ད་མཆོག་དམན་ཟེར་དུས་བློ་མཆོག་དམན། སུས་བལྟས་ཡ་ཡིན་ན་ཡང་ཁོ་འགྲིག་བསྡད་ཡ་འགྲིག་བསྡད་ཡ་ཟེར་ན་མི་འདུག་ད་དགོས་མཁོ་ཡོད་བསྡད་པ་ཅིག་དེ་འདྲའི་ལ་དམིགས་ནས། དེ་འདྲའི་བཟོས་བཞག་པ་ཅིག་ད་སྐུ་ཚེ་སྨད་ཀྱི་དེ་ཚོ་དེ་དེང་སང་སྐད་ཆ་འདྲ་བཤད་པ་ཡིན་ན་རིགས་ཀྱི་རྐང་འཛིན་གྱི་བཟོ་འདྲ་བ་བྱས་ནས། ད་ཚང་མ་ད་མ་རེད་དེ་མང་ཆེ་བ་དེ་རེད་བ། ཨ་ནི་རྩ་ཤེ་ཊཱིཀ་ཆེན་ལ་སོགས་པ་འཇུག་པའི་ཊཱིཀ་ཆེན་ལ་སོགས་པ་དེ་ཚོ་དེ་གཞུང་བྱེ་བྲག་པ་རང་བར་ཊཱིཀ་ཆེན་དེ་ཚོ་དེ་འགྲེལ་བཤད་དེ་ཚོ་དེ་སྐུ་ཚེ་སྨད་སྨད་ལ་བརྩམས་ཡོད་པའི་བཟོ་འདྲ་ཅིག་འོ་དེ་གི་བཟོ་ལྟ་འདྲ་བོ་ཅིག་མཐོང་ཡོང་འདུག་ད་འཕེལ་རིམ་ཟེར་ན་དེ་འདྲ་འདྲ་བོ་ག་འདྲ་ཆགས་འདུག་ཨ། ལགས་སོ། ཁྱེད་ཀྱི་གསུང་སྟངས་དེ་ལ་ང་རང་ངོས་ནས་ཡིན་ན་ནམ་རྒྱུན་ཕལ་ཆེར་ལྟ་སྟངས་དེ་འདྲ་བོ་ཅིག་སྤྱིར་བཏང་གི་ད་དེང་རབས་ཀྱི་ཞིབ་འཇུག་གི་ལྟ་སྟངས་ཅིག་ཡོང་ན་ང་ལྟ་ཚུལ་དེ་ག་རང་ཡོད། ཡིན་ན་ཡང་ང་རྒྱབ་ལྗོངས་རྙིང་མ་པ་ཞིག་ཡིན་པའི་ངོས་ནས་ཡང་ཅིག་འཇམ་མགོན་མི་ཕམ་ལ་སོགས་པའི་ཡང་འགྲེལ་བཤད་རྒྱབ་སྟངས་ལྟ་སྟངས་ཅིག་ཡོད་རེད་བ་ལ། དེ་ད་ཁོ་རང་འདྲ་གི་ཡོད་མ་རེད། ད་དེ་འདྲ་མི་འདྲ་ཁྱད་པར་ཡོད་མ་རེད། ད་ངས་ཡང་དེའི་ཞོར་ལ་ཡང་ང་ཚོ་མཁྱེན་རྟོགས་པ་ཆེད་དུ་དེ་ཅིག་ཞུས་ན་བསམ་སོང་། དང་པོ་དེ་ག་རེ་རེད་ཟེར་ན། དངོས་གནས་ཀྱི་འཛམ་བུ་གླིང་གི་དེ་གི་ལྟ་གྲུབ་ཀྱི་སློབ་དཔོན་ཆེན་པོ་དང་མཚན་ཉིད་རིག་པའི་སློབ་དཔོན་བསམ་གྱིས་མི་ཁྱབ་པ་དེ་ཚོ་དཔེ་ཤུགས་ཆེན་པོ་དཀའ་ལས་ཅིག་བརྒྱབ་ནས་རྒྱུན་ལྡན་དང་འཆར་ཅན་གྱི་གནས་རིམ་དེ་ལས་ཡོངས་སུ་བརྒལ་ནས་ཐུན་མོང་མ་ཡིན་པའི་ཞིག་གི་སྒང་ལ་ཡར་འགྲོ་དུས། དེ་དུས་དངོས་གནས་ཅིག་ཁོ་འཛམ་གླིང་རང་བཞིན་གྱི་ལྟ་གྲུབ་སྨྲ་བ་དང་བསམ་བློ་བ་ཡོང་གི་འདུག་བ། དེ་འདྲའི་འགྲོ་ཡོང་དུས་རྗེ་རིན་པོ་ཆེ་གི་དང་པོ་དཔེ་མི་སྲིད་པའི་དེ་གི་ད། རྗེ་རིན་པོ་ཆེ་ལྟ་བུའི་དུས་སྐབས་སུ་མཁས་པ་ཞིག་གི་རྩ་ཤེས་གཟིགས་ནས་གོ་གི་མི་འདུག་ཟེར་ན་ང་ཚོ་མགོ་ཚོས་གི་མི་འདུག་བ། ང་ཚོ་ཅིག་གོ་གི་འདུག་བ་བསམ་ཡ་འདྲ་བོ་ཅིག་མཚམས་མཚམས་ཡོང་གི་ཡོད་རེད་བ། ཉམས་སུ་ལེན་ཐུབ་གི་མ་རེད་མ་རེད། ཡིན་ན་ཁོང་གོ་གི་མི་འདུག་གསུང་གི་ཡོད་པ་དེ་ལ་གནད་འགག་ཞེ་པོ་ཞིག་ཡོད། དེ་ནས་མཐའ་མ་མཐའ་མ་དེ་ལ་དཔེ་དཀའ་ལས་བརྒྱབ། ཚོགས་བསགས་སྒྲིབ་སྦྱང་གནང་། ད་ཕྱི་ནང་གི་དེ་གི་ན་ཐབས་ལམ་མང་པོ་དེ་བེད་སྤྱོད་བཏང་ནས། མདོར་ན་སྤྱིར་བཏང་གི་དེ་གི་སློབ་སྦྱོང་གནང་མཁན་གི་ཐབས་ལམ་དེའི་སྟེང་ལ་ཆོས་པ་གི་ཐབས་ལམ་ཚང་མ་བེད་སྤྱོད་ཅིག་བཏང་ནས། དེ་ནས་ཁོང་གི་ག་རེ་རྩ་ཤེས་རབ་བྱེད་18པ་མ་རེད་པས། འོ་དེའི་སྐབས་ཁ་ཐུག་གི་གཟིགས་ནས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་བཅོས་མ་མ་ཡིན་པའི་རྒྱུད་ལ་འཁྲུངས་པའི་ཚུལ། དེ་ལ་བརྟེན་ནས་ལྟ་བ་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་བརྩམས་ཚུལ་གི་ད་མ་ཅིག་ལྟ་འོང་དུས། དངོས་གནས་གི་ད་ཁོ་རང་གི་ཅིག་ད་འགྲོ་སྟངས་འདྲ་བོ་ཅིག་འདི་འདྲའི་ལྷག་ཅིག་ཅི་ཡོད་ཡ་བསམ་ཡ་ཞིག་གི་ཡ་མཚན་སྐྱེ་འོས་པ་དེ་འདྲའི་གི་ད་ང་ཚོ་ཞིབ་འཇུག་བྱས་ན་འདྲ། སྤྱིར་བཏང་གི་འཛམ་བུ་གླིང་གི་མཁས་པ་ཆགས་སྟངས་དེ་ཚོ་གི་གོ་རིམ་གི་ད་འོང་དུས། དངོས་གནས་མཁས་པ་དེ་ག་ཚོད་ལོ་སོང་ན་དེ་ཚོད་ཡར་ཅིག་འགྲོ་ཡ་ཡོད་རེད་པ། ད་འདི་ཆོག་ཡ་ཞེ་པོ་ཅིག་རེད་ཤག་ད་ཡིན་ནའང་ང་ཚོ་གི་སྲོལ་རྒྱུན་གི་ཕར་ཁྱབ་ཁོངས་ནང་སོང་དུས། ཨོ་རྗེ་རིན་པོ་ཆེ་ངེས་པ་དོན་གྱི་དེ་ཁོ་རང་འཇམ་དཔལ་དབྱངས་རེད། ད་ཅང་དེ་ཅིག་བཤད་པ་རྫོགས་མ་རྫོགས་ཟེར་ཡ་ཡོད་མ་རེད་ཟེར། ཁྱད་པར་དུ་སྔ་རབས་ཀྱི་ཡིག་ཆ་འཛིན་མཁན་དེ་ཚོ་ད་ག་རང་གསུང་གི་ཡོད་རེད་བ། དཔེར་ན་དཔལ་སྤྲུལ་རིན་པོ་ཆེ་ལྟ་བུ་ཡིན་ན། སྤྱིར་བཏང་གི་དཔེ་རྗེ་རིན་པོ་ཆེ་ལ་གདེང་འཇོག་ཆེན་པོ་ཞུ་མཁན་རེད། ཁོང་གིས་དཔལ་སྤྲུལ་17འདྲ་བོ་ཡིན་ན་ལེགས་བཤད་གསེར་ཕྲེང་གཞིར་བཞག་བྱས་ཡོད་རེད། དཔལ་སྤྲུལ་སྒོམ་རིམ། ཤེར་ཕྱིན་སྒོམ་རིམ་ཧང་སང་ཡ་ད་སྐད་གྲགས་ཆེན་པོ་རེད་དེ། སྔ་མ་ན་ཁོང་གིས་རྫོགས་ཆེན་ནག་ཆུང་རི་ཁྲོད་ནས་བྲིས་པའི་སྐབས་སུ་ཡང་། ད་སུའི་སྟེང་ན་འཕགས་སེང་གཉིས་ཀྱི་དགོངས་པ་འགྲེལ་བ་ལ་འགྲན་ཟླ་དང་བྲལ་བ་རྗེ་ཙོང་ཁ་པའི་དེ་གི་དེ་གཞུང་ལུགས་གསུངས་ནས། ཁོང་གི་མ་མཇུག་རྩོམ་གྱི་ནང་ལ་དེ་འདྲ་གསུངས་ཡོད་རེད་དེ། ཡིན་ན་ཡང་ཕར་མཐར་གཏུགས་ཡོང་ན་ལེགས་བཤད་གསེར་ཕྲེང་རང་ཁོང་གི་བསྟོད་བསྔགས་བཏང་ས་དེ་ལེགས་བཤད་གསེར་ཕྲེང་རང་ཆགས་འོང་འདུག་བ། དེ་ཅི། དེ་ནས་མི་ཕམ་རིན་པོ་ཆེ་གི་ཡང་ད་དེ་བརྒལ་ལན་གནང་སོང་། དེ་ཚོའི་ནང་ལ་རབ་གསལ་བརྒལ་ལན་ནང་ལ་ཡོད་རེད། རྗེ་རིན་པོ་ཆེ་ལ་ང་ལ་ཁྱོད་ཚོ་ལས་ལྷག་པའི་གདེང་འཇོག་དང་དད་པ་ཞིག་ཤེས་མཁན་དང་ཡོད་མཁན་ཅིག་ཡིན། ལྷག་པ་ཙམ་མིན་ན་ཡང་འདྲ་བོ་ཡོད། ད་དེང་སང་བཤད་སྟངས་ཡིན་ན་ཡང་ནི་རྗེ་རིན་པོ་ཆེ་གི་སྔ་རྩོམ་དེ་ཅིག་བཤད་པ་མ་རྫོགས་པ་ཞིག་དང་ཕྱི་རྩོམ་དེ་རྫོགས་སོང་བ་ཅིག་ཡིན་པའི་ངོས་འཛིན་དེ་ཁོང་གི་མེད། མ་ཟད་ཕྱི་རྩོམ་དེ་དེ་གི་ཕལ་ཆེར་ཅིག་ད། སྤྲོས་བྲལ་ཇི་བཞིན་དུ་མི་རྟོགས་པ་རྣམས་ལ་དེ་གི་ཁོ་བདེན་གཉིས་རེས་འཇོག་གི་ཚུལ་གྱིས་དང་པོ་མེད་དགག་གི་ལྟ་བ་གསུངས་རེད་ཟེར་ཡ་འདྲ་བོ། རྦད་དེ་ཁོ་རང་བཤད་སྟངས་ཁ་ཁ་ཅིག་བྱས་ནས་གསུངས་འགྲོ་གི་རེད་བ། ད་དེ་སྤྱིར་བཏང་གི་དཔེ་ཆ་བ་ཚོས་གསུང་སྟངས་ཡིན་ས་རེད། ད་ཡིན་ན་ཡང་ང་ཚོས་གོ་དགོས་ཡ་ཞིག་ལ། དཔེར་ན་མི་ཕམ་རིན་པོ་ཆེ་ཡིན་ན་ཡང་འདི་དེ་རེད་བཞག་དཔེར་ན། རྗེ་རིན་པོ་ཆེ་ལ་བསྟོད་པ་ཞིག་བརྩམས་འདུག་བ། ཧང་སང་ཡིད་ཆེས། ཡང་མཚམས་མཚམས་ལ་ཁོ་རང་གི་སྔ་རབས་པའི་འདོད་ཚུལ་གཞིར་བཟུང་བྱས་ནས་ཁོ་རང་གི་ད་རྗེ་རིན་པོ་ཆེ་གི་དཔྱད་རྩོམ་གྱི་དགོངས་པ་དང་ཁ་ཁ་གསུངས་འགྲོ་འདུག་བ། དེ་གཉིས་ཀ་དེ་འགལ་བ་འདྲ་བོ་དང་ཡང་གཅིག་དེ་འདྲའི་བསྟོད་པ་དེ་ཡིན་ས་མ། དཔེར་ན་དབུ་མ་རྒྱན་གྱི་མཇུག་དེ་ལ་ཡང་། དབུ་མ་རྒྱན་གྱི་ནང་གི་ལྟ་གྲུབ་ཚང་མ་དེ་ཁོ་རང་ད་སྔ་རབས་པ་ཟེར་ན་འདྲ་རྙིང་མ་རང་རྐྱང་བྱས་ནས་གསུངས་འདུག་སྔ་མ་ན་ཁོང་གི་མཇུག་རྩོམ་གྱི་ནང་ལ་ཁོང་གི་རྩ་བའི་བླ་མ་དེ་ཚོ་གསུངས་ཡོང་དུས། ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ། དེའི་འཕྲོ་ལ་རི་བོ་དགེ་ལུགས་པའི་རྡོ་རྗེ་འཆང་ངོ་། དེ་ནས་ལྷ་དབང་ཆེན་དགྱེས་རབ་རྡོ་རྗེ་ལ་སོགས་པའི་དེ་གི་སློབ་མ་ཡིན་གསུངས་ནས་ཁོང་གི་གསར་རྙིང་རིས་མེད་ཀྱི་བླ་མ་ཚང་མ་མཚན་སྨོས་འདུག་བ། དེ་འདྲ་ཡིན་དུས་ད་ཁོང་ཚོ་གི་སྤྱིར་བཏང་གི་ལྟ་གྲུབ་དངོས་གནས་ཀྱི་གདངས་དེ་ག་རེ་ཡིན་པ་དང་གསུང་སྟངས་གཉིས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ངས་ད་ལྟ་དེ་རྡོག་རྡོག་འདྲ་བོ་ག་རེ་ཤོད་ཀྱི་ཡོད་ཟེར་ན། ད་དེ་གི་རྗེ་རིན་པོ་ཆེ་སྔ་རྩོམ་ཕྱི་རྩོམ་ཟེར་བ་དེ་ལ་ང་ཚོ་གི་གོ་བ་ལེན་སྟངས་གཉིས་ཡོད་ས་རེད་བསམ་འདུག་ད་དཔེར་ན་སྲོལ་རྒྱུན་གྱི་དཔེ་ཆ་བ་དེ་ཚོ་གི་ཡང་གྲུབ་མཐའ་སོ་སོ་ཕར་ཚུར་བཤད་ཡོང་དུས་ངོས་གཅིག་དང་། ཡང་དེང་རབས་ཀྱི་ཞིབ་འཇུག་དང་ང་ཚོ་གི་མི་གཅིག་གི་བསམ་བློ་གི་འཕེལ་རིམ་གྱི་ངོས་ནས་བཤད་ཡོང་བ་ཡིན་ན་ཡང་བཤད་སྟངས་གཅིག་ཡོད་དུས། དེ་མི་གཅིག་གི་བསམ་བློ་གི་འཕེལ་རིམ་ངོས་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་ཀྱི་ད་ག་རང་ར་བ་རེད་བཞག་ལྟ་བའི་ལེགས་བཤད་ལ་སོགས་པ་ད་གི་རིགས་གཅིག་རྐང་འཛིན་བྱས། དེ་ནས་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་ལ་སོགས་པ་མདོ་སྔགས་ཀྱི་ལམ་གྱི་ལུས་ཡོངས་རྫོགས་པའི་བར་མིང་དེ་བཏགས་ནས་འགྲོ་བཞག་པ་ཅིག་ཨ་ནི་གཞན་པ་དེ་ཚོ་ཡང་དང་པོ་གི་སློབ་གཉེར་གྱི་བརྒྱུད་རིམ་ཁྲོད་ནས་བསམ་པ་དེ་ད་དེ་བསམ་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དེ་དྲི་ལན་དེ་ང་ལ་མཚོན་ན་དཔེ་གསལ་པོ་ཆགས་སོང་ཞུ་ཡ་ཡིན། དེ་ནས་ད་དེ་དང་མཉམ་དུ་དེ་ནས་ད་རི་བོ་དགེ་ལུགས་པ་ཟེར་བའི་གྲུབ་མཐའ་དེ་རྗེ་རིན་པོ་ཆེ་རང་གི་དུས་ནས་བྱུང་བ་ཟེར་ན་འདྲ། རྗེ་རིན་པོ་ཆེ་རང་གིས་བཙུགས་བཞག་པའི་དེ་འདྲའི་ཆོས་བརྒྱུད་ཅིག་རེད། ཡིན་དུས་རྗེ་རིན་པོ་ཆེ་རང་ལ་ལྟོས་ནས་ཁོང་གི་སྐབས་དེའི་དུས་སུ་ད་སློབ་གཉེར་བྱེད་ས་དང་དེ་འདྲའི་གི་བླ་མ་དེ་ཚོ་ད་ཡང་རི་བོ་དགེ་ལུགས་པའི་བླ་མ་རེད་ཟེར་བ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། མེད་དུས་སྐབས་དེར་ཡོད་པའི་བོད་ཀྱི་ཆོས་བརྒྱུད་གཞན་པ་གི་ནང་ནས་དེ་གི་བླ་མ་དེ་ཚོ་བསྟེན་གྱི་ཡོད་རེད། ཡང་དེའི་ཕྱོགས་དེ་ཡང་ང་ཚོས་བལྟས་ཙ་ཅིག་གསལ་བོ་ཅིག་ཆགས་པ་ཡིན་ན། ད་ལྟ་ཞུས་པ་ལྟར་དུ་རེད། ལྟ་གྲུབ་ཀྱི་མཚམས་མཚམས་འཛིན་སྟངས་ཀྱི་སྟེང་ན་རྗེ་རིན་པོ་ཆེ་ལ་ཐུན་མོང་མ་ཡིན་པ་ཞེ་དྲག་ཡོད་ན་ཡང་། ཉམས་ལེན་དང་དངོས་གནས་ཀྱི་བརྒྱུད་པ་གི་ངོས་ནས་ཡིན་ན་གཅིག་པ་ཆགས་བསྡད་པ་ཅིག་ད་ལྟ་མི་ཕམ་རིན་པོ་ཆེ་དེ་ག་རང་རེད། དབུ་མ་རྒྱན་གྱི་ནང་གི་ལྟ་གྲུབ་བཤད་ཡོང་དུས་ཁོ་རང་ཐུན་མོང་མ་ཡིན་པ་ཞེ་པོ་བཤད་འགྲོ་རེད་དེ། སྔ་མ་ནས་མར་སླེབས་ཡོང་དུས་ཡང་ཁོ་རང་གི་སྤྱིར་བཏང་གི་དད་པ་ཡིད་ཆེས་བྱེད་ས་གི་སྟེང་ལ་རིས་གང་ཡང་མེད་པ་ཅིག་དེ་འདྲའི་གི་རིས་ཡོད་རིས་མེད་གཉིས་མཉམ་དུ་འགྲོ་གི་འདུག་བ། དེ་དགོས་ཡ་དགོས་ཡ་ཞིག་ཡིན་ས་རེད། ཁོ་ལྟ་གྲུབ་སོ་སོ་ཐུན་མོང་མ་ཡིན་པའི་འཛིན་སྟངས་ལ་རིས་མེད་ཟེར་ཚང་མ་སྤྲེལ་སྤྲེལ་མ་བཏང་བ་བྱས། ཨ་ནི་དད་པ་ཉམས་ལེན་དང་ངེས་ཤེས་ཀྱི་སྟེང་ནས་ཚང་མ་ལ་གོ་བ་ལེན་སྟངས་ཅིག་ཡོད་པ་ཅིག་སྤྱིར་བཏང་གི་དེ་འདྲ་ཡིན་ས་རེད། དེ་འདི་རྗེ་རིན་པོ་ཆེ་གི་ཕྱོགས་གཅིག་ནས་ལྟ་བ་ལེགས་བཤད་ཆེན་པོ་ལྔ་ལ་སོགས་པའི་ཐུན་མོང་མ་ཡིན་པའི་གསུང་སྟངས་དམིགས་བསལ་མང་པོ་ཞིག་ཡོད་པ་དང་། ཕྱོགས་གཅིག་ནས་སྐབས་དེར་བཞུགས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་བསྟེན་ཡོད་པའི་དབང་དུ་བཏང་ན། དེ་ནས་ད་ལྟའི་དྲི་བ་དེ་ག་རེ་ཡིན་ཟེར་ན། སྐབས་དེར་རྗེ་གི་དེ་གི་ཐུགས་སྲས་མཛད་པ་བླ་མ་རྣམས་ལས་ནི་གསར་རྙིང་གི་བླ་མ་ད་སྔགས་གསར་རྙིང་གཉིས་ཀ་སྐབས་དེར་བཞུགས་དེ་གི་དེ་ནི་རིས་མེད་ཀྱི་གསན་བསམ་མཛད་པའི་སྐོར་ནས་ད་ཁོང་གི་བླ་མ་ཁོང་གིས་ག་འདྲ་ཅིག་གསན་བསམ་མཛད་ཡོད་རེད། ད་དེ་རྗེས་སྔོན་བྱོན་དམ་པའི་ཉམས་ལེན་རྗེས་འཇུག་སྐྱེ་བོ་ག་རེ་རྣམ་ཐར་རྗེས་འཇུག་སྐྱེ་བོའི་ཉམས་ལེན་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དེ་ཡང་དེའི་སྐོར་ལ་ཡང་དེ་ཙམ་ཞིག་ཧ་གོ་ན་ཡང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཅིག་གསུང་རོགས། ད་དེ་སྔོན་ལ་ད་ལྟ་ཁྱེད་ཀྱིས་གོང་གི་ཅིག་གསུངས་འདུག་དེ་ལས་ངས་དངོས་ཕན་ལ་ཏོག་ཙམ་རྒྱབ་ན་བསམ་སོང་། ཡང་དྲི་བ་དེ་རྗེས་སུ་ནི་ཁྱེད་ཡང་བསྐྱར་བཏང་རོགས་གྱིས་ཨ། ལགས་སོ། དྲི་བ་དེ། ད་ལྟ་རྗེ་རིན་པོ་ཆེ་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་གྱི་ཡོད་རེད་བ། ལགས་སོ། ང་དེ་དང་འདི་ཁྱེད་ཡང་སྐུ་ཚེ་མཐའ་མ་ལ་གསུངས་ཡོད་དེ་ཚོ་དེ་ཡང་དགོངས་པ་ཅན་གྱི་གསུང་རེད་ཟེར་གྱི་འགྲེལ་བཤད་ཅིག་ཡོད་རེད་བ། ལགས་སོ། དེ་ཡང་ཁོ་དེ་འདྲའི་གི་འགྲེལ་བཤད་དེ་འགྲོ་སྟངས་འདྲ་བོ་ཅིག་ལགས་སོ། དཔེར་ན་རྗེ་རིན་པོ་ཆེ་ལ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་བར་པ་དེ་རྫོགས་པ་ཅིག་མཐའ་མ་དེ་ཡང་ཁོ་དགོངས་པ་ཅན་འགྲེལ་གྱི་ཡོད་རེད་བ། དེ་དང་རིགས་མཚུངས་པ་འདྲ་བོ་ཅིག་ཆགས་འདུག་བ། རེད་རེད། ད་ད་ལྟ་རྗེ་གི་ལྟ་བ་མཐར་ཐུག་ག་དུས་ཐུགས་རྒྱུད་ལ་འཁྲུངས་མ་འཁྲུངས་ཟེར་དེ་ཡང་ཕྱིས་སུ་མི་ཁ་ཤས་ཀྱིས་བཟོས་ཀྱི་དེ་འདྲ་རང་ཡིན་ཟེར་ན། ད་རྗེ་རིན་པོ་ཆེ་ཁོ་རང་རང་གི་གསུང་གི་ནང་ལོགས་ལ་མ་དེ་གི་དོན་དག་དེ་མང་པོ་ཐོན་ཡོང་འདུག་ཨ་ནི་རྗེ་རང་གི་དངོས་སློབ་དེ་ཚོ་ད་ཁ་གཅིག་གྲགས་འདྲ་བ་ཅིག་བྱས་ནས། གོང་དུ་ཞུས་པ་ནང་བཞིན་རྟེན་འབྲེལ་བསྟོད་པ་རྩོམ་པའི་སྐབས་དེ་དུས་ནི་རྗེ་རིན་པོ་ཆེ་གི་ལྟ་བ་དེ་མཐར་ཐུག་འདྲ་བོ་དང་དངོས་གནས་འདྲ་བོ་དེ་དུས་གཞི་ནས་ཐུགས་རྒྱུད་ལ་འཁྲུངས་པ་རེད་ཟེར། ད་ཁ་ཤས་ཀྱིས་ཅིག་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ནང་བཞིན་དང་པོ་ནས་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དེ་ནི་མཁྱེན་ནི་མཁྱེན་ཡིན་ན་ད་འཁྲུངས་པའི་ཚུལ་བསྟན་པ་རེད་ཟེར། མ་གཏོགས་དེའི་སྔོན་ལ་ཚུལ་དེ་བསྟན་ཡོད་མ་རེད་ཟེར། ལགས་སོ། དེ་ཐུགས་རྒྱུད་ལ་འཁྲུངས་ངེས་དེ་གི་ཡང་ཁོ་རྒྱབ་ལྗོངས་འདྲ་བོ་ལོ་རྒྱུས་ཀྱི་ནང་ལོགས་ནས་མ་བརྒྱུད་རིམ་དང་དེ་ག་ཡིན་ན་དེ་ཡང་གང་ལ་གང་འཚམ་ཅིག་དེ་ཡོད་མཁན་ཅིག་རེད། ལགས་སོ། དེ་གི་སྔོན་ལ་ད་དགུང་ལོ་37ཅིག་དེ་ནི་ཆགས་མེད་འགྲོ། ད་ལྟ་དེ་40དང་41རེད་ལབ་ཡིན་པ། ལགས་སོ། དེ་འདྲའི་རྗེས་ལ་ད་ལྟ་བ་དེ་ཡང་དག་པ་ཅིག་ཧ་གོ་མི་འདུག་ད་བོད་གངས་ཅན་ལ་དེ་འདྲའི་ཅིག་སྟོན་ཐུབ་མཁན་ཅིག་སྟོན་ཐུབ་མཁན་ཟེར་ན་མི་འདུག་ད་ཁོ་དེ་ཡོང་གི་མི་འདུག་དགོངས་ནས་རྒྱ་གར་ལ་ཕེབས་ཡག་གི་འདུན་པ་བཏིང་ནས་ལྷོ་བྲག་པ་ལ་ཕེབས་པ་རེད། ལགས་སོ། ལྷོ་བྲག་ནས་ནམ་མཁའ་རྒྱལ་མཚན་གྱི་ད་བརྒྱུད་ནས་ཟེར་ག་རེ་ཟེར་དགོས་རེད། ཕྱག་ན་རྡོ་རྗེ་གིས་རྒྱ་གར་ལ་ཕེབས་ནས་ད་ཅིག་དེ་མང་པོ་ཞུ་མི་དགོས་ཅིག་གང་ལྟར་བོད་ལ་བཞུགས་ནས་ནི་དཀའ་བ་སྤྱད་ནས་ད་དཀའ་སྤྱད་འབད་བརྩོན་བྱས་ནས་དེ་འདྲ་བྱས་པ་ཡིན་ན་ནི་ལྟ་བ་ཐུགས་རྒྱུད་ནས་འཁྲུངས་པ་རེད་ཟེར་ཡག་གི་ད་དེའི་སྐད་ཆ་དེ་ཡོངས་གྲགས་ཤིག་ནི་དེ་ལ་བརྟེན་ནས་ད་ཁོང་ཚོ་ཕེབས་ནས། དབེན་གནས་ལྷ་ལྡན་འོ་དེ་གུང་རྒྱལ་གྱི་ཤར་ཕྱོགས་ནང་དུ་བཞུགས་བསྡད་པའི་སྐབས་སུ། ད་ཐུགས་རྒྱུད་ལ་འཁྲུངས་པ་དང་འཁྲུངས་པའི་རྐྱེན་འདྲ་བ་དེ། ད་ཕྱག་ན་རྡོ་རྗེ་དང་འཇམ་པའི་དབྱངས་དེ་ཚོ་གི་ལུང་བསྟན་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱོང་ཞེ་པོ་ཅིག་བྱས། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་ལ་གསོལ་བ་དྲག་ཏུ་བཏབ། དེ་འདྲ་བྱས་ཡོང་དུས་ནི་དགོང་དག་ཅིག་ལ་ད་གཉིད་ལམ་གྱི་ནང་ལོགས་ལ་སངས་རྒྱས་བསྐྱངས། རེད། སངས་རྒྱས་བསྐྱངས། ཕེབས་ནས་ཨ་ནི་བུདྡྷ་པཱ་ལི་ཏ་ཁོང་ལ་གནང་བའི་གཉིད་ལམ་བཏང་བ་ལ་བརྟེན་ནས་ད་རྐྱེན་འདྲ་བོ་དེ་དེ་བྱས་ནས་ཨ་ནི་ལྟ་བ་དེ་ཐུགས་རྒྱུད་ལ་འཁྲུངས་པ་རེད། དེ་སྐབས་དེ་དུས་ནས་ཁོ་ཡོངས་གྲགས་ཤེས་དེ་ཅི་རེད་ཤག་ད་ཁ་ཤས་ཀྱིས་ནང་པའི་རྒྱལ་དུས་འཁྲུངས་པའི་ཚུལ་བསྟན་པ་རེད་ཟེར། དེ་རེད་མ་གཏོགས་དོན་དག་འདྲ་བོ་དེ་ཁོ་ཡོང་སྟངས་འདྲ་བོ་དེ། ཡང་དེ་ལ་ཡང་ཁོ་མཚམས་མཚམས་ལ་ང་ཚོ་གཉིད་ལམ་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་གཉིད་མ་ཁུག་པའི་སྐབས་སུ་རིག་པ་གྲུང་པོ་ཡིན་པའི་སྐབས་སུ་བསམ་བློ་ཞེ་པོ་བཏང་ན་ཡང་ཁུག་ཡ་མི་ཉན། གཉིད་ལམ་ནང་ལོགས་ལ་དེ་འདྲའི་ཐོབ་རྒྱག་དགོས་རྒྱུ་དེ་འདྲ་ཡོང་ངེས་འདུག་བ། དེ་མིན་ན་ཡང་ཁོ་རྐྱེན་གཞན་པ་ཅིག་གིས་ཐོབ་རྒྱག་དགོས་རྒྱུ་དེ་ཧ་གོ་ནས་ཡང་ལམ་སང་ཟིན་བྲིས་རྒྱག་མ་གཏོགས་བརྗེད་འགྲོ་ཡ་དེ་འདྲ་ཡོང་ངེས་འདུག་བ། ད་གང་ལྟར་གང་མ་ལྟར་དེ་འདྲའི་ཅིག་གི་རྐྱེན་ཅིག་ལ་བརྟེན་ནས་ཁོང་གི་ད་ཐུགས་རྒྱུད་ནས་འཁྲུངས་པ་ཡིན་ཟེར་གི། ད་བཤད་སྲོལ་དེ་ཕྱིས་སུ་གསར་པ་དེ་འདྲ་ག་རེ་ཡིན་པ་ད་སྐབས་དེ་དུས་ནས་མ་ཡོད་བསྡད་པ་ཅིག་འོ་དེ་ཡང་ངས་དེ་དང་འབྲེལ་བ་ཏོག་ཙམ་འདུག་བསམ་སོང་ཅེས་གསུངས་ཡོད་དེ། ལགས་སོ། དེ་ནས་དེ་ད་ལྟ་དེ་ཁོང་གི་རྟོགས་བརྗོད་མདུན་ལེགས་མ་རེད་ག་རེ་རེད། དེའི་ནང་ལ་ཡང་དེ་ཕལ་ཆེར་ཚིགས་བཅད་ཀྱི་ཚུལ་དུ་དེ་ཁོང་གི་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ། ད་ངས་ཚིག་དེ་ཡག་པོ་ཅིག་དྲན་མ་སོང་། དེ་དང་འབྲེལ་ཡོད་ཀྱི་ཚིགས་བཅད་ཅིག་ངའི་ཁ་ནང་ལ་ཡོང་གྲབས་ཡོང་གྲབས་བྱེད་ཀྱི་འདུག་ད་དེ་ཁྱེད་ཀྱིས་གསུངས་པ་གང་ལྟར་ཡང་དེ་རང་རེད་ཤག་དེ་འདྲ་ཡིན་དུས་སྤྱིར་བཏང་གི་དཔལ་ས་ར་ཧ་པ་གི་གསུང་ཞིག་གི་ནང་ལ་ཡང་ཅིག་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པ་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་ལྡན་པ་རྨོངས་པར་ཤེས་པར་བྱ་ཟེར་བ། ད་དངོས་གནས་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཁོ་རང་བཞིན་གྱི་ལྷན་སྐྱེས་ཀྱི་ཡེ་ཤེས་ཟེར་ན་འདྲ་འདྲ་ལྟ་བ་དེ་རྒྱུད་ལ་འཆར་ཡོང་གི་ཡོད་ས་རེད། ད་དེ་རེད། དེ་འདི་དེ་ཁོ་རང་དོན་ངེས་པའི་དོན་དུ་སངས་རྒྱས་ཡིན་ཀྱང་ཁོ་རང་གདུལ་བྱའི་མཐུན་སྣང་དང་ལྡན་ནས་ལྟ་བ་རྒྱུད་ལ་སྐྱེ་བ་དང་གོང་འཕེལ་དུ་འགྲོ་བ་དེ། དཔེར་ན་མཉམ་མེད་དྭགས་པོ་རིན་པོ་ཆེའང་སངས་རྒྱས་ཀྱིས་ལུང་བསྟན་པའི་ད་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་ཟེར་གི་ཡོད་རེད། ད་སྣང་ཚུལ་ལ་མི་ལ་གི་མདུན་ནས་དང་པོ་ལྟ་བ་རྒྱུད་ལ་སྐྱེ། ད་དུང་མི་ལ་གི་ཡང་ཁྱོད་མ་འོངས་པ་ཉི་མ་གཅིག་ལ་ཕར་གི་ང་ལ་ཡང་སངས་རྒྱས་དངོས་སུ་མཐོང་བ་དང་ནི་གཅིག་དེ་ད་ལྟ་དང་མ་འདྲ་བའི་སེམས་ཀྱི་ངེས་ཤེས་ལྷག་མཐོང་གི་ངེས་ཤེས་ཁྱད་པར་ཅན་སྐྱེ་གི་རེད། དེའི་སྐབས་སུ་ཚོགས་པ་སྐྱོང་དགོས་རེད་གསུངས་པ་འདྲ་བོ་དེ་འདྲ་ཡོང་གི་འདུག་བ་ལ། དེ་འདྲ་ཡིན་དུས་ད་དེ་ཡང་ད་གང་ལྟར་ཡང་ག་རེ་བྱས་ན་ཁོ་རང་བཤད་དུ་ཡོད་པ་ཞིག་རེད་བ། དེ་འདྲ་ཡིན། དེ་ག་རང་ཡིན་ས་རེད། དེ་ནས་ད་དེའི་མཇུག་ལ་ད་ལྟ་ངའི་དྲི་བ་དེ་ཁྱེད་ཀྱི་ཕལ་ཆེར་ཡང་བསྐྱར་ཡར་ཅིག་ཞུས་ན། ད་ལྟ་དེ་གི་རྗེའི་ཐུགས་བསམ་མཛད་པའི་སྐབས་ཀྱི་ད་ལྟ་གསར་རྙིང་གི་བླ་མ་བསྟེན་ཚུལ་ཟེར་བ་དེ་གི་ད་ག་འདྲ་ཅིག་བསྟེན་ཡོད་རེད་ཟེར་ཞུ་ཡ་དེ་ཡིན་ལ། ད་ཁོང་གི་བླ་མ་བསྟེན་ཚུལ། ད་ལྟ་ཁྱེད་ཀྱིས་རྟོགས་བརྗོད་མདུན་ལེགས་མ་གསུངས་འདུག་ད་དེ་ངས་བལྟས་ཚེ་ཁ་གསལ་པོ་འདྲ་དེ་ནང་ལོགས་ནས་དེ་ཚོ་སྐོར་དུ་མ་འགྲེལ་བཤད་འདྲ་རྒྱག་དགོས་ཡིན་ན་གསལ་པོ་ཡོད་ས་རེད་བསམ་འདུག་ད་ཁོང་གིས་དང་པོ་ཐོས་པ་བྱེད་སྟངས་དེ་བྱས་ནས་གཉིས་པ་གདམས་པ་ཤར་སྟངས་ཅིག་ཡོད་རེད། དེ་གཉིས་དེ་ཟུང་འབྲེལ་བྱས་ཡིན་ན་དེ་རེད་ཤག་ད་ཁྱེད་ཀྱིས་གསུངས་པ་ནང་བཞིན་སྐབས་དེ་དུས་བོད་གངས་ཅན་ལ་ཡོད་བསྡད་པའི་ད་མཁས་པ་བརྒྱ་ཆ་100་ཟེར་ན་ད་ཐལ་དྲགས་ཀྱི་རེད་བ། ཁ་ཤས་ལས་དང་དཀའ་བ་དང་ཡང་སྐུ་བཞུགས་མ་བཞུགས་དང་དེ་འདྲ་རེད་མ་གཏོགས་སྤྱིར་བཏང་གི་སྐབས་དེ་དུས་ཀྱི་ད་མཁས་པ་ཕལ་མོ་ཆེ་ཆོས་བརྒྱུད་རིས་སུ་མ་ཆད་པ། ཡར་དབུས་ལ་ཐོག་མ་སླེབས་པ་ནས་འགོ་བཙུགས་ཏེ་འབྲི་གུང་གདན་ས་མཐིལ་ལ་ཕེབས་ནས་འབྲི་གུང་ཆོས་རྒྱལ་པོ་ལ་ཞུས་ཡོད་རེད་བ། འབྲི་གུང་བཀའ་བརྒྱུད་བྱས། དེ་ནས་ཕག་གྲུ་གདན་ས་མཐིལ་ནས་ནི་ཁོ་བྱས། ཡང་རྩེད་ཐང་གི་མཁས་པ་དེ་འདྲའི་མདུན་ནས་ཁ་ཤས་ཞུས་ཤིག་བསམས་སོང་། ད་དེ་ཚོ་ཚང་མ་བཀའ་བརྒྱུད་བྱས། དེ་ནས་ཇོ་ནང་གི་ཕྱོགས་ནས་ཇོ་ནང་ཕྱོགས་ལས་རྣམ་རྒྱལ་ལ་སོགས་པ་ད་མང་པོ་ཞེ་དྲག་རེད་ཤག་ད་སྐབས་དེ་དུས་གང་ལྟར་བོད་གངས་ཅན་གྱི་མཁས་པ་ཕལ་མོ་ཆེ་གི་མདུན་ནས་རིས་སུ་མ་ཆད་པ། ད་ལྟ་རྗེ་རིན་པོ་ཆེ་གི་གསན་ཡིག་དེ་ཚོ་ནས་མར་བལྟ་ཡོང་དུས། དབང་ལུང་མན་ངག་དང་འདི་འདྲའི་གི་སྐོར་དེ་མང་ཆེ་བ་དེ་བླ་མ་ཁྱུང་པོ་ལེགས་པ་གི་མདུན་ནས་ཞུས་པའི་བཟོ་འདྲ་ཅིག་འདུག་ད་དེ་གཙོ་བོ་བུ་སྟོན་ནས་མར་བརྒྱུད་ཡོང་བའི་བུ་ལུགས་ཟེར་གི་འདུག་བུ་སྟོན་ཁ་ཆེ་ནས་མར་བརྒྱུད་ཡོང་བ། བུ་སྟོན་གྱི་སློབ་མ་དེ་ཚོ་ཁྱུང་པོ་ལེགས་པ་བྱས། ཨ་ནི་གོང་སོང་བདེ་ཆེན་པ་ཆོས་འཕེལ་བཟང་པོ། ཨ་ནི་ཡོ་ག་བ་མགོན་སྐྱབས་ཡིན་བསམ་སོང་། ཨ་ནི་རྟོགས་ལྡན་སྔོ་གཉེར་མ་ལ་སོགས་པ། ད་དེ་ཚོ་ལོག་ནས་ལྷག་པར་དུ་ད་དབང་ལུང་མན་ངག་ཟེར་ཡོང་དུས་ཁོ་གསང་སྔགས་གཞུང་འདྲ་ཅིག་འགྲོ་དགོས་རེད་བ། ད་ལུང་ཁ་ཤས་ཡིན་ན་མ་གཏོགས་ཕལ་ཆེ་བ་དེ་དེ་ཚོ་ལ་ཞུས། ད་དབུ་མ་གི་ཕྱོགས་དེ་ཚོ་དེ་རེད་མདའ་བ་ལ་སོགས་པ། དེ་རེད། ད་ཁྱེད་ཀྱིས་གསུངས་པ་ནང་བཞིན་སྐབས་དེ་དུས་རི་བོ་དགེ་ལྡན་པ་ཟེར་གྱི་ཡོད་མ་རེད་བ། ལགས་སོ། དེ་ཚོ་དེ་གི་ཡང་སྔོན་ལ་ཡོད་བསྡད་པའི་གི་ད་བླ་མ་དེ་རིམ་པ་འདྲ་བོ་དེ་དེ་རེད་ཤག་ ཁོང་གི་སྦྱང་བའི་རིམ་པ་དེ། དང་པོ་ཕར་ཕྱིན་དང་དེ་ནས་མངོན་པ་དང་དེ་ནས་དབུ་མ་དང་དེ་ནས་ཡང་སྔགས་བྱས་ནས། ད་ཞར་དང་ཞོར་ལ་ཡང་ཁོ་ཐག་རིང་པོ་ཡར་མར་འགྲོ་ནས་ཁོ་ཏོག་ཙམ་ཏོག་ཙམ་ད་ཞོར་སྐྱོད་བྱས་ཡོད་ཀྱི་རེད་དེ། རྩ་བའི་གི་ཁོ་དེ་རིམ་པ་བཞིན་དུ་སྦྱངས་འདུག་བ། དེ་འདྲའི་གི་སྐབས་སུ་ད་དེ་དང་དེ་གི་ཁ་ཐོག་ལ་སུ་མཁས་པ་དང་གྲགས་པ་ཆེ་འདུག་ན། ས་ཐག་རིང་ཐུང་ལ་མ་ལྟོས་པ་དེ་ཕེབས་ནས་སྦྱངས། གདན་ས་དེ་ཚོ་ཡིན་ན་ཡང་ཁོ་མངོན་པ་སྦྱང་བའི་སྐབས་སུ་མངོན་པ་གི་གདན་ས་ཆེ་བ་སྐད་གྲགས་ཆེ་བ་སྣར་ཐང་ལ་སོགས། འདུལ་བ་འདི་ཚོ་ལ་ཅིག་ཡོང་དུས་ཟུར་ཕུད་དང་ཨ་ནི་ད་ལྟ་ག་རེ་ཟེར་སྟོད་ལུང་ནང་ལོགས་ཀྱི་དེ། སྐྱོར་མོ་ལུང་ལ་སོགས་པ། འདུལ་བ་གི་འཆད་ཉན་ཆེ་བ། ཚད་མ་དེ་ཚོ་ཡིན་ན་ད་གསང་ཕུ་ལ་སོགས་པ་ཕར་ཕྱིན་དེ་ཚོ། ག་བ་ལ་ཡང་ཁོ་སྐབས་དེ་དུས། དེ་ཚོ་ལ་ཡང་ཏོག་ཙམ་གྱི་འཆད་ཉན་ཆེ་ཆུང་ཡོད་ས་རེད་བ། དབུ་མ་དེ་དེ་ཚོ་ནང་ལ་ཞེ་དྲག་མེད་ཡིན་ས་རེད། དེ་མིན་སྐད་དེ་ཡང་ཡོད་པ་གང་ཤེས་ལ་ཡང་ཁོ་ཡོད་ན་ཡང་ཡོད་སྟངས་འདྲ་གི་མི་འདུག་བ། ལགས་སོ། དེ་འདྲའི་ལ་རྐང་བཙུགས་ནས་ཕེབས་ནས་དེ་འདྲའི་སྦྱངས། དེ་ནས་ད་ཆོས་བརྒྱུད་དང་གྲུབ་མཐའ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་རྒྱ་གར་གྱི་གྲུབ་མཐའ། མ་གི་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་བར་ཟེར་གི་རེད་བ། ལགས་སོ། ཡང་དེ་ཚོ་ལ་ཁོ་རིས་སུ་མ་ཆད་པ་དེ་འདྲ་ཅིག་སྦྱངས་ནས། འོ་དེ་འདྲ་བྱས་ནས་ཁོང་ད་གང་ལྟར་ཁོང་གི་གསུང་ཚང་མ་ནི་ཡོད་རེད་བ། ད་ངས་རིས་སུ་མ་ཆད་པ་ཚང་མ་སྦྱངས་ཡོད་ཟེར། ལགས་སོ། ཅེས་གྲུབ་མཐའ་ཡིན་ན་མཐོ་བ་དབུ་མ་པ་རེད་ཟེར། དབུ་མ་པ་གཅིག་པོ་སྦྱངས་བཞག་པ་དེ་འདྲ་མ་ཡིན་པ། འོ་ནི་བོད་གངས་ཅན་གྱི་གདན་ས་ཡིན་ན་ཅེས་ཡང་དེ་ས་སྐྱ་དེ་གཙོ་བོ་རེད་ཟེར་བ་འདྲ་བོ་དང་ཡང་ཕག་གྲུ་དེ་བཀའ་བརྒྱུད་དེ་གཙོ་བོ་རེད་ཟེར་བ་དེ་འདྲ་མ་ཡིན་པ། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པ་མ་ཞིག་ཀུན་ལ་ཞིབ་ཏུ་སྦྱངས་ཟེར་ད་ཁོ། ཨ་ནི་དེ་ཡང་སྦྱང་སྟངས་དེ་ཁོང་རྟོགས་བརྗོད་མདུན་ལེགས་མ་ནང་ཡོད་རེད། ཡང་དང་ཡང་དུ་སྦྱངས་ཟེར་ཡ་དང་ཨ་ནི་ཁོ་འབད་པས་སྦྱངས་ཟེར་བ་དེ་འདྲའི་གི་དེ་ཡང་ནས་བསྐྱར་དུ་མང་པོ་ཡོང་གི་འདུག་ལགས་སོ། ད་དེ་འགྲིག་ས་རེད། ལགས་སོ། ད་དེ་ལ་ང་ལ་ཏོག་ཙམ་ད་རུང་དྲི་ཡ་འདུག་ད་གང་རེད་ཟེར་ན། ད་ལྟ་ཁྱེད་དཔེར་ན་ཆོས་རྗེ་དོན་གྲུབ་རིན་ཆེན་དང་ལྷོ་བྲག་གྲུབ་ཆེན་དང་། དེ་ནས་ཀརྨ་པ་རོལ་པའི་རྡོ་རྗེ་ཟེར་བ་ད་དེ་ལྟ་བུ་ཡིན་ན་ཡང་རྗེ་རིན་པོ་ཆེ་གི་བླ་མ་གཙོ་བོ་གྲས་ཤིག་རེད་བ། བླ་མ་ཟེར་ན་འདྲ་ད་རྣམ་ཐར་གླེང་ངོ་དེ་ངེས་པར་དུ་གླེང་དགོས་པ་གི་ཡང་མི་སྣ་ཆགས་འདུག་བ། དེང་སང་བཤད་སྟངས། དེ་འདྲ་ཡིན་དུས་གི་དོན་གྲུབ་རིན་ཆེན་དེ་བཀའ་གདམས་ཡིན་པ་འདྲ་པོ་ཡིན་ས་རེད་བསམ་གི་འདུག་ད་ཁོང་གི་དེ་འདྲ་ཡིན་དུས་གི་དེ་ངས་གསལ་བོ་ཤེས་གི་མེད། ད་ཀརྨ་པ་རོལ་པའི་རྡོ་རྗེ་དེ་ནས་ལྷོ་བྲག་གྲུབ་ཆེན་དེ་ཡང་བཀའ་གདམས་ཡིན་པ་འདྲ་བོ་ཅིག་རྙིང་མ་ཡིན་པ་འདྲ་བོ་ཅིག་ད་དེ་ངས་ཁོང་གི་བཀའ་འབུམ་དེ་ཚོ་གང་ལ་གང་འཚམ་སྤྱིར་བཏང་གི་བམ་ཀློག་དེ་འདྲ་ད་ཞུས་མྱོང་། དེ་འདྲ་རེད། དེ་ནས་རྗེ་རིན་པོ་ཆེ་གི་ད་གསུང་གི་ནང་ལ་དཔེར་ན་ཁོང་གི་རྗེ་གི་གསན་ཡིག་གི་ད་ཁོང་གི་དངོས་སུ་ཡོད་རེད་བ། གསན་ཡིག་གི་ནང་དེ་ནས་དཔེར་ན། བུ་སྟོན་བརྒྱུད། གུ་རུ་ཆོས་ཀྱི་དབང་ཕྱུག་གི་གཏེར་ཆོས་དེ་འདྲའི་གི་ཅིག་བུ་སྟོན་གོང་ཁུག་མ་ཟེར་བའི་ཚེ་སྒྲུབ་དེ་འདྲ་ཞིག་གསན་བསྡད་པ་དེ་འདྲའི་གི་ཅིག་ཡོང་གི་འདུག་དེ་མ་ཡིན་པའི་སྤྱིར་བཏང་གི་ལྷོ་བྲག་གྲུབ་ཆེན་ལས་སྤྱིར་བཏང་གི་གསན་བསྡད་པ་མན་ངག་དང་དེ་འདྲའི་སྐོར་དང་ཡོང་གི་འདུག་ཡིན་ནའང་དེ་ཡང་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ལྷོ་བྲག་གྲུབ་ཆེན་གྱི་མདུན་ནས་ཅིག་ཡང་དམིགས་བསལ་གྱི་སྔ་འགྱུར་གྱི་དེ་གི་ཡང་ཅིག་ཡོང་ལ་མན་ངག་གསན་པ་དེ་འདྲ་ཡོད་རེད་པས། དེ་རྣམ་ཐར་དེ་ཚོ་གི་ནང་ལ་རོ། དེ་ནས་ཀརྨ་པ་རོལ་རྡོ་རྗེའི་མདུན་ནས་དམིགས་བསལ་གྱི་ཅི་གསན་ཡོད་རེད་པས་ཟེར་དེ་ཉག་ཅིག་དྲི་བ་ཡོད། ཀརྨ་པ་རོལ་པའི་རྡོ་རྗེ་གི་མདུན་ནས་ད་དགེ་བསྙེན་གྱི་སྡོམ་པ་ཞུ་བ་ཡིན་ཟེར་འདྲ་བ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་ཕལ་ཆེར་དྲན་གྱི་མི་འདུག་ད་ངས་སྔོན་མ་ཀློག་པའི་སྐབས་སུ་གཙོ་བོ་ས་གནས་དེ་ཀརྨ་པ་གི་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུ་ས་ཤར་རྫོང་རི་ཁྲོད་དེ་ག་བ་འདུག་དེང་སང་དབང་དུ་བྱས་པའི་ངས་དེ་རྩད་བཅད་ནས་འཇོག་འདུག་ར། ཨོ་ལགས་སོ། མ་གཏོགས་ཀྱི་ཅིག་དབང་ལུང་མན་ངག་དེ་གི་ངས་གཙོ་བོ་བསྟན་མེད། ལགས་སོ། དེ་ཐུབ་བསྟན་སྦྱིན་པ་གི་དེ་ཚོ་སྐོར་ལ་ཅིག་དེ་བྱེད་ཀྱི་རེད་ཟེར་ཅིག་སྐབས་དེ་དུས་བཅར་འདྲི་ཅིག་གསུངས་འདུག་ད་ཁོང་ལས་ལྷག་ཙམ་ཅིག་ང་ཚོ་གི་དེ་གས་ཡོང་གི་མ་རེད་བསམ་ནས་ངས་ས་ཆ་དེ་གཅིག་པོ་བལྟ་དེ་ཡིན་པ། ཨོ་ལགས་སོ། ཡིན་ན་ཡང་ཕལ་ཆེར་གས་དྲན་གྱི་མི་འདུག་ད་དགེ་བསྙེན་གྱི་སྡོམ་པ་དེ་ཞུས་འདུག་བ། ལགས་སོ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་དེ་མང་པོ་ཅིག་གིས་བཀའ་གདམས་པའི་ཁོངས་སུ་ཅིག་བཞག་གི་འདུག་ང་རང་གི་བསམ་པ་འདྲ་བ་ཅིག་སྐབས་དེ་དུས་ཕལ་ཆེར་ཆོས་བརྒྱུད་དེང་སང་ནང་བཞིན་ཁོ་དང་དེ་དང་ཟེར་དེ་འདྲ་མང་པོ་ཅིག་ཨེ་ཡོད་ན་བསམ་གི་འདུག་ཁོ་བཀའ་གདམས་ཡིན་པའི་རྒྱུ་མཚན་གཅིག་གིས་ན། གཅིག་སྣར་ཐང་ལ་སློབ་གཉེར་བྱས་པའི་རྒྱུ་མཚན་ཤེས་ཡ་ཡིན་ན་དེ་ངས་འདང་ཡ་གཅིག་གི་ཕལ་ཆེར། ཨ་ནི་ཁོང་གི་རྩ་བའི་བླ་མ་མང་པོ་ཅིག་དང་དབུས་ནས་ཡང་ཁོ་དབང་ལུང་མན་ངག་ཞུ་ས་མང་པོ་ཅིག་ད་ལྟ་དེ་རེད་ཤག་ ཞི་བྱེད་པ་གཅོད་འདོན་བསྡད་མཁན་ཡོད་རེད་བ། གཅོད་ཡུལ་བ་བླ་མ་དེ་གི་མཚན་བརྗེད་ཟིན་མ་གཏོགས་ཁོང་གི་དེ་དཔེ་རྩ་ཆེན་པོ་བརྩི་བསྡད་མཁན་ཅིག་ཞི་བྱེད་རི་ཁྲོད་པ་ཟེར་བ་དེ་རེད་བས། ཞི་བྱེད་རི་ཁྲོད་པ། ཞི་བྱེད་རི་ཁྲོད་པ་ཟེར་བ་ཞིག་གི་དེ་རེད་བས། ཕལ་ཆེར་དེ་ཡིན་ཁོ། གང་ལྟར་ཞི་བྱེད་ཀྱི་ཉམས་ལེན་བྱེད་མཁན་ཕ་དམ་པ་ནས་མར་བརྒྱུད་ཡོང་མཁན་གྱི། དེ་ལས་ཆོས་རྗེ་དོན་གྲུབ་རིན་ཆེན་དང་ད་ཁོང་རྣམ་པ་གིས་དེ་བསྟོད་ར་ཞུ་འདུག་བ། ག་རེ་ཟེར་ན་དེར་ཁོང་ཐུགས་ཞེ་པོ་ཅིག་འཕྲོག་ཡོད་ས་རེད། བླ་མ་དེ་ཅིག་ཆོས་བརྒྱུད་ད་རི་ཁྲོད་འདྲ་བོ་ཅིག་དགོན་པ་ཅིག་ཡོད་ས་རེད། སུ་གཅིག་ལ་ཆོས་བརྒྱུད་གྲུབ་མཐའ་སུ་གཅིག་ལ་ཁ་བཏང་མི་དགོས་མཁན་ཨ་ནི་ཁོ་རང་ཉམས་ལེན་ཁོ་ན་ད་འདང་མཁན་ཞེ་པོ་ཅིག་གི་དེ་དེ་རིང་གི་བཤད་པ་འདུག་བ། རྗེ་རིན་པོ་ཆེ་འདྲ་ཅིག་ཆ་མཚོན་པ་ཡིན་ན་ཁོ་རང་སྐུ་ཚེ་རིང་ལ་ཆོས་བརྒྱུད་འདི་དང་འདི་ཡིན་ཟེར་ཁོང་གི་དགོངས་པ་ནང་ཡོད་ན་མེད་ན་བསམ་གི་མེད། དགེ་ལུགས་པ་ནི་ཡིན་ཟེར་ལབ་ཤེས་གི་མ་རེད་བ། སྐབས་དེ་དུས། དགོན་པ་ཅིག་ལྟེ་བ་རེད་དེ་ཁོ་དེ་ལམ་སང་གི་སྟེགས་ཆོས་བརྒྱུད་མིང་ཐོགས་འགྲོ་ཡ་དེ་འདྲའི་སྐབས་དེ་དུས་ཡོད་མ་རེད་བ། དེ་ཡིན་དུས་སྐབས་དེ་དུས་ཀྱི་མཁས་པ་མང་པོ་ཅིག་དེང་སང་ཅིག་ཕར་ཚུར་བཞག་བསྡད་དེ་ད་དེང་སང་གི་ཡ་རྗེས་འཇོམས་འདྲ་བོ་ཅིག་བྱས་ནས་དེང་སང་ནང་བཞིན་ཡིན་དགོས་སྣང་འདྲ་བོ་ཅིག་ཤར་ནས། ཡང་ན་དེང་སང་སྐབས་དེ་དུས་ཁོང་གི་གདན་ས་དེ་དེང་སང་གི་དབང་དུ་བྱས་པའི་ཆོས་བརྒྱུད་གང་ཡིན་པ་དེ་གི་ཨ་ནི་སྐབས་དེ་དུས་ཡ་ཁོང་དེ་རེད་ཟེར་ཅིག་གི་ད་ང་ཚོ་གི་ཡ་ལྟ་སྟངས་ཅིག་རེད་མ་གཏོགས་གི་དེ་འདྲའི་རང་ཡོད་ན་མིན་ན་ད་བཀའ་བརྒྱུད་དེ་ཚོ་དེ་དེ་ཚིག་གོ་ཡ་བརྒྱུད་པ་གི་ཆ་ནས། ལྷོ་བྲག་གྲུབ་ཆེན་དེ་ད་མང་ཆེ་བ་གི་ཁོང་རྙིང་མ་གི་བླ་མ་ཅིག་ལ་ངོས་འཛིན་བྱེད་དུས་ད་ཁོང་གི་ཉམས་ལེན་སྤྱི་བཏང་ཁོང་གི་ཆོས་བརྒྱུད་དེ་ག་རེ་ཡིན་མིན་དེ་སྐབས་དེ་དུས་ཡིན་ན་བརྒྱུད་པ་དེ་ཚོ་དེ་བླ་མ་ཅིག་གི་མན་ངག་གི་མ་ད་བུ་སློབ་ཟེར་གི་མ་རེད། དེ་འདྲ་ཅིག་གི་བརྒྱུད་པ་ཡིན་མིན་གྱི་ཆ་ནས་མ་གཏོགས་གི་ཕྱི་ནང་བཞིན་གྱི་ཅིག་ལྟ་བ་དང་དེ་འདྲ་གི་ཐོག་ནས། དགག་བྱ་སྤང་གསུམ་དེ་ཆ་ནས་ཞེ་པོ་ཡོང་ཡོད་ས་མ་རེད་བསམ། དེ་ཡིན་དུས་ད་ཁོང་གི་ཉམས་ལེན་གྱི་ཐད་དང་དེ་འདྲའི་གི་ཐོག་ནས་མང་ཆེ་ཅིག་རྙིང་མ་ངོས་འཛིན་བྱེད་ཀྱི་འདུག་བ། རྗེ་རིན་པོ་ཆེ་གི་ལམ་རིམ་བླ་བརྒྱུད་དང་ལམ་རིམ་གྱི་མངོན་རྗེས་ཀྱི་དེ་ཚོ་ནས་བལྟ་ཡོང་དུས། ལམ་རིམ་གྱི་བླ་མ་བརྒྱུད་པའི་གི་ནང་ལོགས་ལ་དེ་རྩ་ཆེན་པོ་བྱས་ནས་གལ་ཆེན་པོ་བྱས་ནས་བགྲང་གི་འདུག་བ། ལམ་རིམ་གྱི་ནང་ལོགས་ལ་ཡང་སྔགས་དང་དེ་ཚོ་དང་འབྲེལ་ད་ལམ་རིམ་ཟེར་ཡ་དེ་ང་ཚོ་ཡོངས་གྲགས་རེད་ཤེས་མི་དགོས་ཀྱི། ཡང་དེ་གི་ཆ་ནས་གལ་ཆེན་པོ་བརྩི་གི་འདུག་དེ་ནས་རྙིང་མ་གི་ད་ལྟ་ལྟ་གྲུབ་དང་དེ་འདྲའི་སྐོར་ལ་ད་ཁོང་རྣམ་པ་དང་ཕྱག་ན་རྡོ་རྗེ་དེ་དུས་ཚོད་བར་ལ་ཤོག་དྲིལ་གྱི་བརྒྱུད་ནས་དྲི་བ་དྲིས་ལན་དེ་འདྲ་མང་པོ་ཡོད་རེད་ཟེར་གི་འདུག་བ། ད་ང་དེ་ཚོ་ཞིབ་ཕྲ་མཇལ་མ་མྱོང་། དེ་ལབ་གི་འདུག་ད་ལྟ་ཊཱི་ཀ་ཆེ་དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་དེ་ནི་གལ་སྲིད་ཡོད་ས་མ་རེད། ལགས་སོ། ད་དེ་རེད། དཔེར་ན་ང་གི་མཇལ་མྱོང་བ་དེ་ད་དེ་ཞི་ལུ་བདུད་རྩི་སྨན་མཆོག་ཟེར་བ་དེ་ད་དེ་ལ་ཡང་རོ་དགེ་ལུགས་པའི་ཁོངས་ལ་སྤྱིར་བཏང་གསུང་སྟངས་དེ་ཙམ་མ་འདྲ་བ་ཡོད་ས་རེད། ཡིན་ན་ཡང་ད་ལྟ་ཡོངས་གྲགས་སུ་ང་ཚོ་བཀའ་འབུམ་ནང་ལ་བཞུགས་ཏེ་ཡོད་པ་རྗེ་གི་བཀའ་འབུམ་ནང་ལ་ཡོད་ད་པའི་དེ་གི་ཞི་ལུ་བདུད་རྩི་སྨན་མཆོག་གི་སྐོར་དེ། དེ་ད་ཡིན་གྱི་བླ་མ་ལྷོ་བྲག་གྲུབ་ཆེན་ཚང་དང་འབྲེལ་བ་ཡོད་པ་དེ་འདྲ་ཞིག་རེད་འདུག་བ། ཨོ་དེ་ཡིན། དེ་ནས་ང་ད་ལྟ་ཁ་སྣོན་གཅིག་ཡོད། ད་དེ་ང་གི་རྩོད་པ་འདྲ་བོ་གཅིག་ཡིན་པ་ནང་བཞིན་བྱས་ནས་ཞུས་ན་རེད་བ། རྗེ་རིན་པོ་ཆེ་གི་ལྟ་བ་ལ་སྤྱིར་བཏང་གི་འཕེལ་རིམ་གྱི་ཆ་ནས་འཕེལ་གྱི་ཡོད་རེད་ཟེར་བ་དེ་དཔེ་ལེན་པོ་དང་འདྲ་ཆགས་པོ་དང་། དེང་སང་གི་མིའི་བསམ་བློ་གཏོང་སྟངས་ཡིན་ན་བདེ་བོ། ཆོས་ཕྱོགས་ནས་ཡིན་ན་ད་ལྟ་མཉམ་མེད་དྭགས་པོ་རིན་པོ་ཆེ་གསུངས་ནང་དཔེ་མཚོན་དུ་ཞུས་པ་ནང་བཞིན་གྱི་ནི་ཡོང་ཡ་ཞིག་རེད་ཤག་ཡིན་ན་དེ་ལ་མ་འདྲ་བའི་ཆ་གཅིག་འདུག་ད་དེ་རིན་པོ་ཆེ་རང་གི་དགོངས་པ་ཡིན་མིན་མི་ཤེས། མ་མཐའ་ཡང་ད་རྗེ་གི་བརྒྱུད་འཛིན་གྱི་རི་བོ་དགེ་ལུགས་པའི་གྲུབ་མཐའ་གི་བཤད་སྒྲོས་ཅིག་ཡོད་རེད་བ། ཕྱིས་སུ། ད་དེ་ག་རེ་རེད་ཟེར་ན་མ་འདྲ་ས་དེ་དེའི་སྐབས་སུ་རྗེ་རིན་པོ་ཆེས་ལྟ་བ་དེ་རྒྱུད་ལ་སྐྱེས་རེད་ཟེར་བ་དེ་ཁོ་རང་གི་ལྟ་བ་རྒྱུད་ལ་སྐྱེས་རེད་ཟེར་བའི་དོན་དག་མ་ཡིན་པར། ཁོ་གསར་པ་ཅིག་རྒྱུད་ལ་སྐྱེས་ནས་སྔ་མ་ཚང་མ་ནོར་ཏེ་ཡོད་པ་གོ་རེད་ཟེར་བ་འདྲ་བོ་ཞིག་བཤད་སྒྲོས་ད་ཅིག་ཡོད་རེད་བ། ད་ལྟ་བ་དང་འབྲེལ་སོང་སྟངས། དེ་ནི་ཁོང་གི་དམིགས་བསལ་གསུངས་པ་དེ་ད་དེ་ལ་འགའ་ཞིག་གིས་ཅིག་གོ་བ་ཏག་ཏག་ལེན་མ་ཤེས་པ་དེ་ཚོ་གི་ད་ག་རེ་ཟེར་སོང་ད་སྔ་ཕྱི་མང་པོ་ཅིག་བོད་པ་ད་ཅིག་དེ་གི་དེའི་སྔོན་མ་ཚང་མ་ནོར་ཏེ་ཡོད་པ་འདྲ་བོ་ཅིག་ད་དེའི་གོ་བ་དེ་ཕར་བཀལ་བ་ནི་ད་དེ་དཀའ་ངལ་ཞིག་དངོས་གནས་འདུག་བསམ་འདུག་ངས། ད་དེ་ཡིན་ན་དངོས་གནས་ཡང་སྔོན་ཆད་ཀྱི་ཡང་ཅིག་དེ་ཡ་མཚན་པོ་ཞེ་པོ་ཞིག་འདུག་བ། དེ་ཁྱེད་ཀྱིས་ཡང་ཧ་གོ་གི་རེད། ཐུའུ་བཀྭན་རིན་པོ་ཆེ་གི་གཞན་སྟོང་ལ་ཞེ་པོ་ཅིག་ད་གི་དེ་དགག་པ་རྒྱབ་རེད་བ། ད་གྲུབ་མཐའ་ནང་ལ་གཞན་སྟོང་དེ་ཕར་ཅིག་རྟག་བརྟན་ཐེར་ཟུག་གི་ལྟ་བ་གི་ལྕགས་སྐུད་དང་ནི་དབང་ལུང་མན་ངག་གསེར་སྐུད་གཉིས་མཉམ་དུ་སྒྲིལ་རྒྱུ་རེད་ཟེར། དེའི་སྐབས་སུ་ཡང་ཁོང་གིས་མར་རྣམ་ཐར་འཆད་ཡོང་དུས་ཀྱི་དོལ་པོ་སྦ་ཤེས་རབ་རྒྱལ་མཚན་དེ་སྲོག་རྩོལ་མཐར་ཕྱིན་པའི་དེ་འདྲའི་གི་སྐྱེས་བུ་དམ་པ་ནི་རེད། ཡིན་ནའང་ལྟ་བ་དེ་ནི་ད་མུ་སྟེགས་པ་དང་གཅིག་པ་རེད་ཟེར་བ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་དེ་ང་ཚོ་ག་འདྲ་གོ་བ་ལེན་དགོས་རེད། ད་དེ་ལྟ་བ་དེ་ཉམས་ལེན་དང་འབྲེལ་བ་མེད་པ་ནི་མ་རེད། ལྟ་སྒོམ་ཡ་བྲལ་དུ་སོང་ན་ནི་སངས་རྒྱས་ཐོབ་གི་མ་རེད། དེ་ནི་ཡང་ང་ཚོས་ཁས་ལེན་དགོས་པ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ངས་བསམ་བློ་བཏང་བ་ཡིན་ན་རྗེ་རིན་པོ་ཆེ་ཁོ་རང་གི་ལྟ་བའི་སྣ་འཕར་ཡ་དང་དེ་རེད་མ་གཏོགས་པ། ད་དེ་ཡང་ད་ལྟ་དེ་གི་དཔྱད་རྩོམ་དེ་དེ་ལྟར་དྲང་དོན་རེད་ཟེར་བ་དེ་ལ་རྒྱུ་མཚན་གཅིག་ཡོད་གི་རེད་བསམ། དེ་གང་རེད་ཟེར་ན་དཔྱད་རྩོམ་ཁོ་ན་དེ་ལས་སྔ་རྩོམ་འདི་ནོར་བསྡད་ཡོད་པ་འགྲིག་ཡོད་མེད་རང་གི་སྟེང་ལ་ཐག་བཅད་བཞག་པ་ཡིན་ན་ཡང་དཀའ་ངལ་གཞན་པ་ཞིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཡང་དེ་ག་རང་གསུངས་འདུག་བ། ད་དེ་ཡིན་གྱི་མ་རེད། ཚང་མ་དེ་སྔོན་ཚང་མ་ནོར་བསྡད་ཡོད་ན་ད་རྗེ་རིན་པོ་ཆེ་བླ་མ་ཚང་མ་ནོར་བསྡད་པ་ཟེར་གི་མ་རེད། སྔོན་ཆད་ཀྱི་ཚང་མ་ད་ང་ཚོ་ཟུང་འཇུག་གི་གོ་འཕང་ཐོབ་པའི་སྐྱེས་བུ་དམ་པ་མང་པོ་ཡོད་པ་དེ་ཡང་ཁོ་ལྟ་བ་རྒྱུད་ལ་སྐྱེས་ནས་ཡོང་དགོས་ཡ་ཞིག་འདུག་དེ་གི་གསུང་སྒྲོས་ད་ང་ཚོ་བསྟན་འགྱུར་ནང་བཀའ་འགྱུར་ནང་ལ་ལྟ་བ་ཡིན་ནའང་སྤྱིར་བཏང་གི་ཕྱག་ཆེན་པ་དང་ཕྱག་ཆེན་རྒྱ་གཞུང་དང་གྲུབ་ཆེན་དེ་ཚོ་གསུང་སྒྲོས་མང་ཆེ་བ་དེ་འཆར་ཅན་གྱི་སྤྲོས་བྲལ་དང་དེའི་སྐོར་དེ་བཏང་ནས་མར་འགྲོ་གི་འདུག་བ། དེ་ལ་ཁྱེད་ལ་དགོངས་ཚུལ་ག་འདྲ་ཡོད། རེད། ད་ནོར་བསྡད་ཡོད་རེད་ཟེར་དེ་ཡང་ཁོ་ལབ་ཁག་པོ་རེད་བ། སྤྱིར་བཏང་གི་ཆོས་གསུང་མཁན་མང་པོ་ཅིག་ཁོ་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་གསུང་བསྡད་ཀྱི་ཡོད་རེད། རོ་དགེ་ལྡན་པའི་བཤད་སྟངས་ནང་གི་བྱས་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་འཁོར་ལོ་དང་པོ་གསུང་ཡོང་དུས་ཁོ་ཡང་བར་པ་དང་མ་འདྲ་བ་ཅིག་གསུངས་པ། ལགས་སོ། བར་པ་དང་ནོར་བསྡད་ཡོད་པའི་སྐད་ཆ་སྐད་བཤད་ཀྱི་ཡོད་མ་རེད་བ། ལགས་སོ། དེ་བྱེད་དུས་ཁོ་རང་སྔོན་རྗེས་ཙམ་ཅིག་གིས་ད་མ་འདྲ་ན་ཡང་རྦད་དེ་ནོར་བ་ད་དེ་འདྲའི་ག་འདྲ་འདྲ་ཤེས་ཁོ་ན་སྤྱིར་བཏང་གི་ལྟ་བ་ཟེར་ཡ་ཅིག་ཡོད་རེད། ད་དེ་ང་རང་ཚོ་ཤེས་ཐུབ་ཡ་ཅིག་ད་རེད་མི་འདུག་ཁོ་མི་མང་པོ་ཅིག་ལབ་གི་འདུག་ད་དེ་ལ་གོམས་འདྲིས་འདྲ་བོ་ཅིག་དང་ཉམས་མྱོང་འདྲ་ཏོག་ཙམ་མེད་པ་ཡིན་ན་བློ་ཡུལ་ལ་འཆར་ཡ་ཡོད་མ་རེད། ང་འདྲ་བྱས་ན་ཁོ་དེ་བློ་ཡུལ་ལ་མ་འཆར་ཚར་དུས། ང་རང་ཚོ་ད་ལྟ་ཆབ་སྲིད་འདྲ་བོ་དང་བརྡ་སྤྲོད་རིག་གཞུང་འདྲ་བོ་ལོ་རྒྱུས་འདྲ་བོ་འདི་རེད་འདི་མ་རེད་ཟེར་དེ་བཤད་ཡ་དེ་དཔེ་ཁག་པོ་རེད་ཤག་ད་ཁོ་དེ་ལབ་སྟངས་འདྲ་བོ་ཅིག་ད་ལྟ་གོང་དུ་ཞུས་པ་དེ་ནང་བཞིན་ཁོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལྟ་བའི་གི་དཔྱད་པ་རྫོགས་ཟེར་དང་ནི་ལྟ་བ་མཐར་ཐུག་ཐུགས་རྒྱུད་ལ་འཁྲུངས་ཟེར་དང་། ད་དེ་ལབ་ཡོང་དུས་དེ་སྔོན་ལ་ད་ག་རེ་ཤེས་མ་ཤེས་ཟེར་ཡོང་དུས་ད་ང་འདྲ་ཅིག་ནི་དེ་སྔོན་ལ་ག་རེ་གསུངས་ཡོད་མེད་དེ་ཡག་པོ་ཤེས་མེད། ལགས་སོ། སྤྱིར་བཏང་སྔ་རྩོམ་ཟེར་ཡོང་དུས་གོང་དུ་ཞུས་པ་ནང་བཞིན་བརྡ་སྤྲོད་ཀྱི་ཆ་ནས་བཤད་པ་ཡིན་ན་ཁོ་རྟག་དངོས་རྟོག་དཔྱོད་ནས་དཔྱད་པའི་སྔ་རྩོམ་གྱི་གྲས་ལ་བཞག་ཡོང་གི་འདུག་ད་ལྟ་བ་གི་ཆ་ལ་འགྲོ་ཡོང་དུས་ད་ལྟ་བ་དེ་ག་འདྲ་འདྲ་ཅིག་དེ་སྔོན་ལ་གསུངས་ཡོད་དེ་ང་ཞིབ་ཕྲ་ཤོད་མེད། ད་ངས་བསམ་བློ་བཏང་ན་དེ་སྔོན་ན་སོང་བ་དེ་ད་ང་ཚོ་འཆར་ཅན་གྱི་དཔེ་དེ་གི་སྟབས་བདེ་གི་གོ་བ་ཞིག་བླངས་ན་ཁོ་བོད་སྔ་རབས་པའི་ནམ་རྒྱུན་གྱི་ཁོ་རང་ད་དབུ་མའི་ལྟ་བ་ཅིག་ཡོད་རེད་བ། དེ་ཡིག་ཆ་ཅིག་ནས་མར་གསུངས་བཞག་པ་ལ་ཁོ་སྔ་རྩོམ་གྱི་ལྟ་གྲུབ། དེ་ནས་གསར་དུ་དེ་མ་ཡིན་པའི་ཁོ་རང་གི་མཛད་མཚམས་གསར་པ་ཞིག་གནང་བ་དེ་གི་མཛད་མཚམས་སྔ་མ་དེ་ཚོ་ད་ང་ཚོ་གི་ད་གྲུབ་མཐའ་གི་བཤད་སྒྲོས་བྱས་ན་ད་ཁོ་སྐྱོན་ཅན་ཞིག་དང་འདི་ཕྱིས་སུ་ཡོད་པ་དེ་ཁོ་རང་དགོངས་པ་མཐར་ཐུག་ཡིན། དཔྱད་པ་རྫོགས་པ་ཡིན། ནི་ཤེས་བཞིན་པ་ཡིན་ཟེར་བ། ཕལ་ཆེར་ད་གོ་བ་ལེན་སྟངས་དེ་འདྲ་ཞིག་ཡིན་ས་རེད་བསམ་གྱི་འདུག་ད་ཡིན་དུས་ཀྱི་ད་ལྟ་ངའི་དྲི་བ་དེ་སྤྱིར་བཏང་གི་འགྲོ་ཚར་སོང་། དེ་གི་ད་ངའི་དྲི་བ་དྲི་ཡ་དེ། དེ་གི་གསན་བསམ་གྱི་སྐབས་སུ་ཧ་ཅང་རིས་མེད་ཀྱི་བསྟན་པ་ལ་ཞུགས་ནས་གདམས་ངག་ཞུས། ཡང་ལྟ་གྲུབ་ཀྱི་སྐབས་སུ་ཅིག་ཐུན་མོང་མ་ཡིན་པའི་ཅིག་གསུང་ཚུལ་མང་པོ་ཅིག་རྩལ་འདོན་མཛད་བཞག་དུས། ད་དེ་གཉིས་ཀྱི་བར་ལ་ཏན་ཏན་ང་རང་ལ་དེ་གོ་བ་ལེན་སྟངས་དེ་ག་རང་རེད། ད་མི་འགལ་བ་ཅིག་ཡོང་དགོས་ཀྱི་ཡོད་རེད་ལ་ཡོང་གི་ཡང་རེད་བསམ་པ་དེ་ཡོད། དེ་འདྲ་ཡིན་དུས་ད་ད་ལྟ་ཞུས་པ་ལྟར་དུ་ཕྱོགས་གཅིག་ནས་དེ་མ་འགལ་བ་ཅིག་ཡོང་དགོས་དུས། ད་སྤྱིར་བཏང་གི་ལྟ་བ་གི་གསུང་སྒྲོས་ཟེར་བ་དེ་ཅིག་སོ་སོ་གི་ཐུགས་ལ་གང་རྙེད་པ་དེ་གསུང་སྟངས་མ་འདྲ་བ་ཞིག་གི་སྐབས་དེ་ནི་སྤྱིར་བཏང་ང་གི་དེ་ལ་ང་རང་ལ་ཡང་གོ་བ་ལེན་སྟངས་སྟབས་བདེ་བྱས་པ་ཡིན་ན། འགའ་ཞིག་དངོས་གནས་སྤྲོས་བྲལ་ཟེར་བའམ་ཅིག་གི་དེ་འདྲའི་གི་ཤུགས་ཆེ་དྲགས་ནས་དེ་ནས་ཅིག་ཀུན་རྫོབ་བདེན་པ་དང་ད་སྣང་ཚུལ་དང་དེ་ཚོ་གི་རྟེན་འབྲེལ་ལ་ཡང་སྐུར་བ་བཏབ་པ་ཟེར་བ་དེའི་མཐའ་དེ་ཡོང་སྲིད་པ་ཞིག་རེད་འདུག་བ། ལྟ་བ་ཁོ་རང་ངོ་བོ་སྐྱོན་མིན་ན་གང་ཟག་ལ་དེ་སྐྱོན་དེ་ཡོང་ངེས་ཅན་རེད་ཀྱང་ང་ཚོ་ཡིན་ན་དེ་རང་རེད་བ། དེ་ནས་བདེན་མེད་བཤད་ནས་མེད་དགག་ལབ་ན་ཡང་མེད་དགག་ལ་གང་སྐྱོན་ཡོད་མ་རེད་དེ། མེད་དགག་ཙམ་ལ་ཁོ་རང་ལྟ་བ་མཐར་ཐུག་ཏུ་བཟུང་བསྡད་ན་ད་ཡང་ཁོ་རང་དངོས་འཛིན་དེ་གི་གཉེན་པོ་ལ་མ་སོང་བས་ཡང་དེ་ལ་ཡང་ དཀའ་ངལ་ཞིག་ཡོང་སྲིད་པ་རེད་འདུག་བ། དེ་འདྲ་ནི་ངས་ནམ་རྒྱུན་སྤྱིར་བཏང་གི་མི་གཞན་པ་དེ་ཚོ་འགྲེལ་བཤད་རྒྱབ་དུས་བོད་ལ་ལྟ་བ་མི་འདྲ་བ་ཡོང་བ་དེ་བོད་ལ་ལྟ་གྲུབ་ཀྱི་དེ་གི་བསམ་བློ་དང་ནི་དེ་དཔེ་རྒྱ་ཆེན་པོ་དང་ནི་ག་རེ་ཟེར་དགོས་ར། སྣ་མང་ཅན་དང་འཕེལ་རིམ་དེ་ཚད་མཐོ་ཡོང་བའི་མཚོན་རྟགས་ཅིག་རེད་མ་གཏོགས་གཞན་པ་གང་མ་རེད་ལབ་གི་ཡོད། ང་དེ་བསམ་གི་ཡོད། དེའི་ཐད་ལ་ཁྱེད་དང་སྤྱིར་བཏང་གི་ཡང་ཁ་སྣོན་འདྲ་ཡོད་ན་ཆབས་ཅིག་ཏུ་གསུང་རོགས། དེ་ནས་ངས་མཇུག་ཏུ་དྲི་བ་དེ་དྲི་གི་ཡིན། དྲི་བ་དེ་ག་རེ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་དེ་གི་ཤུགས་རྐྱེན་ཟེར་བ་ཞིག་ཐོག་ལ་དྲི་གི་ཡིན། ཤུགས་རྐྱེན་དེ་ལ་དྲི་བ་གི་ནང་ལ་ངས་རྣམ་པ་གཉིས་སུ་ཡོད། གཅིག་དེ་མཛད་སྤྱོད་ཀྱི་ཤུགས་རྐྱེན་ཟེར་བ་དེ། ད་ཁ་གསལ་བོ་ཞུས་བཞག་ན་དྲི་བ་དེ་མཛད་སྤྱོད་ཟེར་ན་དཔེར་ན་ཁོང་གིས་ད་མཛད་པ་སྐྱོང་སྟངས་དང་ཁྱད་པར་དུ་དཔེར་ན་ཁོང་གི་འདུལ་བ་ལྟ་བུའི་དེ་ནི་ཁོང་གི་ཅིག་དེ་འདྲའི་གི་འདུལ་འཛིན་གྱི་རྣམ་ཐར་ལྟ་བུའི་དེ་འདྲའི་མཛད་སྤྱོད་ཀྱི་ཤུགས་རྐྱེན་དང་། ཨ་ནི་གསུང་གི་ཤུགས་རྐྱེན་དེ་ད་ལྟ་གྲུབ་ཀྱི་ཤུགས་རྐྱེན་རེད། གསུང་གི་ཤུགས་རྐྱེན་གཉིས་ཀྱིས་བོད་བརྒྱུད་ནང་བསྟན་ལ་ཕེབས་པའི་ཤུགས་རྐྱེན་ཅིག་ག་འདྲ་ཐེབས་ཀྱི་འདུག་དེ་ཡང་དཔེ་མཚོན་གྱི་ཐོག་ནས་ཅིག་གསུངས་ན་ཤེས་ཀྱི་ཡིན་ན་ག་འདྲ་གསུངས་ས་རེད། ཁྱེད་རང་རང་གི་གཟིགས་ཚུལ། ད་ད་ལྟ་གོང་གི་དེ་ལས་དམིགས་བསལ་གྱི་ད་ང་ལ་ཞུ་ཡོང་མཁན་མི་འདུག་ད་ནོར་འཁྲུལ་ཟེར་གྱི་ཡོད་རེད་བ། ལགས་སོ། དཔེར་ན། ལྟ་བ་གཅིག་ཐོག་ནས་བཤད་པ་ཡིན་ན་ལྟ་བ་ཁོ་རང་ནོར་བ་དང་ལྟ་བ་དེ་གཏན་ལ་འབེབས་སྟངས་ནོར་བ་དང་། ད་དེ་ལས་ནོར་བའི་ཆ་མང་པོ་ཡོད་རེད་བ། ལགས་སོ། དེ་དབྱེ་བ་གཅིག་ཕྱེ་དགོས་རེད་བསམ། ད་ལྟ་རྗེ་རིན་པོ་ཆེ་གིས་ད་ངས་ད་དུང་གོང་དུ་ཅིག་ཞུས་ཡིན་པ་དེ་དང་འབྲེལ་བ་ཏོག་ཙམ་ཆགས་ཡོད། དཔེར་ན། ཚད་མ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཕྱོགས་གླང་ཡབ་སྲས་དེ་རྩ་བའི་རྩེ་ལ་བཞག་ནས་འཁེལ་ཡོང་འདུག་བ། ལགས་སོ། ཡིན་ན་ཡང་ལྟ་བ་ལ་སླེབས་ཡོང་དུས་ཡང་ཕྱོགས་གླང་ཡབ་སྲས་ཀྱིས་དེ་འཁེལ་གི་ཡོད་མ་རེད། དེ་ཡིན་དུས་ཕྱོགས་གླང་ཡབ་སྲས་ནོར་བ་རེད་ཟེར་སྐད་ཆ་དེ། སྤྱི་བཏང་གི་ཆ་ནས་ཁོ་དེ་གཉིས་ཆགས་བསྡད་ཡོད་རེད་བ། ལགས་སོ། ཁོ་གདམ་ག་རྒྱབ་སྟངས་འདྲ་བོ་དེ། ཕྱོགས་གླང་ཡབ་སྲས་ཀྱིས་ད་ཐར་པ་སྒྲུབ་ཡག་གི་ལམ་གྱི་རིམ་པ་ཅིག་བསྟན་གྱི་ཡོད་རེད་བ། དེ་གི་ནང་ལོགས་ནས་ཆ་གཅིག་འགྲིག་བསྡད་ཡོད་རེད། ད་རིགས་ལམ་དེ། ཡིན་ན་ཡང་ཆ་གཞན་པ་གཅིག་ནི་ནོར་བསྡད་ཡོད་རེད། ག་རེ་ཟེར་ན་ཁོ་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་རིགས་ལམ་གྱི་ཚང་མ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་དེ། ད་རིགས་ལམ་གྱི་རྒྱལ་པོ་ཕྱོགས་གླང་ཡབ་སྲས་ཀྱིས་ཡང་མཐའ་ཐུག་ཏུ་གཏན་ལ་ཕབ་ཐུབ་ཀྱི་མེད་པའི་བཟོ་འདྲ་ཅིག་རེད་རེད། ཡིན་ན་ཡང་རིགས་ལམ་དེ་ཁོ་རང་དུ་བཟང་ཤོས་ཡིན་ཙང་ཡང་དེ་འཁེལ་ཡོང་གི་ཡོད་རེད་བ། ལགས་སོ། ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཆ་མཚོན་པ་ཡིན་ན། ད་ཀླུ་སྒྲུབ་ཀྱི་དགོངས་པ་དེ་ལྟ་བ་གི་ནང་ནས་དེ་བྱས་རེད་བ། ཡིན་ན་ཡང་། ཞི་གནས་དང་དེ་ཚོ་ཁ་ནས་སྒོམ་དང་མང་པོ་ཅིག་གི་ཐོག་ནས་ཡང་ཐོགས་མེད་ཀྱི་དེ་གདམ་གི་ཡོད་རེད་བ། ལགས་སོ། ལྟ་བ་དེ་ཀླུ་སྒྲུབ་བྱས་ཡང་ཁོ་དེ་ལས་ཞི་གནས་སྒྲུབ་སྟངས་ལ་སོགས་པ་དང་ཏིང་ངེ་འཛིན་དེ་འདྲ་བཤད་ཡོང་དུས་ཡང་ཁོ་ཐོགས་མེད་དེ་འཁེལ། མངོན་པ་དེ་ཚོ་གི་ཆ་ནས་དབྱིག་གཉེན་དང་དེ་ཚོ་གི་དེ་འཁེལ། ངས་སྔོན་མ་ལབ་ཀྱི་ཡོད། རྗེ་རིན་པོ་ཆེ་གི་བསྟན་པ་དེ་དེང་སང་གི་ཨའི་ཕོན་གསར་པ་ཅིག་ཡོད་རེད་བ། རེད། ཐོན་གསར་ཤོས་དེ་ནང་གི་ག་ས་ག་ནས་ལེགས་ཆ་དེ་འཁེལ་ཡོང་ཚུར་རོགས་བཟོ་གི་ཡོད་རེད་ཟེར། ལགས་སོ། དེ་ཡིན་ཚར་དུས་གྲུབ་མཐའ་གཅིག་ཡིན་ན་འདྲ་མི་གཅིག་ཡིན་ན་འདྲ་དེའི་ནང་ལོགས་ནས་ཕྱེད་ཀ་ཅིག་ལེན་ཡོང་རེད། ཕྱེད་ཀ་དེ་གཡུག་ཡོང་རེད། དེ་ཡིན་དུས་དེ་གཡུག་བྱས་པ་དེ་གཙོ་བོ་གཅིག་ཁོ་དགག་པ་རྒྱག་གི་འདུག་ཟེར་ན་འགྲིག་གི་མ་རེད་ཟེར། ཕྱེད་ཀ་དེ་ལེན་ཡོང་རེད་བ། ལགས་སོ། ཕྱེད་ཀ་དེ་ལེན་པའི་ཆ་ནས་ཡང་ཁོ་དེ་རེད་ཟེར་ལབ་པ་ཡིན་ན་ཕྱེད་ཀ་ཅིག་དགག་དེ་ཡོད། འོ་དེ་གི་བཟོ་འདྲ་བྱེད་དུས་ད་ད་ལྟ་གི་རྗེ་བསྐྱེད་པ་རྫོགས་མ་རྫོགས་ཁ་ནས་ཤེས་ཡོང་དུས་ད་སྔ་མ་ཅི་ཅི་བྱས་དགག་པ་རྒྱག་པ་དང་ནོར་བ་ཟེར་ལབ་ཡིན་ན་ཡང་དེ་ལ་ཆ་མང་པོ་བཤད་ཡོད་རེད་བསམ། ལགས་སོ། དེ་ནང་ལོགས་དངོས་གནས་དེ་ཁོ་ག་རེ་དགག་ཡོད་དེ་ནང་ལོགས་ནས་མང་པོ་ཅིག་ལེན་ཡོང་ཡོད་རེད་བ། རེད་རེད། དེ་བྱེད་དུས་ཧྲལ་གྱི་ཁ་ལ་དེ་ཡར་སྔོན་མར་སྔོན་ཚང་མ་དགག་རྒྱག་པ་དང་ལེན་རྒྱག་པ་དེ་མ་ཡིན་པ་བྱས། ཁོ་དེ་ལ་ཡང་ཞིབ་ཕྲ་འདྲ་བོ་དེ་འདྲ། ལགས་སོ། དྲི་བ་རྗེས་མ་དེ་ག་རེ་རེད་ཟེར་གོ་དེ་དྲི་མ་རྗེས་སུ་ཐུག་ཡང་། ཨོ་ལགས་སོ། དེ་གི་ དཔེ་མཚོན་ག་རེ་ཟེར། རེད། ད་རྗེ་རིན་པོ་ཆེ་གི་མཛད་པ་གི་ཤུགས་རྐྱེན་དང་དེ་ནས་གསུང་གི་ཤུགས་རྐྱེན་ཟེར་བ་ཞིག་ཡོད་རེད་བ། དེ་མཛད་སྤྱོད་དང་འབྲེལ་བའི་ཤུགས་རྐྱེན་ཟེར་བ་དང་དེ་ནས་ནམ་རྒྱུན་གྱི་ད་མཛད་པ་ཕྱག་ལས་དང་འབྲེལ་བའི་ཤུགས་རྐྱེན་ཟེར་ན་འདྲ། དེ་དང་དེ་ནས་གསུང་རང་གི་ལྟ་གྲུབ་དང་འབྲེལ་བའི་ཤུགས་རྐྱེན། ད་དེའི་ཤུགས་རྐྱེན་ཟེར་བ་དེ་ནི་ངས་ཡང་ཅིག་བོད་བརྒྱུད་ཅིག་ཡིན་གཅིག་མིན་གཅིག་དགེ་ལུགས་པ་ ཆགས་སོང་བ་དེ་ཤུགས་རྐྱེན་ལ་བརྩི་བ་མ་ཡིན་པར་སྤྱིར་བཏང་གི་སྐོར་ཤུགས་མ་ཐུབ་པའི་སྒོ་ནས་ཅིག་རང་བཞིན་གྱི་དེ་ལ་བརྟེན་པའི་ཅིག་འགྱུར་བ་ཞིག་དང་ནི་ཅིག་ཡང་དེ་ཅིག་དེ་འདྲའི་ཤུགས་རྐྱེན་ཅིག་ཐེབས་ཡོང་བ་ཅིག་ཡོང་ཆོག་གི་རེད་བ། འོ་དེའི་ངོས་ནས་འགྲོ་གི་ཡོད་ལགས། ད་ལྟ་ངས་ལན་འདི་ག་འདྲ་ཆགས་ཡོད་ན་དེ་དྲི་བ་དེ་ཏག་ཏག་གོ་དོན་འདྲ་རྟོགས་ཡོད་ན་མེད་ན་ཧ་གོ་མ་སོང་སྟེ། ད་རྗེ་རིན་པོ་ཆེ་གི་མཛད་སྤྱོད་ཀྱི་ཤུགས་རྐྱེན་ཟེར་ཡོང་དུས་མཛད་པ་གི་ཤུགས་རྐྱེན། ད་མཛད་པ་མང་པོ་ཡོད་པའི་ནང་ལོགས་ནས་གསུང་ལས་གཞན་པའི་མཛད་པ་ཅིག་བཤད་པ་ཡིན་ན། ད་ད་ལྟ་བློ་བཟང་རྒྱལ་བསྟན་མ་མ་རེད་གཅིག་ནང་ལོགས་ལ་ཕྱིར་ཉན་ཐོས་སྤྱོད་པ་ཞི་ཞིང་དུལ་ཟེར་ཡ་ཆོག་རེད་བ། ད་དེ་ཆེ་ཤོས་འདྲ་བོ་གཅིག་བཤད་རེད་བ། ནང་དུ་རང་རྣམ་དཔྱོད་གདེང་དང་ལྡན་ཟེར་དེ་ཚོ་ད་རྗེ་རིན་པོ་ཆེ་གི་ཁྱད་ཆོས་ཤེས་ཡོང་དུས་ཁོ་ཚོ་དེ་འདྲའི་ཅིག་མ་ཕམ་དྲན་ཤེས་ཡོང་དུས། ད་མཛད་སྤྱོད་དང་སྤྱོད་པ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། རྗེ་རིན་པོ་ཆེ་ཁོ་རང་གི་ཆེས་ཕྱི་ཡི་ཀུན་སྤྱོད་ལ་བརྟེན་ནས་ཆོས་འདུལ་བའི་གི་བསྟན་པ་ཟེར་གི་མ་རེད། རྒྱལ་བ་ཀརྨ་པ་གིས་རྗེ་རིན་པོ་ཆེ་བསྟོད་པ་བྱས་ཡོད་མི་ཤོད་རྡོ་རྗེ་མ་རེད། ངུར་སྨྲིག་གི་ས་གཞི་གང་བ་ཞིག་རྗེ་དེ་ལ་མི་དད་སུ་ལ་དད་ཟེར་ཡོད་རེད་བ། འོ་དེ་འདྲའི་གི་ཤུགས་རྐྱེན་གྱི་དེ་གི་ཡར་སྔོན་ལ་ཕལ་ཆེ་བ་གི་ཐེབས་མ་མྱོང་བ་ཅིག་ཚང་མ་གི་ཡ་མཚན་ནས་འགྲོ་བ་འདྲ་བོ་ཅིག་ཡང་ཁོ་དེང་སང་ནས་ནི་གསར་འཇུག་བཟོ་འདྲ་ཅིག་དམིགས་བསལ་འདྲ་བོ་ཅིག་བྱུང་མེད་འགྲོ་བསམ་གི་འདུག་དེ་མཚོན་པའི་གི་ད་རྗེ་རིན་པོ་ཆེ་ལ་བརྟེན་པའི་ཤུགས་རྐྱེན་དང་རྣམ་གྲངས་ལ་བགོས་ནས་ཞེ་དྲག་མང་པོ་ཡོད་ས་རེད། ཆོས་སྲིད་དཔལ་འབྱོར་རིག་གནས་དང་བཅས་པའི་གང་ས་ཅི་ཐད་ནས། ད་ལྟ་གསུང་གི་ནང་ལོགས་ནས་ད་ཤུགས་རྐྱེན་ཆེ་ཤོས་འདྲ་བོ་ཅིག་བཤད་པ་ཡིན་ན། ལམ་རིམ་ཆེན་མོ་དེ་མེད་འགྲོ་བསམ་གི། གོང་དུ་ཞུས་པ་ནང་བཞིན་ཁོ་ཡག་གི་ད་མཆོག་དམན་ཟེར་ཡོང་དུས་ད་དེ་ནི་ཚང་མ་འདུས་འགྲོ་གི་འདུག་གདན་ས་གྲྭ་ཚང་བསླབ་པའི་གྲྭ་རྩོད་གྲྭ་དེ་ཚོ་ནང་ལོགས་ལ་ཡིན་ན་ཡང་ཁོ་ལམ་རིམ་ཆེན་པོ་དེ་ལུང་འདྲ་ཅིག་དྲངས་ན་སྐོར་གྱི་གོ་གཞན་ནི་མ་ཆད་ན་མི་ཆུང་བ་ཅིག་རེད། དེ་ནས་མ་གི་ཁོ་ད་སྤྱིར་བཏང་གི་དགེ་ལུགས་པ་འདྲ་ཅིག་ཆ་མཚོན་པ་ཡིན་ན་ད་མི་ཚང་ཕལ་ཆེར་ནང་ལ་ཁོ་རེ་རེ་མེད་ཕལ་ཆེར་ཡོད་ཀྱི་མ་རེད་བསམ། མི་ཤེས་སུ་ལ་ཡང་ཁོ་མི་ཅིག་ཤེས་ན་སྙིང་ཁོག་ལ་ཡོད་ན་ཡང་བོ་བ་རྒྱག་པ་མ་རེད་ཟེར་བའི་བཟོ་འདྲ་ཁོ་དེ་འདྲའི་བཤད་སྟངས་ཀྱི་ཆ་ནས་ཚང་མ་ལ་ཁྱབ་ཆེན་པོ། ཨ་ནི་བརྩམས་ཆོས་ཀྱི་ཊཱི་ཀ་དེ་ཚོ་ཆ་མཚོན་པ་ཡིན་ན་ཁོ་དམིགས་བསལ་གྱི་ཆེད་ལས་པ་ཅིག་ཡིན་ན་མ་གཏོགས་ཁོ་ཞེ་པོ་ཞེ་པོ་གོ་ཡ་མ་རེད་ལ། ཁོ་འཕྲིན་ལས་ཁྱབ་ཆེན་པོ་དེ་འདྲ་གང་ཡང་མ་རེད་བ། ལམ་རིམ་ཆེན་མོ་ཟེར་ཡ་དེ་སུ་གིས་བལྟས་ཡ་ཡིན་ན་དེ་ནང་ལོགས་ནས་གང་ལྟར་སོ་སོ་ལ་དགོས་ཡ་ཅིག་དང་ཅིག་དཔག་ཚོད་ཚ་ཅིག་ཁོ་ལེན་ཡ་ཡོད་བསྡད་པ། གོ་ཡ་ཡོད་བསྡད་པ། དེ་བཤད་སྲོལ་ཅིག་འདུག་བ། ལགས་སོ། ཚར་གཅིག་ཀློག་པ་ཡིན་ན་ཁོ་གཅིག་གོ་གི་རེད་བ། ཡང་གཉིས་པ་གཅིག་ཀློག་པ་ཡིན་ན་གཞན་པ་གཅིག་གོ་གི་རེད་ཟེར་གྱི་དེ་འདྲ་བོ་གཅིག་གོ། དེ་སྤྱིར་བཏང་གི་རྒྱ་ནི་ཆེ་དེ་མེད་འགྲོ། ཡང་ཀློག་འོང་དུས་ཚར་ག་ཚོད་ཀློག་པ་ཡིན་ན་ཡང་ང་གོ་མ་མྱོང་བ་ཅིག་གཅིག་གོ་ཡོང་ཡ་འདྲ་བོ་དང་དེ་ཡང་གོ་བདེ་བོ་འདྲ་ཡོད་བསྡད་པ་ཅིག་དེ་འདྲའི་གི་ཁྱད་ཆོས་ཅིག་མཐོང་། གང་ལྟར་ཁོ་དམངས་ཁྲོད་ལ་རྗེ་གསུང་འབུམ་གསུང་ཚང་མ་ནང་ལོགས་ནས་ད་ཁྱབ་ཆེ་ཤོས་དང་འཕྲིན་ལས་ཆེ་ཤོས་འདྲ་བོ་དེ་ཤུགས་རྐྱེན་ཆེ་ཤོས་ཟེར་ད་དེ་འདྲའི་འདྲ་བོ་ལབ་དགོས་མེད་འགྲོ། དེ་མེད་འགྲོ་བསམ་གི། ལགས་སོ། དེ་ནས་ད་ལྟ་ང་དཔོན་གཡོག་གི་བཀའ་མོལ་མ་ཞུས་གི་སྔོན་ལ་ང་ཚོ་གི་གླེང་མོལ་དེ་རྩོད་པ་ལྟ་བུའི་རྣམ་པའི་ཐོག་ནས་ཡོང་ན་ཡང་ཅིག་གསུངས་ནས་ཁྱེད་ཀྱིས་གསུངས་རེད་བ། དེ་འདྲ་ཡིན་དུས་ངས་ད་ལྟ་ཁྱེད་ཀྱི་དགོངས་ཚུལ་གཅིག་གི་ཐོག་ལ་ཡང་བསྐྱར་ང་གི་གསལ་འདེབས་ང་རང་ཁ་སྣོན་ཅིག་ཞུ་གི་ཡིན། ཡང་གསན་པ་པོ་དེ་ཚོ་གི་ད་ཁོ་རང་གི་ཕ་སྐུ་མགྲོན་དེ་ལ་ཡང་ཅིག་ག་རེ་ཟེར་ག་རེ་གུས་ཞབས་མེད་པ་ཤོད་གི་འདུག་དེ་འདྲ་ཡང་དགོངས་སེལ་ག་རེ། དེ་འདྲ་ནི་ང་ཚོ་ཆ་ཡོད་རེད། དེ་ནི་ཁྱེད་ཀྱི་ད་ལྟ་ང་ཚོ་གི་དེའི་ནང་ལ་ཡང་དུ་དོགས་སློང་དང་འབྲེལ་བའི་ཐོག་ནས་མ་སྐད་ཆ་དེ་ཁ་བརྡ་དེ་འགྲོ་ཐུབ་ན་ཡག་པོ་འདུག་གསུངས་པ་དེ་ང་རང་ལ་དངོས་སུ་གསུངས་ཡོད་ཙང་ཨ་ནི་ངས་དཔེར་ན། ཁྱེད་ཀྱི་ད་ལྟ་སྒང་གི་ང་ལ་གནང་བའི་ལན་དེ་གི་ནང་ནས་གཅིག་དེ། ད་རྗེ་རིན་པོ་ཆེ་གི་ད་ལྟ་འདི་གི་ལྟ་བ་ཡིན་ན་འདྲ་འདྲ། དེ་གཅིག་མར་གཅིག་ཁོ་རང་གི་རྟོགས་བརྗོད་དང་ནི་གསུང་སྟངས་གཉིས་ཀྱི་བར་ལ་གཅིག་ཁྱད་པར་གཅིག་ཡོང་གི་ཡོད་རེད་བ། མི་སུ་ཡིན་ན་ད་རྗེ་རིན་པོ་ཆེ་སྔ་རབས་སོང་ན་ཡང་གསུང་སྟངས་ཀྱི་ཆ་ནས་ཁོང་གི་རྩལ་འདོན་བྱེད་ཡོང་དུས་དེ་ད་ཕར་དགག་རྒྱག་པ་ཡིན་ན་ཡང་། ཡུལ་དེའི་དངོས་སུ་ཁོ་རང་རྟོགས་པ་ལ་རྟོགས་པ་མེད་ཀྱི་དེ་འདྲ་ཡོང་སྲིད་ཀྱི་ཡོད་ས་རེད་བསམ་འདུག་གང་རེད་ཟེར་ན། རྙིང་མ་དེ་ཚོ་ཁ་ཤས་ཀྱིས་ད་ལྟ་དེ་གནས་མ་བུའི་སྡེ་པ་ལ་ཐར་པ་ཡོད་རེད། རྣམ་པར་གྲོལ་བའི་རིགས་མ་ཉམས་སོང་ནས་ ལུང་དྲངས་ནས། ཡིན་ནའང་ཁོ་རྙིང་མ་པའི་སློབ་དཔོན་དེ་ད་ག་རེ་རེད་ཟེར་ན། ཁོ་དང་པོ་མི་རྟག་པ་ཡིན་ན་ཅིག་ནང་པ་ལ་ཞུགས་པ་དེ་འདྲ་ཡིན་ཙང་། འཛིན་སྟངས་ཀྱི་ཆ་ནས་ཁོ་རང་གི་བདག་མེད་ཀྱི་ལྟ་བ་དེ་ཇི་མ་ཇི་བཞིན་མར་བཤད་སྟངས་འདྲ་བོ་ཅིག་མ་འཁྱོངས་ནས་རེད་བ། ཅིག་ཡིན་ལ་མིན་ལ་ཞིག་ཆགས་བཞག་ནས་དེ་ནས་དགག་པ་བཞག་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་བོ་གི་ཐོག་ནས་ཡང་མཚམས་མཚམས་དངོས་གནས་ཀྱི་རྟོགས་ལྡན་དེ་འདྲའི་དངོས་གནས་རྟོགས་པ་ཁོ་རང་ཡིན་ན་ཡང་ཡང་མར་ཅིག་གྲུབ་མཐའ་གི་སྒྲོས་ཀྱི་ཐོག་ནས་ཡིན་ན་ཡང་ཅིག་ཇི་མ་ཇི་བཞིན་ཁས་ལེན་མ་ཐུབ་པ་དེ་འདྲའི་ཡོང་གི་ཡོད་ས་རེད་བསམ་འདུག་དེ་ཡིན་དུས། དེའི་ཆ་ནས་ཁྱེད་གསུངས་པ་དེ་ང་གི་ཡང་དཔེ་ངའི་དཔོན་གཡོག་གི་ལྟ་ཚུལ་གཅིག་པ་རེད་ཤག་ཡིན་ན་ཡང་ད་མ་འདྲ་བ་ཞིག་གཅིག་འདུག་ག་རེ་ཟེར་ན། ཁྱེད་ཀྱིས་དཔེར་ན་ཟེར་བ། ཕྱོགས་གཅིག་ཏུ་ཚུར་བླངས་བཞག་པ་ཅིག་ཡོད་རེད་བ། ད་རྗེ་རིན་པོ་ཆེ་གི་ཡང་ལེགས་ཆ་ཚང་མ་ཚུར་བླངས་འོང་དུས། དེའི་ནང་ནས་ད་ལྟ་ཁྱེད་ཀྱིས་དཔེ་མཚོན་ཅིག་ག་རེ་གསུངས་རེད་ཟེར་དང་། དེ་ནི་དཔེར་ན་དེ་གི་ཕྱོགས་གླང་དང་ཆོས་གྲགས་ལ་སོགས་པའི་རིགས་ལམ་དེ་ཚུར་བླངས་ནས་ཡིན་ན་ལྟ་བ་དེ་བླངས་མ་ཚར་ཞིག་ཡོད་རེད་བ། དེ་དང་ད་ལྟ་གི་ང་ཚོ་རྗེ་རིན་པོ་ཆེ་སྔར་རྩོམ་ཕྱིས་རྩོམ་དང་བོད་ཀྱི་སྔ་རབས་ཕྱི་རབས་ཀྱི་འདྲ་མི་འདྲ་དེ་འདྲ་གི་མི་འདུག་བསམ་གི་འདུག་གང་རེད་ཟེར་ན་དེ་གཞི་གཅིག་གི་སྟེང་གི་ཡོང་གི་ཡོད་རེད། དཔེར་ན་དབུ་མ་གཅིག་ཐལ་འགྱུར་གཅིག་ཟླ་བ་གྲགས་པ་གཅིག་གི་དགོངས་པ། ཀླུ་སྒྲུབ་གཅིག་ཟླ་བ་གྲགས་པ་གཅིག་གི་དགོངས་པ་བཀྲལ་ཡོང་དུས། ཨ་ནི་རྗེ་རིན་པོ་ཆེ་ཨོ་ད་ཁོང་ཚོ་གི་དེ་དཔེར་ན་ཕྱིས་རྩོམ་གྱི་དབང་དུ་བཏང་ན། ད་དཔེར་ན་སྔ་རབས་པའི་དཔེར་ན་ཟླ་བ་གྲགས་པ་གཞིར་བཟུང་བྱེད་མཁན་ཅིག་ཡིན་ན་འདི་མ་རེད་འདི་རེད་གསུངས་ནས། ད་དེ་གཞི་གཅིག་གི་སྟེང་ནས་ཁོ་རང་ལྟ་ཚུལ་གཉིས་ཡོང་གི་ཡོད་པ་ཅིག་དང་། གཞན་པ་དེ་ཚོ་རེད། ད་གཅིག་གི་གསར་པ་དང་གསར་པའི་ཕྱོགས་དེ་ཕྱོགས་གཅིག་གཙོར་འདོན་གྱི། རྒྱ་ཆེ་བའི་ཕྱོགས་ཕྱོགས་གཅིག་གཙོར་འདོན་གྱི། དེ་འགལ་བ་ཅིག་མི་འདུག་བསམ་འདུག་ཡིན་ན་དེ་གཉིས་ཀྱི་བར་ལ་མ་འདྲ་བ་ཞིག་འདུག་བསམ་འདུག་ངས། དེ་ཁྱེད་དགོངས་ཚུལ་ཡོད་རེད། ཁྱེད་ཀྱི་དཔེ་དང་དཔེ་ཅན་གཉིས་ཀྱི་བར་དེ། དེ་ངའི་བཤད་སྟངས་དེ་ཡང་ཏོག་ཙམ་འགྲིག་མེད་ཡིན་ན་གང་ཤེས་ཏེ། ད་ལྟ་ཁྱེད་ཀྱིས་གསུངས་པ་དེ་ལ་ཡང་དེ་ཏག་ཏག་ཅིག་ངས་བལྟས་ན་འགྲིག་མི་འདུག་བསམ་འདུག་ལགས་སོ། དཔེར་ན་ཕྱོགས་གླང་ཆོས་གྲགས་ཡིན་ན་རེད། ཀླུ་སྒྲུབ་ཡབ་སྲས་ཡིན་ན་རེད། གཞི་གཅིག་ཐོག་ལ་བྱེད་ཀྱི་ཡོད་རེད་བ། སངས་རྒྱས་ཀྱི་གསུང་། ད་ལྟ་ཁྱེད་ཀྱིས་ཀླུ་སྒྲུབ་ཀྱི་གསུང་གཅིག་གི་ཐོག་ལ་ཟེར་གྱི་རེད། དེ་ནང་བཞིན་བྱས་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་གཅིག་གི་ཐོག་ལ་དེ་དོན་དག་གི་རྩོད་བསྡད་ཀྱི་ཡོད་རེད་བ། ལགས་སོ། ངས་དེ་ལབ་གི་མེད། དཔེར་ན་རྗེ་རིན་པོ་ཆེ་དེ་འདྲའི་བླངས་འདུག་བ། ལགས་སོ། བླངས་པ་ནང་བཞིན་ཡང་ཕྱོགས་གཞན་པ་ཅིག་དོར་འདུག་བ། ལགས་སོ། དེ་ཕྱེད་ཀ་ཙམ་བླངས་ཕྱེད་ཀ་ཙམ་དོར་གི་ཡོད་རེད་བ། ད་ཕྱོགས་གླང་ཡབ་སྲས་ཀྱིས་ཡང་འདི་རྗེ་བཅོམ་ལྡན་འདས་ཀྱི་དགོངས་པ་གཏན་ལ་ཕབ་གི་ཡོད་རེད་བ། ཕབ་སྟངས་ཀྱི་རིགས་པ་དེ་ནོར་ཡོད་མ་རེད། ལགས་སོ། ཡིན་ན་ཡང་ཁོ་ཕབ་མ་ཐུབ་པ་ཡིན་ཚེ་གང་ལྟར་ཁོ་ནོར་འཁྲུལ་ཅིག་ཤོར་བསྡད་ཡོད་རེད་བ། ལགས་སོ། འོ་དེ་ནང་བཞིན་གྱི་ད་དེ་འདྲའི་གི་ཡོང་ཆོག་གི་རེད་ཟེར། ད་ངས་དེ་རེད་ཟེར་ནས་ངས་ རེད་རེད་རེད། རྦད་དེ་མཚུངས་རེད་ཟེར་ནས་ཤོད་ཐུབ་ཀྱི་མི་འདུག་སྟེ། འོ་དེ་བཟོ་འདྲ་ཕལ་ཆེར་ཡོང་སྲིད་ཀྱི་རེད་བསམ་འདུག་ལགས་སོ། ད་དེ་ནི་སེམས་ཕྲེང་ནང་ལོགས་ལ་ངས་ག་འདྲ་ལབ་ཡོད་ཞིབ་ཕྲ་དེ་ངས་ཤེས་ཀྱི་མེད། དྲང་པོ་བཤད་དགོས་རེད་བ། ཡིན་ན་ཡང་ད་ཅི་གཙོ་བོ་དེ་ད་དགག་བྱ་ཁྱབ་ཆེ་ཆུང་ཟེར་ཡ་ཅིག་རྗེ་རིན་པོ་ཆེ་ནམ་རྒྱུན་ཅིག་བཤད་འདུག་ད་དེ་གི་ནང་ལོགས་ནས་ཁྱབ་ཆེ་ཡ་ཟེར་དེ་གི་ཐོག་ནས་དེ་དང་འབྲེལ་བ་ཆེ་ཡ་ཡོད་ས་རེད་བསམ། རིགས་པའི་དགག་བྱ། ངས་ནམ་རྒྱུན་རྩེད་མོ་རྩེ་ལབ་བསྡད་ད། དགག་བྱ་བཀག་དེ་ཅིག་ཅ་ཆེ་མ་ཚང་མ་བཀག་ཤོག་ཟེར་བ། བུམ་པ་དང་ཤེས་བྱ་འདི་དག་ཡོད་ཚད་ཚང་མ་ཕར་བཀག་ཤོག་ཟེར། ང་ཚོ་གི་དགག་བྱ་བཀག་ཡ་དེ་ག་རེ། ཆགས་སོང་ཉོན་མོངས་ཆུང་རུ་བཏང་ཡ་རེད་བ། རེད། གཅིག་ཡོད་ནི་ཡོད་བསྡད་པ་ཅིག་ནི་བཟོ་བསྡད་པ་དེ་གཅིག་གལ་ཏེ་ན་ནི་ཞི་བ་དེ་ཆགས་སོང་ཉོན་མོངས་ཁོག་ཡོད་པའི་བཟོ་འདྲ་མི་འདུག་ཟེར། དེ་ལས་ཡོད་མ་རེད་ཟེར་གྱི་ན་ཏོག་ཙམ་དྲག་མེད་འགྲོ་ཟེར། ཡོད་མ་རེད་ཟེར་ལབ་པ་ཡིན་ན་མིག་ངོ་མ་མཐོང་བསྡད་པ་ཡིན་ཙང་དེ་རྦད་དེ་ཆད་ལྟ་ཟེར་གྱི་འདུག་ཡོང་ཡ་དཔེ་ཁག་པོ་རེད་ཟེར། ཨ་ནི་དངོས་གནས་མི་འདུག་བསམ་ཡ་ཅིག་ཁོ་ཞེ་པོ་གི་ངེས་ཤེས་བརྟན་པོ་ཅིག་རྙེད་པ་ཡིན་ན་ཡང་མིག་གདངས་ཡོང་དུས་ཁྲ་པ་རེ་མཐོང་ཡོང་དུས་ད་ཨ་ནི་སྒྱུ་མ་ལྟ་བུ་ཟེར་ཡ་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་མེད་འགྲོ་ཨ། ལགས་སོ། དེ་ལ་ཁོག་འདུག་ན་ཁ་ཡོད་ཟེར་རྩོད་དེ་ག་རེ་བྱེད་དགོས་རེད། ལགས་སོ། དེ་རྩོད་མ་རྩོད་གལ་མི་འདུག་ཟེར་གི་རྩེད་མོ་རྩེ་གི་ཡོད། ལགས་སོ། ད་དགག་བྱ་ཁྱབ་ཆེ་ཆུང་ཐོག་ནས་བཤད་ཡ་ཡིན་ན་དེ་བཟོ་ནི་རེད། ད་དེ་ཡང་ཁོ་དེ་བཤད་སྟངས་ཀྱི་ཆ་ནས་རེད་བ། རེད། ད་རྗེ་རིན་པོ་ཆེ་ནི་གཙོ་བོ་མདོ་རྒྱུད་དང་མཐུན་མ་མཐུན་དེ་ནང་ལོགས་ནས་ད་ཀླུ་སྒྲུབ་ཡབ་སྲས་གསུང་དང་མཐུན་མ་མཐུན་དེ་ཁ་ནས་ཞེ་པོ་ཅིག་དེ་ཡོང་གི་འདུག་བ། ལགས་སོ། ཨ་ནི་ཁོང་གི་ད་ལྟ་མདུན་ལེགས་མ་ན་ཡོད་པ་ནང་བཞིན་གྱི་ཐོས་པ་དང་གདམས་ངག་འཆར་སྟངས་དེ་བཤད་ཡོང་དུས། ཐོས་པ་གི་ནང་ལོགས་ནས་ཐོས་པ་བྱེད་ས་གི་ནང་ལོགས་ནས་གལ་ཆེ་ཤོས་ཀྱི་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ད་རིན་པོ་ཆེ་གསུང་ནང་ལོགས་གཅིག་དེ་ཡིན་ཟེར། ད་དེ་གི་ཐོག་ལ་ཡང་ནས་ཡང་དུ་སྦྱངས་ཟིན་དེ་ལ་ཡང་འདྲ་མང་པོ་ཞིག་བསགས་འདུག་ལགས་སོ། ནི་ཡོག་ལ་གདམས་ངག་འཆར་སྟངས་དེ་བཤད་ཡོང་དུས། རིགས་ལམ་གྱི་ཐོག་ནས་བདེན་གཉིས་ཀྱི་དེ་ཚོ་ཕྱོགས་གཅིག་ཏུ་འགྲིལ་ཡ་དང་གནས་ལུགས་མང་པོ་ཅིག་དེ་ནས་ང་རྙེད་སོང་ནས་ཞེ་པོ་དགའ་བ་བྱུང་ཟེར། ལགས་སོ། རིགས་ལམ་ནས་རྙེད་པའི་ལྷག་པར་དགའ་བ་ཞིག་ཡིན་ན་རྙེད་ཡིན་ན་ད་ད་ལྟ་འདུན་ལེགས་མ་ནས་ཡོད། ད་དེ་འདྲའི་གི་ཐོག་ནས་གཅིག་བྱས། ཨ་ནི་སྐབས་དེ་དུས་བོད་པ་གི་སྤྱི་ཚོགས་དེ་གཅིག་མཐོང་ར་བ། ལགས་སོ། ད་ང་སྐད་ཆ་བཤད་དུས་ར་བ་ང་གཤིས་ཀ་བརྗོད་ཡང་དེ་གཅིག་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ལགས་སོ། དང་པོ་སྐད་ཆ་བཤད་ར་བ། ང་ཚོ་ཕ་ཡུལ་ནས་ཁ་མ་འདྲི་ཟེར། ང་སྐད་ཆ་འདི་མ་དོན་དཔེ་དཀའ་ངལ་འདུག་ལགས་སོ། ཁྱོད་རང་ནི་རྩོད་པ་མང་པོ་རྒྱག་ར་བ། ཨ་ནི་ངས་སྐད་ཆ་མགྱོགས་པོ་སྐད་ཚ་བོ་མགྱོགས་པོ་ཞེ་པོ་ཅིག་ལབ་ཐུབ་ཡ་ཆགས་ཡ་ཡོད་རེད། ལགས་སོ། དེ་བཟོ་ན་ཡག་གོ། ཏོག་ཙམ་མགྱོགས་རུ་འགྲོ། ད་ང་ད་ནི་ག་ལས་སོ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཀྱི་ཐོག་ནས་རྗེ་རིན་པོ་ཆེ་གི་ཡང་སྒྲ་མང་པོ་ དེ་དང་གཅིག་གི་ཨ་ནི་སྐབས་དེ་དུས་ཀྱི་ཁོང་གི་མཐོང་སྣང་དེ་བོད་པའི་སྤྱི་ཚོགས་ལ་མར་ཅིག་གཟིགས་ཡོང་དུས། ཨ་ནི་དེ་འདྲའི་ཅིག་དགོས་ཡ་དེ་སྐབས་སུ་བབ་པ་འདྲ་བ་ཅིག་ཕལ་ཆེར་གཟིགས་ཡོད་ཟེར། ཁོང་རང་གི་ད་གསུང་སྟངས་ཅིག་ཡོད་རེད་བ། ལམ་རིམ་ཆེན་པོ་དེ་ད་ཚང་མ་ལ་ཕན་ཡ་ཅིག་གང་ཟག་ཁྱད་པར་བ། པད་དཀར་ལྟ་བུའི་གདུལ་བྱ་དེ་ཅིག་སྐལ་ལྡན་དེ་འདྲ་མ་ཡིན་པ་མཆོག་དམན་ཚང་མ་བོད་པའི་ད་ཆུང་ས་ནས་ཐེ་ཚང་ཐ་སྙད་འདྲ་བ་ཡིན་ན་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ཕན་ཡ་ཅིག་ཆེད་དུ་གསུངས་ཡིན་སྐབས་ཟེར་བ་ལམ་རིམ་ཆེན་མོ་དེ་ད་དེ་འདྲའི་ཅིག་གཙོ་བོ་ཅིག་གསུངས་ཡོད་རེད་བ། ལགས་སོ། མགོ་ཁོ་རང་ནང་ལ་ད་མཆོད་བརྗོད་ཟེར་ན་རྩོམ་པ་དམ་བཅའ་ཟེར་གི་མ་རེད། དགོས་པ་ནི་མ་ཤེས་ཡོང་གི། དེང་དུས་རྣམ་དཔྱོད་བརྩོན་ན་ཐོས་པ་ཉུང་། རྣམ་དཔྱོད་ཉམས་ལེན་ཅན་གྱི་དེ་གི་ནི་ཐོས་པ་མི་འདུག་ཟེར། ལགས་སོ། ཐོས་པ་དགའ་རོགས་ཡོད་ཟེར་མཁན་དེ་ཚོ་གི་ནི་ཉམས་ལེན་བྱེད་ཤེས་ཀྱི་མི་འདུག་ཟེར། མང་ཐོས་ཉམས་ལེན་གནས་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་ལྟ་ལ་ཕྱོགས་རིས་མེད། མང་པོ་ཅིག་གིས་ནི་གསུང་རབ་ཕྱོགས་རིས་པ་ཅིག་མ་གཏོགས་པའི་ལྟ་ཡག་གི་ལུགས་སྲོལ་འདྲ་བ་དང་གོམས་གཤིས་འདྲ་བ་དང་མི་འདུག་ཟེར། ཁ་ཤས་ཀྱིས་ཏོག་ཙམ་བལྟས་པ་ཡིན་ན་ཡང་དེ་ཅིག་ཡིན་དང་མིན་གྱི་དབྱེ་བ་འབྱེད་ཡག་གི་བློ་ཡི་ནུས་པ་དེ་མི་འདུག་ཟེར། ལགས་སོ། དེ་ལྟ་དེ་ཡིན་དུས་རྒྱལ་བའི་གསུང་རབ་ལྷག་པར་དུ་ཤིང་རྟ་ཆེན་པོ་དེ་ཚོ་བཤད་བཞག་པ་གི་གདམས་པ་ཡོངས་རྫོགས་ཚུར་ཕྱོགས་གཅིག་ཏུ་རྫོགས་པ་བྱེད་ཐུབ་ཡ་འདྲ་བ་དེ་དཔེ་དཀོན་པོ་རེད་ཤག་ཟེར། བྱས་ཙང་ད་དེ་བཤད་ཡ་ལ་ནི་ཡང་རིགས་ལམ་གྱི་ཐོག་ནས་བཤད་དགོས། སྔོན་མ་ཁོང་གི་རིགས་ལམ་ཡང་ནས་ཡང་དུ་སྦྱང་བ་དེ་གི་ཐོག་ནས་ཨ་ནི་དེ་གི་ཅིག་བཤད་ཡག་གི་སྤོབས་པ་རྙེད་དེ་ནི་དགའ་ཚོར་ཞེ་པོ་བྱུང་ཟེར། ད་དེ་འདྲའི་གི་ཁོང་གི་མཐོང་སྣང་དེ་ད་ངས་དེ་རེད་ཟེར་ཞུ་གི་མེད་དེ། ཁོང་དེ་འདྲ་ཅིག་མཐོང་ཡོང་བ་ཡིན་ཙང་ད་ཁོ་གསུང་སྟངས་དེ་དེ་དང་མཐུན་པ་ཅིག་མཐོང་། ཨ་ནི་གཙོ་བོ་གཅིག་གོ་ད་རིགས་ལམ་གྱི་ཐོག་ནས་ཅིག་གསུང་ཡ་དེ། དེ་སྔོན་གྱི་མཁས་པ་དེ་ཚོ་ཡིན་ན་སོ་སོ་གི་བླ་མ་གོང་མའི་བརྒྱུད་པ་ཕ་ག་དེ་གི་སེམས་ལ་གང་ཕན་པ་དེ་གི་རང་གོ་བ་རྡོག་རྡོག་ཅིག་སོང་ནས་སྒོམ་གཅིག་ཀྱང་མ་གཏོགས་ཀྱི་རིགས་ལམ་གྱི་ཐོག་ནས་ད་སྤྱི་བཏང་གི་རྩོད་གྲྭ་དེ་ཚོ་ཡོད་ད་ཡོད་རྒྱུ་རེད་དེ། དེ་འདྲའི་གི་ཁྱབ་ཆེན་པོ་གི་ཡིག་འཇོག་དེ་འདྲའི་ཞེ་པོ་ཡོད་ས་མ་རེད། ལགས་སོ། རྗེ་རིན་པོ་ཆེ་གི་དེ་གི་ཡིག་འཇོག་ཆེན་པོ་བྱས་ནས་པར་དེ་མགྱོགས་པོ་བརྐོས། ནི་དེ་འདྲའི་གི་ཁྱབ་ཆེན་པོ། དེ་འདྲའི་གི་ཐོག་ནས་ཡང་བལྟས་ཚེ་དེ་མེད་འགྲོ་བསམ་གི་འདུག་ལགས་སོ། མཐོང་སྣང་གི་ཆ་ནས་ཡང་བཤད་སྟངས་ཅིག་ཡོད་རེད་བ། བཤད་རྒྱུ་གཅིག་པ་ཡིན་ན་བཤད་སྟངས་ཀྱི་ཆ་ནས་ཡང་ཅིག་ཡོད་རེད་བ། ད་དེ་དངོས་གནས་ཚུལ་ད་ག་རང་ཡིན་ས་རེད་བསམ་འདུག་ད་ལྟ་ཁྱེད་ཀྱི་དེ་དགག་བྱ་གི་སྐོར་གསུངས་དུས་དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་ཅིག་ངས་དྲན་སོང་བ། མིག་གིས་ཡོད་པར་ཐག་ཡིད་ཀྱིས་མེད་པར་ཐག་ཆོད་ཅིང་། མིག་གིས་ཡོད་པར་མཐོང་བའི་ཚེ་ཟེར་བའི་ཚིགས་བཅད་ཅིག་ཡོད་པ་དེ་འདྲ་བོ་རེད། དེ་སྤྱིར་བཏང་གི་དེ་རེད། ད་དཔེར་ན་ལྕང་སྐྱ་གི་ལྟ་མགུར་གི་ནང་ན་ཅིག་ག་རེ་ཟེར་ག་ར། སྣང་བ་ལང་ལང་དུ་རང་སོར་བཞག་ནས། དགག་བྱ་ར་ཅན་ཞིག་འཚོལ་བར་འདུག་སྟེ། ཨ་མ་རྒན་མོ་དེ་སྒྲོ་འདོགས་གདའ་འོ་ཟེར་ཏེ། ད་མི་ཕམ་རིན་པོ་ཆེ་དེ་ལ་དཔེ་ཐུགས་མཉེས་ཡོད་རེད། འོ་ད་ལྕང་སྐྱ་གི་རྗེ་རིན་པོ་ཆེ་དགོངས་པ་དངོས་གནས་དེ་རྟོགས་བཞག་དགག་པ་དེ་འདྲ་གི་སྣང་བ་ཁོ་རང་དགག་གི་འདུག་བ་ཟེར། ཡང་རྗེས་སུ་ངས་དེ་མི་ཕམ་རིན་པོ་ཆེ་ང་ཅང་ངའི་སྙིང་མ་སང་ཐབས་ཀྱི་ཆག་ནས་ལྕང་སྐྱ་གི་རོགས་པ་དགོས་ནི་མིན་ཏེ། དངོས་གནས་འདི་ཡག་པོ་འདུག་གསུངས་ནས་ཁོང་འགྲེལ་བཤད་ཅིག་བརྩམས་འདུག་བ། རྗེས་སུ་ཡང་ལྕང་སྐྱའི་ལྟ་མགུར་ལ་འགྲེལ་བ་གཞན་པ་ཞིག་མཇལ་སོང་། ད་ཡང་རི་བོ་དགེ་ལུགས་པ་རང་གི་གསུང་སྟངས་དེ་འགྲེལ་བཤད་རྒྱག་པ་དེ་ཡང་འདྲ་བོ་འདྲ་བོ་གཅིག་པ་གཅིག་རྐྱང་གསུང་གི་འདུག་ད་དངོས་གནས་ཡིན། ད་དེ་དངོས་གནས་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་གསུང་སྟངས་ཤིག་རེད་བཞག་རྩ་བའི་མཐར་གཏུགས་སོང་ན་མང་པོ་ཅིག་དེ་རེད་བ། ལྟ་བའི་གནད་དེ་མཐའ་མི་གཅིག་པ་ཡིན་པ་ལ་ཁོ་གསུང་སྟངས་གཅིག་དང་གཞི་འཛིན་ས་དངོས་དང་པོ་ཁོ་རང་སྒྲོམ་གཞི་འདྲ་བོ་དེ་ཁོ་རང་གཅིག་ལྟ་རྣམ་པ་སྟངས་མ་འདྲ་བ་ཞིག་གི་ཐོག་ནས་ལྟ་ཀྱང་དེ་གཞིར་བཞག་གི་ཡིན་འགྲོ་ན་སུ་ལྟར་བལྟས་ན་ཅིག་འགྲོ་ས་ཡོད་པ་ཞིག་རེད་དོ། དེ་འདྲའི་ཤུགས་རྐྱེན་གྱི་ཐོག་ལ་ད་ཁྱེད་གསུང་བ་ནང་བཞིན་རེད། ད་འདུལ་བའི་བསྟན་པ་སྟོད་རྫ་དུ་དབྱུག་གུའི་གདོང་ས་ནས། སྨད་རྒྱལ་མོ་ཆུ་ལ་དར་འཐག་ས་ཡན་ཆད་དུ། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་མཛད་ཟེར། ང་ཚོས་རྗེ་རིན་པོ་ཆེ་ནི་རེ་རེ་གསུངས་དེ་འདྲའི་ངས་ལོ་ལེན་མྱོང་། དེ་འདྲའི་ཡོད་རེད། དེ་མིན་ན་ཡང་ཅིག་ཤན་ཐ་ན་དེ་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ གཏེར་སྟོན་ཡན་ཆད་དེ་ཡང་ཡག་པོ་ཞིག་དེ་འདྲའི་ད་འདུལ་བའི་བསྟན་པ་དཔེ་ཉག་ཕྲ་བོ་ཡིན་པའི་སྐབས་སུ་དེ་རྗེ་རིན་པོ་ཆེ་འདི་འདྲའི་གནང་རེད་ཟེར་བྱ། དེ་བཞིན་དུ་ནི་ད་གཞུང་བཀའ་པོད་ལྔ་གི་འཆད་ཉན་གྱི་ཐད་ནས་ན་ད་ལྟའི་ཡིན་ན་མང་ཆེ་བ། དཔེར་ན་མཚམས་མཚམས་རྒྱ་དེ་ཚོའི་ནང་ལ་གཞུང་བཀའ་པོད་ལྔ་ལ་འོང་དུས་ཅིག་དགེ་ལུགས་པའི་ཅིག་འགྲོ་སྟངས་ཡིན་ནང་རོ་ཤར་འདུག་གི་ཡོད་རེད། ད་ངས་མ་རེད་ལ་ཚང་མ་ཡོད་རེད་ལབ་གི་ཡོད་རེད་བ། ད་ཡིན་ན་ཡང་དེ་ཁོ་རང་དངོས་གནས་ཀྱི་རྩལ་འདོན་བྱེད་སྟངས་ཤིག་དང་ཅིག་ཤུགས་ཆེ་ཆུང་ཞིག་གི་ཐོག་ནས་རྗེ་རིན་པོ་ཆེ་གི་དེའི་ཐོག་ལ་དམིགས་བསལ་གྱི་ཅིག་ཡོང་སྟངས་ཀྱི་ཐོག་ནས་ཤུགས་རྐྱེན་འདྲ་བོ་ཡིན་ན་ང་རང་གི་ཡིན་ན་དེ་ཚོ་ཤུགས་རྐྱེན་རེད་བསམ་གི་འདུག་དེ་ནང་བཞིན་ཅིག་ལམ་རིམ་ཆེན་མོ་ཁྱེད་གསུངས་པ་ནང་བཞིན་རེད། ད་དེང་སང་རྒྱ་ཡུལ་འདྲ་ཡིན་ན་ཐའེ་ཝན་འདྲ་ལམ་རིམ་ཚོགས་པ་ཡོད་རེད་བ། ད་ཅིག་སློབ་མ་ཁྲི་མང་པོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་དེ་ཚོ་ལྷག་མཐོང་ཆེན་མོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ད་གཞི་རིམ་དེ་ཚོ་སློབ་སྦྱོང་བྱས་ནས་ལོ་མང་པོ་མང་པོ་ཅིག་ཁོ་ལོ་10་20་དེ་འདྲ་ཅིག་ཁོང་ཚོ་ད་རྒྱ་དེ་ཚོ་ཡང་དེང་སང་གི་དེ་འདྲ་ཡོད་རེད་བ། སྒྲིག་འཛུགས་ཡོད་དེ་གི་ཁོ་རང་འཛིན་རིམ་ནང་བཞིན་བྱས་ནས་བཟོ་ནས་ཁོ་རང་དེ་ལ་ཚོགས་པ་ནང་ཞུགས་ནས་ཡར་ཡར་འགྲོ་ཡ་འདུག་བ། དེ་འདྲ་བྱས་འདི་རྒྱ་གི་སྤྱི་ཚོགས་ཀྱི་ནང་ལ་ཡང་སྤྱིར་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་གཅིག་གི་ནང་ནས་ད་དཔའ་བརྩོན་གྱི་དུས་ནས་དེ་བློ་བཟང་ཆོས་འཕགས་ཀྱི་དུས་ནས་རྒྱ་ཡིག་ལ་བསྒྱུར་བ་ནས་བཟུང་སྟེ་ལམ་རིམ་ཆེན་མོ་དེ་དཔེ་འཕྲིན་ལས་ཆེན་པོ་ཆགས་ཤག་ད་ལྟ་ཡང་བྱེད་བཞིན་པ་རེད་ཤག་ཡང་བོད་ཀྱི་སྤྱི་ཚོགས་དེ་ག་ནང་བཞིན་རེད། ད་གཞན་པ་ཧ་གོ་མེད། སྔ་འགྱུར་རྙིང་མ་ཡིན་ན་དཔེར་ན་གསེར་རྟ་བླ་རུང་གི་དེ་ཚོ་ནས་ཡང་ལམ་རིམ་ཆེན་མོ་གི་ད་ཅིག་འཆད་ཉན་གནང་ཡ་དང་ནམ་རྒྱུན་མི་སྒེར་གྱི་ཡིན་ན་ད་ལམ་རིམ་ཆེན་མོ་ཟེར་དེ་དཔེ་རྩ་ཆེན་པོ་དངོས་གནས་བརྩི་གི་རེད། ད་དེ། རྗེ་གསུང་གི་ནང་ནས་དེ་འདྲ་རེད། ལམ་རིམ་བསྡུས་དོན་དང་ལམ་རིམ། ང་འགྲོ་ཡིན་ན་ད་ལམ་རིམ་བསྡུས་དོན་ཚར་མ་མང་མང་པོ་ཤོད་མྱོང་། ལམ་རིམ་ཆེན་མོ་ལ་ཤོད་ད་མ་མྱོང་། ད་ཡིན་ན་ད་གང་ཐུབ་ཅི་ཐུབ་ཀྱི་མཇལ་ནི་མཇལ་གི་ཡོད། དེ་འདྲ་ཡིན་དུས་དེ་རྗེ་རིན་པོ་ཆེ་གི་གསུང་གི་ཤུགས་རྐྱེན་ཟེར་ན་འདྲ་འདྲ་ད་དེ་ད་ག་རང་ཁྱེད་ཀྱིས་གསུངས་པ་ནང་བཞིན་ཡིན་ས་རེད་བསམ་འདུག་ད་ང་རང་ཚོ་དང་ང་སྒེར་གྱི་ཡང་འབྲེལ་ཡོད་ཀྱི་ངོས་ནས་ཕར་ད་མཇལ་བ་ཡིན་ན་ཡང་ད་ལམ་གཙོ་རྣམ་གསུམ་རེད། ལམ་གཙོ་རྣམ་གསུམ་ཟེར་ན་ད་ལམ་རིམ་གྱི་མཐར་ཐུག་གི་ཁོ་རང་གི་གནད་འདྲ་བོ་དེ་རེད་བ། དེ་ནས་བཟུང་སྟེ་ཚང་མ་གི་དེ་འདྲ་ཞིག་རེད་བསམ་འདུག་དེ་ནས་ད་དེའི་མཇུག་ཏུ་མཐའ་མ་དེ་ལ་ད་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་གི་ཅིག་བོད་པའི་སྤྱི་ཚོགས་འདི་བརྙན་དེ་དང་ནི་སྒྲ་སྒམ་དེ་ཚོ་གསན་གཟིགས་གནང་མཁན་དེ་ཚོ་ངོས་ནས་ང་ཚོ་གི་ཅིག་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་སྟངས་ཀྱི་ཐད་ལ། ཡང་ཅིག་རི་བོ་དགེ་ལུགས་པའི་ཅིག་གདན་ས་དང་གྲྭ་པ་དང་དེ་ལ་ཅིག་དམིགས་བསལ་བྱེད་དགོས་མ་རེད། ཡིན་ན་ཡང་སྤྱིར་བཏང་གི་སྤྱི་ཚོགས་ཀྱི་ངོས་ནས་དེ་ལ་ག་འདྲ་ཅིག་གི་ངོ་བོར་ལྟ་དགོས་ཀྱི་རེད། དེ་ཁོ་རང་ག་དེ་དེའི་ཐོག་ལ་ཡང་ཅིག་དགོངས་ཚུལ་འདྲ་ཡོད་ན་གསུང་རོགས་གྱིས། དེ་དམིགས་བསལ་ད་དེ་ཤོད་སྐད་མི་འདུག་ད་འཕེལ་རིམ་གྱི་ད་འདི་ཤོད་རོགས། དེ་ནང་གི་ད་ད་ལྟ་གི་མེ་ཏོག་འདྲ་བོ་ཅིག་ཡ། ཁ་སོ་བ་གྲངས་བཟོ་འདྲ་ཅིག་ད་ཤིང་གི་རྩ་བ་ནས་ཡར་སྐྱེ་དགོས་ན་ད་རྩེ་མོ་ནས་མེ་ཏོག་གི་ཚོད་འདྲ་དེ་སླེབས་བསྡད་ཡོད་རེད་བ། འཕེལ་རྒྱས་ཀྱི་ཆ་ནས། ད་དེ་ལས་ཀྱི་མི་རེ་རེ་གཉིས་རེ་གི་བསམ་ཚུལ་བཏོན་ནས་ཁེ་འགྱུར་བ་འགྲོ་ཡ་ད་ཁག་པོ་ཡིན་རྒྱུ་རེད། དམིགས་བསལ་ཁེ་ཤོད་སྐད་མི་འདུག་ད་ད་འདོད་དེ་དང་འབྲེལ་བ་ཡོད་མཁན་གཅིག་གིས་ན་གལ་ཆེན་པོ་སྐད་ཡིན་རྒྱུ་མ་རེད། མཚམས་མཚམས་ལ་ཡང་རྗེ་རིན་པོ་ཆེ་གིས་ད་ལྟ་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་དེ་ལ་ངས་གསལ་བཤད་ཅིག་བཟོས་པ་ཡིན་ན་བསམ་བློ་བཏང་ཡ་ཆེ་བ་ཡོད་ན་བསམ་ཡ་ཅིག་འདུག་ང་ཚོ་དགའ་ལྡན་ལྔ་མཆོད་ཟེར་ཡོང་དུས་ཚེས་པ་25། ཟླ་10པའི་ཚེས་པ་25ཟེར་ཡ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་བ། ཚེས་པ་25ཟེར་ནས་བཀའ་བསྟན་འགྱུར་ནས་ཕར་བརྩི་ཡ་ཡིན་ན་ཞེ་དྲག་མཐོང་ཡ་ཡོད་མ་རེད། མི་འདུག་རེ་རེ་གཉིས་རེ་ད་ཡོད་རྒྱུ་རེད་མ་གཏོགས་གལ་ཆེ་བ་དེ་རེད། ད་མར་ངོ་ཚེས་10ཟེར་ནས་བརྩི་ཡ་ཡིན་ན་ད་དེ་གལ་ཆེ་བའི་ཆེ་རབས་ཞེ་པོ་ཅིག་འདུག་བ། ལྷག་པར་དུ་གསང་སྔགས་དེ་ཚོ། དེ་ལས་ཀྱི་རྣལ་འབྱོར་གྱི་རྒྱུད་དེ་ཚོ་ནང་ལོགས་ལ་ད་མར་ངོ་ཚེས་10དེ་ཞེ་པོ་ཅིག་དགའ་ལྡན་ལྔ་མཆོད་ཟེར་ན་རེད། ཟླ་10པའི་ཚེས་25ཟེར་ན་རེད། མར་ངོ་ཚེས་10རེད་དེ་ག་རེད་བ། ཨོ་ལགས་སོ། མར་ངོ་ཚེས་10དེ་འཁེལ་དགོས་རེད། ཡར་ངོ་མར་ངོ་ཚེས་10། མར་ངོ་ཚེས་10དང་ལྷག་པར་དུ་དཔའ་བོ་རྣལ་འབྱོར་མ་ཐམས་ཅད་ཀྱི་འདུ་བའི་གི་ད་དུས་ཚོད་ཁྱད་པར་ཅན་ཡིན་པ། ད་དེ་གི་ཕན་ཡོན་དང་ཅིག་དེ་འདྲའི་དེ་གསང་སྔགས་ཀྱི་དེ་ཚོ་ནང་ལོགས་ལ་ཞེ་པོ་ཅིག་ཡོང་གི་འདུག་དེ་ཙང་རྗེ་རིན་པོ་ཆེ་གིས་ད་ལྟ་དགའ་ལྡན་ལྔ་མཆོད་ཟེར་ཡ་དེ་མར་ངོ་ཚེས་10། ད་དེང་སང་འཛམ་གླིང་ཡོངས་གྲགས་ཀྱི་གོ་ལོ་གཅིག་ཟླ་12། རྒྱ་ནག་360ཆགས་པ་མ་གཏོགས་གནའ་སྔ་མོ་དུས་རབས་མང་པོ་དང་ཡང་ས་ཁོངས་མང་པོ་ལ་ལོ་གཅིག་ལ་ཟླ་24འདུག་བ། ཨོ་ལགས་སོ། ཉི་མ་གཅིག་ཆུ་ཚོད་24ཡོད་ནང་གི་ཚེས་པ་གཅིག་15པ་ཟླ་གཅིག་རེད། དེར་ཡར་ངོའི་ཟླ་ཟེར་ཏེ་ཟླ་གཅིག་རང་བརྩི་གི་འདུག་བ། 16ནས་གནམ་གང་གི་བར་དུ་མར་ངོའི་ཟླ་བ་ཟེར། ཟླ་བ་གོང་འཕེལ་འགྲིབ་ཀྱི་ཆ་ནས་དེ་ཡང་གང་ལྟར་ཟླ་གཅིག་བྱས་ནས། བདག་བརྩིས་ནས་འགྲོ་བསྡད་དགོས། ད་དེ་གཉིས་བདག་གཅིག་བྱས་པ་ཡིན་ན་ཡར་ངོ་མར་ངོ་བྱས་ཏེ་ཁོ་མར་ངོའི་ཚེས་10། བདག་གཅིག་བྱས་པ་ཡིན་ན་ཁོ་མི་འགའ་སྐད་མོ་ག་འདྲ་མར་ངོའི་ཚེས་10་དེ་ཆགས་འདུག་བ། འོ་དེ་རྗེ་རིན་པོ་ཆེ་དགོངས་པ་རྫོགས་ན་འདྲ་མ་རྫོགས་ན་འདྲ་ཁོ་དུས་ཚོད་ཁོ་རང་དེ་ག་རང་གནད་འགག་ཆགས་ཀྱི་ཡོད་བ། ལགས་སོ། དེ་ད་དགེ་སྡིག་དང་ག་འདྲ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། སྤྱིར་བཏང་གི་ཁོར་ཡུག་དང་སེམས་ཁམས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཡང་ཚན་རིག་དང་ཡང་ཏོག་ཙམ་ཁོ་འབྲེལ་བ་མཐུད་ནས་བཤད་ཡོད་མཁན་ཅིག་རེད་ཤག་ལགས་སོ། ཡག་གི་གནམ་གང་དང་ད་ཚེས་པ་15་དེ་ཚོ་ལ་ཡང་ཟླ་བ་ཆེན་པོ་ཡིན་པའི་སྐབས་སུ་ཟླ་བ་དང་འཛམ་བུ་གླིང་དེ་ཐག་ཉེ་ནས་ཕར་འཐེན་ནས། འཛམ་བུ་གླིང་དེ་ཕར་ནར་ནས་ཁོར་ཡུག་རྒྱ་མཚོ་དེ་ཚོ་ལ་ཞེ་པོ་གི་ཆེ་བ་འགྲོ་རེད་ཟེར། ང་ཚོ་སྙན་ངག་དེ་ཚོ་ནང་ཚེས་པ་15་ལ་རྒྱ་མཚོ་འཕེན་བར་ཟེར་གྱི་བ། ཡོད་ཡོད། མཚོ་འཕེན་དགོས་ཡ་དེ་ཚོ་ཚན་རིག་གི་མཚན་ཤེས་འདུག་བ། ལགས་སོ། ད་ཡར་ངོ་མར་ངོ་གི་ཚེས་10་དེ་ཚོ་དེ་ཡང་དེའི་གི་བར་མཚམས་དེར་ཁེལ་འདུག་བ། ལགས་སོ། ཕར་འཐེན་བསྡད་ཀྱི་ཡོད་པ་ཡིན་ན། ཚེས་པ་15་ལ་འཐེན། གནམ་གང་ལ་འཐེན་གྱི་མེད་པ་ཡིན་ན་ཡང་དེ་གི་བར་དུ་དེར་ཁོ་དབྱིན་ཇིའི་སྐད་ཆ་འདྲ་བོ་ཅིག་བྷ་ལན་སི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཚེས་པ་10་དེ་དེ་ཆགས་ཀྱི་འདུག་བ། དེ་གི་ཡང་ཁོ་ཁོར་ཡུག་དང་སེམས་ཁམས་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་བསྡད་པ། དེ་ནས་ཁ་ཤས་ཀྱིས་ད་ཅིག་དུས་ཆེན་དེ་གྲ་རྒྱས་པོ་ཡོང་ཡས་དེ་དེ་འདྲས་ལ་ཡང་ཚེས་པ་10་དེ་ཚེས་པ་10་ག་རེ་ཟེར་ཟླ་བ་10་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་འདྲས་བཤད་ཀྱི་འདུག་ད་ཁ་བདེ་བ་འདྲ་བ་ཅིག་བཤད་ན་ཁོ་སེམས་ཁྲལ་ལ་རང་དབང་ཐོབ་ཡས་ཀྱི་ཡང་མ་འོངས་སྔོན་གཟིགས་ཐོག་ནས་ཡང་འགྲེལ་བཤད་རྒྱག་ཡོད་ཀྱི་རེད་དེ་སྤྱིར་བཏང་གི་ཆ་ནས། ཟླ་བ་10་པ་དེ་ད་ང་ཚོ་བོད་པ་གི་དབང་དུ་བྱས། འཛམ་གླིང་བྱང་ཕྱོགས་ཀྱི་དབང་དུ་བྱས་ཡོང་དུས། སྟོན་ལས་ཀྱི་སྟོན་ཁ་གི་སྟོན་ལས་བྲེལ་འཚུབ་ཆེན་པོ་དེ་ཕར་ཡོད། དེ་དཔྱིད་ཀ་གི་ཡང་ཁོ་ཞིང་ཁ་འདི་ཡ་དེ་གི་དུས་ཚོད་དེ་ཡང་མ་ལ་དེ་གི་བར་དུ་དེ་དུས་ཚོད་ཀྱི་ཆ་ནས་ལྷོད་ལྷོད་བྱས། ད་དུས་ཚོད་ཡོད་པ་ཡིན་ན་ཡང་ཆོས་ཀྱི་སྒྲུབ་དགོས་ན་ཡང་ཁོ་དཔལ་འབྱོར་དེ་གལ་ཆེན་པོ་རེད་བ། ལགས་སོ། ང་སྔ་མོ་ཡིན་ན་པེ་ཤ་གཏོང་ཆོག་ཆོག་གལ་ཡོད་མ་རེད། ད་ཁོ་ཤ་དང་མར་དང་རྩམ་པ་དང་དེ་ཚོ་གི་དེ་བྱེད་དགོས་རེད་བ། ད་དེ་ཚོ་དེ་ང་ཚོ་ད་ཟླ་10་པ་11་ལོ་གསར་གི་བར་དུ་དེ་འབེལ་ཤོས་དེ་ཆགས་བསྡད་ཡོད་རེད་བ། སྟོན་ཁ་གི་ཞིང་ཁ་གི་དེ་གི་དེ་འབྲུ་རིགས་ཚང་མ་བང་མཛོད་ཚང་མ་དེ་ཡང་འབྲུ་རིགས་ཀྱིས་གང་། ལག་པའི་དུས་ཆེན་གཡས་གཡོན་དེ་ལ་ང་ཚོ་སྟོན་ཁ་བྱེད་ཀྱི་ཡོད་རེད་བ། ནི་ཤ་མར་འབེལ་ཤོས་ཡང་དཔྱིད་ཀ་ཡིན་ན་ཤ་མར་རྫོགས་འགྲོ་རེད། མི་ལ་བྲེལ་བ་ལངས་ཡོང་གི་རེད། ད་དབྱར་ཁ་དེ་གི་ད་བྲེལ་བ་ཞེ་པོ་ཡོད་རེད་བ། ཞིང་པ་དང་ཡུལ་པ་ག་རེ་ཡིན། འོ་དེ་འདྲའི་གི་ཁོ་དུས་ཚོད་དེ་ད་སྤྱིར་བཏང་གི་ཆ་ནས་ཁོ་དུས་ཚོད་དེ་འདྲའི་གི་ཆ་ནས་ཀྱང་དེ་མཛད་སྒོ་དེ་ཁྱབ་ཆེན་པོ་འགྲོ་ཡ་ལ་ཁོ་ཤུགས་རྐྱེན་ཐེབས་སྲིད་པ་རེད་བ། སྟོན་ཁ་མི་ལ་མཆོད་མེ་བླུག་གི་ཕར་བཞག་མི་ཁ་ཤས་སྐད་ཆ་ཡོད་རེད། ཁྱོད་ལ་ཕོ་མ་སྤྲད་ཀྱི་ཕར་བཞག་ང་རང་སྒེར་ཚུགས་ཀྱི་མེད་ཟེར་གྱི་གཏམ་དཔེ་ཅིག་བཤད་འདུག་ཅིག་མཁྱེན་གྱི་ཡོད་ན་མིན་ན་གང་ཞིག་སྒེར་ཚུགས་མེད་ཟེར་དུས་ཁ་གད་པོ་རྒྱོབ་སྣུམ་ཟ་ཡ་མེད་ནས་གད་མོ་ཤོར་ན་ནི་ཁ་གད་དེ་བ་ཡིན་ཙང་ནི་ཁོ་ཚ་གི་ལ་ཁྲག་ཐོན་གི་རེད་བ། རེད་རེད། སྣུམ་ཟ་ཡ་མེད་པའི་སྐད་ཆ་རེད། དེ་འདྲའི་གནས་སྐབས་སུ་ཁོ་དགའ་ལྡན་ལྔ་མཆོད་ཀྱི་མཆོད་མེ་ཕུལ་ཡ་ཕར་སྤང་གི་རེད་བ། རེད་རེད། དེ་འདྲའི་གི་ཐོག་ནས་ཡང་ཁོ་དགོངས་པ་བཞེས་ཡོད་ས་རེད། དེ་ནས་ཡང་ངག་རྒྱུན་འདྲ་བོ་དེ་འདྲའི་དགའ་ལྡན་ལྔ་མཆོད་དང་འབྲེལ་མང་པོ་བཤད་ཡོད། ད་འདི་ཁྱབ་ཆེ་ཆུང་དེ་འདྲ་བཤད་ཡོང་དུས་ང་ཚོ་ལུང་པ་ནས་ད་དེ་ཚོ་ད་སྤྱི་བཏང་གི་ཆ་ནས་སྤུ་གུའི་སྒྲུང་འདྲ་བོ་ཡིན་རྒྱུ་རེད་དེ། དྲེད་མོང་དང་ཆུ་ཕྲན་ཉལ་གི་རེད་བ། དགུན་ཁ་ཉལ་གི་ཡོད་པ། འོ་དེ་དགའ་ལྡན་ལྔ་མཆོད་མཇལ་ནི་ཁོ་ཉལ་གི་རེད་ཟེར། འདི་རྒན་པ་དེ་ཚོ་ང་ཚོ་སྤུ་གུ་ཆུང་ཆུང་དེ་ཤེས་གི་རེད། ཨ་ཡོང་གི་ཅིག་དབྱར་སྐྱིད་དགུན་སྐྱིད་མཇལ་གི་རེད་ཟེར་ཆོག་དེ་བཟོ་འདྲ་བོ། དྲེད་མོང་དང་ཆུ་ཕྲན་དེ་ཚོ་དགའ་ལྡན་ལྔ་མཆོད་དེ་མཇལ། དགའ་ལྡན་ལྔ་མཆོད་ཉིན་མོ་དེ་ལྷགས་པ་ཁྱོན་ནས་ཡོང་གི་མ་རེད་ཟེར། ང་ཆ་ཡོད་ནི་ལྷགས་པ་གི་དེ་འདྲའི་མཆོད་མེ་སྤར་མ་ཐུབ་ཡ་དེ་འདྲ་ད་མཐོང་མ་མྱོང་། ད་ཁྱོན་ནས་ཡོང་གི་ཡོད་མེད་ད་གང་ཤེས་དེ་དེ་འདྲའི་ལབ་སྲོལ་འདུག་ཨ་ནི་ཚིག་དེ་འདྲ་གི་ཡང་མཆོད་མེ་སྤར་ཡ་གི་ལུགས་སྲོལ་དེ་འདྲ་འདུག་ཁོ་སེམས་ཅན་སུ་གི་ཚིག་ཡིན་ན་དེ་སྡིག་སྒྲིབ་དག་ཡ་ལ་ཁྱད་པར་ཡོད་རེད་ཟེར། ཚིག་གི་སྒོ་ནས་མཆོད་མེ་སྤར་ཡ་འདུག་ལ་སོགས་པ་ད་དེ་འདྲའི་གི་སྒྲུང་འདྲ་བོ་མང་པོ་ཡོད་རེད། ད་མང་པོ་ཞུ་ཡ་མེད། ལགས་སོ། ང་ཚོའི་སྟབས་ལེགས་ཐབས་ཡིན། དེ་གི་ད་ལྟ་ཁྱེད་ཀྱིས་གསུངས་པ་དེ། ཟླ་བ་ཡར་ངོ་མར་ངོ་གི་བཟུང་བ་དེ་དེ་དངོས་གནས་དཔྱད་གཞི་དམིགས་བསལ་ཅིག་རེད་ཤག་ད་དཔེར་ན་འདུལ་བའི་སྐབས་སུ་ཡིན་ན། སངས་རྒྱས་པ་རྣམས་ཀྱིས་ནི་ཟླ་བ་ཐམས་ཅད་ཀྱི་མར་ངོ་ལྔ་སྟེ་ཟེར། མངོན་པ་གི་ནང་ལ་དེ་འདུག་བ། ཟླ་བ་དེ་མར་ངོ་སྔོན་འགྲོ་བྱེད་དགོས་ཀྱི་རེད་ཟེར། དེ་རྒྱུ་མཚན་མང་པོ་ཞེ་པོ་ཅིག་དྲངས་ཀྱི་ཡོད་རེད་བ། དེ་འདྲའི་དེ་མར་ངོ་ཡིན་དུས་སྤྱིར་བཏང་གི་སྐོར་མར་ངོ་ཚེས་པ་1་ཚེས་པ་17་ནས་འགོ་བཙུགས་ན་ད་ཚེས་པ་10་རེད་དེ་ཡོད་པ་རེད་བ་ད། ནང་སངས་རྒྱས་པ་ཡིན་ན་ཚེས་པ་10་རེད། དེ་ནས་ད་ལྟ་དེ་གི་སྙོམས་སྒྲིག་དོ་མཉམ་གི་བེ་ལེན་སི་དོ་མཉམ་གི་ལྟ་གྲུབ་ཀྱི་དབང་དུ་བཏང་ན། ད་དེ་ཡང་དངོས་གནས་གི་དེ་འདྲ་ཡིན་ས་རེད། ཁོ་རང་། དཔེར་ན་ང་ཚོ་བསམ་གཏན་བཤད་འོང་དུས་བསམ་གཏན་བཞི་པ་དེ་ག་རེ་བྱས་ནས་རབ་མཐའི་བསམ་གཏན་རེད་ཟེར་དུས། བསམ་གཏན་འོག་མ་དེ་ཚོ་ནི་ལྷག་མཐོང་ཤས་ཆེ། གཟུགས་མེད་དེ་ཚོ་སྙོམས་འཇུག་དེ་ཚོ་ནི་ཞི་བ་ངང་ལ་གནས་བྱས་ནས་བཞི་པ་དེ་ཏག་ཏག་རེད་ཟེར་ཡ་ཞིག་ཡ། དེ་རེད་འདྲ་བོ་གི་ངོས་ནས་བསམ་བློ་བཏང་ན་དེ་ཁྱེད་གསུངས་ནང་བཞིན་རེད། ད་ཁྱད་པར་དུ་ཚེས་པ་10་དེ་དཔེ་དམིགས་བསལ་གྱི་གལ་ཆེན་པོ་དང་མར་ངོ་ཚེས་པ་10་ཡིན་པ། དེ་ཡང་ང་ཚོ་གི་ཅིག་ནང་པ་དང་ཆོས་པ་དང་དགེ་སྦྱོར་གྱི་ངོས་ནས་ཡིན་ན་ཡང་དམིགས་བསལ་ཞིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་གང་ལྟར་ཡང་དེ་རིང་ཁྱེད་ཀྱི་དུས་ཚོད་མང་པོ་ཅིག་བཏང་ནས་ང་ཚོ་འདིའི་ཐོག་ལ་ད་ཅིག་དེ་འདྲའི་གི་བཀའ་མོལ་དང་བགྲོ་གླེང་ལྷུག་པོར་གནང་བ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེ་གི་ཡོད། ད་འདི་འདྲའི་ཅིག་བགྲོ་གླེང་བྱེད་དགོས་པའི་རྒྱུ་མཚན་དེའང་རྗེ་རིན་པོ་ཆེ་ཟེར་འོང་དུས་ད་ཆོས་བརྒྱུད་གྲུབ་མཐའ་གི་སྐད་ཆ་བཤད་ཡོང་ན་ང་ཚོ་གི་རི་བོ་དགེ་ལུགས་པ་ལྟ་བུ་ཞིག་ཡིན་གི་ཡོད་རེད། ཡིན་ན་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཅིག་དེ་ནས་ག་རེ་ཟེར། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ་ཟེར་བ་འདྲ་བོ་དང་ཅིག་དེ་གང་ལྟར་གངས་ཅན་འཇམ་དབྱངས་རྣམ་གསུམ། གངས་ཅན་འཇམ་དབྱངས་རྣམ་གསུམ། ཁོང་གིས་ཡང་ང་གངས་ཅན་འཇམ་དབྱངས་རྣམ་གསུམ་གྱི་གཞུང་ལུགས་ལ་དེ་གི་དེ་ཆ་ཚང་བ་ཞིག་སློབ་སྦྱོང་བྱེད་ཀྱི་གོ་སྐབས་བྱུང་བ་དེ་ང་ཚང་སྐལ་བ་བཟང་བོ་ཡིན་གསུངས་ནས་དཔལ་སྤྲུལ་རིན་པོ་ཆེ་ཚིགས་བཅད་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་འཇམ་དབྱངས་རྣམ་གསུམ་ཟེར་དུས་ད་ས་སྐྱ་པཎྜི་ཏ་དང་ཀུན་མཁྱེན་ཀློང་ཆེན་དང་དེ་རྗེ་བདག་ཉིད་ཆེན་པོ་གསུམ་ཟེར་ཡོད་དུས་ད་འཇམ་པའི་དབྱངས་དངོས་གངས་ལྗོངས་འཇམ་པའི་དབྱངས་དངོས་རྣམ་གསུམ་ཟེར་བ་དེ་ཚིག་དེ་ད་ཕལ་ཆེར་རྫ་དཔལ་སྤྲུལ་གྱི་གསར་གཏོད་ཟེར་ན་འདྲ་དེ་ནས་བྱུང་བ་འདྲ། དེ་སྔོན་ལ་ངས་མཇལ་མ་མྱོང་། དེ་རྗེས་སུ་ད་ཅིག་མཁན་པོ་ཀུན་དཔལ་ཟེར་བ་འདྲ་བོ་དཔེར་ན་ང་རང་སྒེར་གྱི་རྩ་བའི་བླ་མ་གསེར་ཐང་མཁན་པོ་ཆོས་ཁྱབ་འདྲ་བོ་ཡིན་ན་ཁོང་གྲུབ་མཐའ་གི་སྟེང་ནས་དཔེ་རྙིང་མ་རང་མ་གཏོགས་སུ་གཅིག་མི་ཤེས་མཁན་དེ་འདྲ་རེད། ཡིན་ན་ཡང་ཉི་མ་རེ་རེ་གི་ཆོས་ཐུན་གྱི་འགོ་བཙུགས་ཡོང་དུས་ཀྱི་རྒྱ་གར་དུ་ཤིང་རྟ་ཆེན་པོ་རྒྱན་དྲུག་མཆོག་གཉིས་དང་བོད་དུ་མཁས་གྲུབ་འཇམ་དབྱངས་རྣམ་གསུམ་ལ་སོགས་པའི་མཛད་པའི་བསྟན་བཅོས་མང་དུ་བཞུགས་པ་ལས་ཟེར། ཁོ་རང་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་བཅོས་བཤད་པ་པོ་ཚང་མ་གི་ཚབ་མཚོན་འདྲ་བོ་ཁོང་རྣམ་པ་གསུམ་དེ་ཉི་མ་རེ་རེ་གི་དེ་འཆར་ཅན་གྱི་གསུང་ཆོས་ཀྱི་འགོ་བཙུགས་སྟངས་རེད། དེ་འདྲ་ཡིན་དུས་ང་ཚོ་ད་ཚང་མའི་ངོས་ནས་དེ་གི་སྤྱིར་རྗེ་བདག་ཉིད་ཆེན་པོ་དང་ཁྱད་པར་དུ་དགའ་ལྡན་ལྔ་མཆོད་དེ་གལ་ཆེན་པོ་ཡིན་པ་དང་། དགའ་ལྡན་ལྔ་མཆོད་ཟེར་བའི་དུས་སྟོན་དེ་ཡང་ན་ཅིག་རང་ཅིག་ཆོས་བརྒྱུད་བྱེ་བྲག་པ་གཅིག་པུ་ཁོ་ནའི་གི་ཅིག་དུས་ཆེན་ཅིག་མ་ཡིན་པར་བོད་ལ་ཡོངས་ཁྱབ་ཏུ་ཡོད་པའི་ང་ཚོ་ད་དུས་སྟོན་ཞིག་ཆགས་ཏུ་ཡོད་པའི་རྒྱུ་མཚན་གྱིས་འདིའི་སྐོར་དུ་ང་ཚོ་རྒྱབ་ལྗོངས་དང་བཅས་པ་གང་འཚམ་ཞིག་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་པའི་ཐོག་ནས་ཨ་ནི། བཀའ་མོལ་དུ་གོ་སྒྲིག་ཞུས་པ་རེད། ཨ་ནི་དེ་ནས་དེ་རིང་དེ་ནས་རྒན་ཆབ་མདོ་ཤེས་རབ་ལགས་དང་ཨ་ནི་གསན་པ་པོ་གཟིགས་པ་པོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལགས།